ད་དེ་ཁ་སང་ང་ཚོ་སྐྱབས་རྗེ་རིན་པོ་ཆེ་གིས་དེ་ནས་ད་ལྟ་ངེད་ཀྱིས་ད་ལྟ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་འཁྲུལ་པ་རྩད་གཅོད་ཀྱི་དེ་ནས་ཟབ་ཆོས་ཀྱི་ནང་ནས་ཅིག་འཁྲུལ་པ་འཁོར་བ་ལ་འཁོར་ལུགས་འཁོར་སྟངས། མྱ་ངན་ལས་འདས་པ་ག་འདྲ་ཐོབ་ལུགས་ཐོབ་སྟངས་ཅིག་ས་བཅད་རེ་ཅིག་པའི་ཟབ་ཆོས་ནང་ཡག་པོ་ཞིག་འདུག་འདི་ཕར་གསལ་རུ་ཕར་བཏང་ནས་འདི་ལ་འཁོར་འདས་ལྷག་པའི་ལྟོ་རྒྱབ་ཡེ་ཤེས་འཁོར་ལོ་ཟེར་ཅིག་ཕར་ཕྱོགས་སྒྲིག་བྱས་ཤག་འདི་ཅིག་མར་ཅིག་བཏོན་ན་དེ་ཡག་པོ་འདུག་ཨོ་བཀའ་ཕེབས་སོང་། འདི་ག་འདི་མར་ཅིག་ཀློག་བཞག་ན། ཁྱེད་རང་ཚོ་དཔེ་ཆ་དེ་ཡོད་ན་ཡོད་རེད། ད་ང་ཚོ་དཔེ་མཛོད་ཁང་ལ་འདི་འདིར་མར་ཅིག་ཀློག་ཤིག་འདི་འཁོར་འདས་ལྷག་པའི་ལྟོ་རྒྱབ་ཡེ་ཤེས་འཁོར་ལོ། ན་མོ་གུ་རུ་བས། མུ་མེད་འཁོར་བར་འཁྱམས་པའི་འགྲོ་བ་རྣམས། ཐུགས་རྗེ་ཕྱག་གི་སྐྱོ་དུབ་ནས་བཟུང་སྟེ། བདེ་ཆེན་བྱང་ཆུབ་ས་ལ་འགོད་མཛད་པ། བཀའ་དྲིན་མཚུངས་མེད་བླ་མ་རྣམས་ལ་འདུད། སྣང་སྟོང་གཉིས་སུ་མེད་པའི་རང་བཞིན་ལས། འཁོར་འདས་བདེ་སྡུག་སྣ་ཚོགས་ཤར་བ་དག། རང་བཞིན་ཆོས་ལ་དྲན་པ་གསོ་བའི་ཕྱིར། རྒྱལ་བའི་གསུང་ལ་བརྟེན་ནས་འདི་སྐད་བྲིས། ཆོས་འདི་ཐམས་ཅད་རང་བཞིན་དག་པ་སྟེ། སྐྱེ་བ་མེད་ཅིང་གནས་མེད་འགག་མེད་ཀྱང་། གནས་ལུགས་འདི་ནི་ཡང་དག་རྟོགས་པའི་ཕྱིར། ཐབས་ལ་མཁས་པའི་སྟོན་པས་ཆོས་རྣམས་བསྟན། དཔལ་ལྡན་ཟླ་བ་གྲགས་པས་འདི་སྐད་གསུངས། འདི་རེད་ཤག་དེ་ཕྱིར་འདི་ལྟར་སྟོན་པས་ཆོས་རྣམས་ཀུན། གདོད་ནས་ཞི་ཞིང་སྐྱེ་མེད། གདོད་ནས་ཞི་ཞིང་སྐྱེ་བྲལ་རང་བཞིན་གྱིས། ཡོངས་སུ་མྱ་ངན་འདས་པ་གསུངས་གྱུར་པ། དེ་ཕྱིར་རྟག་ཏུ་སྐྱེ་བ་ཡོད་མ་ཡིན། དུ་དབུ་མ་འཇུག་པ་ནས་རེད། འཁོར་བ་དང་ནི་མྱ་ངན་འདས། དངོས་པོའི་གཤིས་ལ་གནས་ལུགས་གཅིག། དེ་ལ་འཁོར་འདས་མཉམ་ཉིད་ལ། ཁྱད་པར་ཅུང་ཟད་ཡོད་མ་ཡིན་ཞེས། སེམས་རྣམ་རྟོག་དང་བཅས་པ་དེ་འཁོར་བ་ཟེར་གྱི་རེད་ཟེར། མི་རྟོག་བྱ་བྱེད་དང་བྲལ་བ་མྱ་ངན་འདས། དེ་ཕྱིར་འཁོར་འདས་ལྷག་པའི་ལྟོ་རྒྱབ་སྟེ། སེམས་ཉིད་རང་བྱུང་འགྱུར་མེད་ལྷུན་གྱིས་གྲུབ། བོན་ལ་སྙིང་པོ་འདམ་རྫབ་གསེར་བཞིན་དུ། གློ་བུར་ཉོན་མོངས་བྱེ་བས་འཐུམས་པ་ཡིས། ཁམས་གསུམ་འཁོར་བར་འཁྱམས་པའི་སེམས་ཅན་རྣམས། མ་བཅོས་འོད་གསལ་བདེ་གཤེགས་སྙིང་པོར་བཞུགས། འཁྲུལ་པ་འཁོར་བའི་རྣམ་པ་དེ། འཁྲུལ་པ་དེ་འཁོར་བའི་རྣམ་པ་དེ། མཚན་ཉིད་སྡུག་བསྔལ་རྒྱུན་ཆད་མེད། མྱང་འདས་འཁྲུལ་པ་སངས་ཤིང་རྒྱས། དེ་ཕྱིར་སྡུག་བསྔལ་གཞི་མ་གྲུབ། སྡུག་བསྔལ་གྱི་གཞི་མ་གྲུབ། ཟེར་ད། དེ་འདྲ་འཁོར་བ་ལ་འཁོར་ལུགས་དེ་རེད་ཤག་འཁོར་བ་འཁྲུལ་ལུགས་དང་འཁྲུལ་པ་འཁྲུལ་ལུགས། འཁྲུལ་གཞི་དེ་ད་དེའི་ནང་ལ་ད་ས་བཅད་ཁ་ཤས་ཅིག་ཡོད་རེད། དེ་ནས་དང་པོ་དེ་འཁྲུལ་གཞི། དེ་འཁོར་བའི་འཁྲུལ་གཞི་དེ་ག་རེ་ཟེར་ན། འཁྲུལ་གཞི་སྟོང་པ་ཉིད་ཟེར་ན་རེད། འཁྲུལ་གཞི་གཉུག་མ་ཆོས་ཀྱི་དབྱིངས། ད་ལྟ་ཟབ་ཆོས་གཞི་བཞག་བྱས་ནས་གཉུག་མ་གསུངས་ཡོད་རེད། འཁྲུལ་གཞི་གཉུག་མ་ཡིན། འཁྲུལ་གཞི་གཉུག་མ་ཆོས་ཀྱི་དབྱིངས། དེ་ཆོས་རྣམས་ནང་པའི་མཚན་ཉིད་དེ། ཡོད་མེད་སྤྲོས་པའི་མཐའ་ལས་འདས། འོན་ཀྱང་ཆོས་ཅན་སྣ་ཚོགས་སུ། གཟུང་འཛིན་སྤྲིན་ཚོགས་ཀློང་དུ་འཁྲུལ། སྟོང་པ་ཉིད་ལས་འཁྲུལ་སོང་བ། འཁྲུལ་རྒྱུ་དེ་འཁྲུལ་པའི་རྒྱུ་དེ་ག་རེ་ཟེར་ན་མ་རིག་པ་རེད་གསུངས་པ་རེད། གཉིས་པ། འཁྲུལ་རྒྱུ་མ་རིག་ཉིད་ལས་གཡོས། རྣམ་རྟོག་བག་ཆགས་འཁྲུགས་པ་ལས། གཉུག་མ་ཡེ་ཤེས་མ་རིག་པས། ཉོན་མོངས་ཚང་ཚིང་སྣ་ཚོགས་ཀྱིས། ལུ་གུ་རྒྱུད་དུ་འཁོར་བར་འཁྱམས། སྟོན་པ་ཀླུ་སྒྲུབ་འཇིག་རྟེན་མགོན། འཁོར་བ་ལུས་འཁོར་ཞེས་གསུངས་ཏེ། ལས་དང་ཉོན་མོངས་སྡུག་བསྔལ་དག། བག་ཆགས་ལུས་ལ་བརྟེན་ནས་འཁོར། འདོད་ཆགས་ཞེ་སྡང་གཏི་མུག་དང་། ང་རྒྱལ་ཕྲག་དོག་ལ་སོགས་པ། ཉོན་མོངས་དཔག་ཏུ་མེད་པ་དག། འདི་དག་སྲིད་པ་གྲུབ་བྱེད་དེ། སྲིད་པ་གྲུབ་བྱེད་ཀྱི་རྒྱུ། སྲིད་པ་སོགས་འཁོར་བ་གྲུབ་བྱེད་ཀྱི་རྒྱུ་ཉོན་མོངས་ཐམས་ཅད་རེད་གསུངས། ཉེས་དམིགས་འགའ་ཞིག་འདི་ལྟ་སྟེ། སྡུག་བསྔལ་ཡིད་ད་ཉོན་མོངས་ཀྱི་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་ཡིད་མི་བདེ་བ་དང་། རང་སེམས་མ་ཤེས་རྨོངས་པར་བྱེད། སེམས་རྨོངས་པར་བྱེད་པ། སེམས་འཁྲུགས་པར་བྱེད་པ། འདི་ཕྱི་གཉིས་ཀ་མ་རུང་བྱེད། སྐྱེ་སོགས་སྲིད་པའི་སྡུག་བསྔལ་གྲུབ། བདེ་བ་དང་དགེ་བ། བདེ་སྐྱིད་ཉམས་དང་ཐར་པའི་གེགས། ཞུམ་པ་དང་ནི་ངལ་བར་བྱེད། དལ་འབྱོར་ཆུད་ཟོས་ངན་འགྲོར་ཁྲིད། གཏི་མུག་བདེན་འཛིན་མཚུངས་ལྡན་བྱེད། བག་ཉལ་སད་དང་བརྟན་པར་བྱེད། དམིགས་པ་ཕྱིན་ཅི་ལོག་ཏུ་དམིགས། རིགས་མཐུན་ཉོན་མོངས་རྒྱུན་ཆད་མེད། སྲིད་ཞི་ཕུན་ཚོགས་ཉམས་པའི་རྒྱུ། སྐྱེས་བུ་དམ་པས་སྨད་པའི་གནས། དེ་སོགས་ཉོན་མོངས་ཚོགས་འདི་ལ། ཉེས་པ་དཔག་ཏུ་མེད་པར་སྣང་། ཉོན་མོངས་རྒས་དང་འཆི་རྒྱུ་མེད། ཁ་ཚོན་ཞུས་པ་ནང་བཞིན་ཉོན་མོངས་ལ་རྒས་རྒྱུ་དང་འཆི་རྒྱུ་ཡོད་མ་རེད། དེས་ན་ཞི་ལྷག་མཚུངས་ལྡན་གྱི། ཞི་གནས་དང་ལྷག་མཐོང་མཚུངས་ལྡན་གྱི། དྲུངས་ནས་དཔྱད་པར་མ་བྱས་ན། འཁོར་བ་ཐོག་མ་ཐ་མ་མེད། ད་དེ་ད་འཁྲུལ་རྒྱུ་མ་རིག་པ་དེ་ནི་མ་བྱས་ན་ད་ཉོན་མོངས་ཐམས་ཅད་མ་རིག་པ་ནང་ལ་འདུས། ད་འཁྲུལ་པའི་དུས་ནི་ཐོག་མ་མེད། ཀུན་གཞི་མཉམ་ཉིད་ཆོས་དབྱིངས་ལས། རང་རྩལ་མ་འགགས་ཤར་བ་ལ། མ་རིག་འཁྲུལ་པའི་རིགས་སུ་བཅད། བདེན་འཛིན་ཨ་འཐས་ཀློང་དུ་བརྡལ། སེམས་ཉིད་ནམ་མཁའ་སྐྱེ་འགག་བྲལ་བ་ལ། རྣམ་རྟོག་སྤྲིན་ཚོགས་ཐོག་མ་མེད་ནས་འཁྲིགས། ད་ནི་ཤེས་རབ་རླུང་གིས་མ་གཏོར་ན། རང་སྡུག་རང་གིས་བཟོས་པ་རང་གིས་མྱོང་། ད་དེ་འཁྲུལ་པའི་དུས་ཐོག་མ་མེད་པ་ནས་ཡིན་ཟེར། ད་འཁྲུལ་པའི་ངོ་བོ་དེ་ག་རེ་ཟེར་ན་བདག་འཛིན་ཡིན་གསུངས་འདུག་འཁྲུལ་པའི་ངོ་བོ་དེ་བདག་ཏུ་འཛིན་པ། རང་རིག་མ་རིག་བདག་ཏུ་འཛིན། རང་སྣང་མ་ཤེས་ཡུལ་དུ་འཁྲུལ། གཉིས་འཛིན་འཁོར་བའི་འཁོར་ལོར་ཚུད། ཨེ་མ་སེམས་ཅན་ཉོན་རེ་མོངས། མི་གཙང་གཙང་དང་མི་རྟག་རྟག་པར་འཛིན། སྡུག་བསྔལ་བདེ་དང་བདག་མེད་བདག་ཏུ་འཛིན། དེ་ལྟར་ཕྱིན་ཅི་ལོག་གི་བློ་བཞི་འདི། མ་བཅོས་གློ་བུར་འཁོར་བའི་གཏིང་དུ་ལ། ད་དེ་བདག་ཏུ་འཛིན་པ་དེ་བྱས། ད་ཇི་ལྟར་འཁྲུལ་པ་གང་ཞེ་ན། ད་འཁྲུལ་པ་དེ་ག་འདྲས་སེ་འཁྲུལ་པ་རེད་ཟེར་ན། སེམས་ཉིད་སྤྲོས་བྲལ་མ་རྟོགས་པར། ཕྱི་ནང་སྣོད་བཅུད་ཡུལ་རིས་ལ། བདག་དང་གཞན་དུ་འཛིན་པ་ལས། ཆགས་སྡང་གཟུང་འཛིན་བདག་ཏུ་འཁྲུལ། ད་གཟུང་འཛིན་གྱི་དེ་ནི་འཁྲུལ་བསྡད་ཡོད་རེད་གསུངས། ད་ཇི་ལྟར་འཁྲུལ་བ་དེ་དེར་བྱས། ད་ཇི་ལྟར་འཁྲུལ་པའི་འབྲས་བུ་དེ། ད་འཁྲུལ་པའི་འབྲས་བུ་དེ་ཉོན་མོངས་རྒྱུ་དང་རྐྱེན་དག་གིས། ཉོན་མོངས་པའི་རྒྱུ་བྱས། དེ་ནི་རྐྱེན་དག་གིས། སྣ་ཚོགས་ལས་ཀྱི་ཆོ་འཕྲུལ་ལས། རིགས་དྲུག་འཁོར་བའི་གནས་དག་ཏུ། སྡུག་བསྔལ་གསུམ་གྱི་གཞན་དབང་སོང་། དེ་ལྟར་སྣ་ཚོགས་སྲིད་པའི་འཁོར་ལོ་འདི། རྒྱུ་རྐྱེན་མེད་པ་གཞན་ནས་མ་ཡོང་སྟེ། ད་ལྟ་ང་ཚོ་བདེ་སྡུག་རྣམ་པ་སྣ་ཚོགས་པ་དེ་གཞན་ཕྱི་ལོགས་ཅིག་ནས་ཡོང་ཡོད་མ་རེད། རྒྱུ་རྐྱེན་མེད་པ་གཞན་ནས་མ་འོང་སྟེ། རང་སེམས་འཁྲུལ་པའི་འཁོར་ལོ་ལས་བྱུང་བ། ཤེས་རབ་འཁོར་ལོས་རྟོགས་པར་བྱ་བའི་གནས། ཤེས་རབ་ཀྱི་འཁོར་ལོ་གིས་རྟོགས་བྱ་རེད་མ་གཏོགས་གཞན་གང་གིས་ཡང་ཐབས་ཡོད་མ་རེད། རྟོགས་པར་བྱ་བའི་གནས། ཐོག་མ་མེད་ནས་ད་ལྟའི་བར་དག་ཏུ། སྐབས་རེ་ལྷ་ཡི་དཔལ་ལ། ད་དེ་ང་ཚོ་འཁོར་བ་འཁྲུལ་པའི་གི་འབྲས་བུ་དེ་གསུངས་པ་རེད། ཐོག་མ་མེད་ནས་ད་ལྟའི་བར་དག་ཏུ། སྐབས་རེ་ལྷ་ཡི་དཔལ་ལ་ལོངས་སྤྱོད་ཅིང་། སྐབས་རེ་དམྱལ་བའི་མེ་དཔུང་འབར་བའི་ཀློང་། བདེ་སྡུག་སྣ་ཚོགས་ད་ལྟ་རྨི་ལམ་བཞིན། དེང་དུས་འཕྲུལ་ཆས་རིགས་ལམ་སྣ་ཚོགས་ལ། ད་དེང་སང་གི་དུས་ཚོད་འཕྲུལ་ཆས། ཁ་སང་ང་ཚོ་སྐད་ཆ་བ་ནང་བཞིན། ད་འཕྲུལ་ཆས་ཀྱི་རིགས་ལམ་རྣམ་པ་སྣ་ཚོགས་པ་བྱུང་དགོས་པ་རེད། སྣ་ཚོགས་ལས། ཤིན་ཏུ་འདྲ་བའི་དངོས་པོ་ཅི་ཡང་སྲིད་ཟེར་བ། ཅིག་འདྲ་མ་འདྲ་གནས་ཚུལ་གསར་པ་མང་པོ་ཅིག་ཐོན་གྱི་ཡོད་རེད། བདེ་བ་ཐོབ་འདོད་དོན་དུ་གཉེར་བ་དང་། ད་དེ་དག་ལ་མགོ་འཁོར་ནས་བདེ་བ་ཐོབ་འདོད་དོན་དུ་གཉེར་བ་ན། སྨིག་རྒྱུ་ཆུ་ལ་སྐོམ་པ་སེལ་འདོད་བཞིན། བདེ་བ་འདོད་བཞིན་སྡུག་བསྔལ་མྱོང་། ལས་དང་ཉོན་མོངས་མ་སྤངས་པར། སྡུག་བསྔལ་གཡང་ལས་ཐར་དུས་མེད། འདི་ལ་རང་གིས་རྟོག་དཔྱོད་མཛོད། བྱང་ཆུབ་བླ་ན་མེད་པ་ཐོབ་ཙ་ན། འཁྲུལ་པའི་ངོ་བོ་ཡེ་ཤེས་ལས་གཞན་ཅི། དེ་ཚེ་སྡུག་བསྔལ་མིང་གི་ལྷག་མ་ཙམ། དེས་ན་འཁྲུལ་པ་འཇོམས་པའི་ཐབས་ལ་འབད་ཟེར། ད་འཁྲུལ་པའི་དཔེ་དེ་ག་འདྲ་རེད་ཟེར་ན། ད་འཁྲུལ་པའི་གི་དཔེ་འདི་འདྲ་གསུངས་པ་རེད། གཉིད་དང་རྨི་ལམ་གནས་སྐབས་སུ། མེས་བསྲེགས་ཆུས་ཁྱེར་ལ་སོགས་པ། བདེ་སྡུག་སྣ་ཚོགས་མྱོང་བའམ། སྲིན་བུའི་ཁ་ཆུ་རང་བཅིངས་བཞིན། ཟེར། རྨི་ལམ་ནང་ལ་དེ་ཚོ་མྱོང་གི་ཡོད་རེད་གསུངས་པ་རེད། ཡིན་ན་གཉིད་སད་དུས་མེ་ཡོད་མ་རེད། དེ་ནས་ཆུ་ཡོད་མ་རེད། སྣང་སྲིད་གདོད་ནས་མ་གྲུབ་ཀྱང་། རྨི་ལམ་སྐད་ཅིག་ཚོར་བ་བཞིན། གཏི་མུག་བདེན་འཛིན་ཆགས་སྡང་ལ། རེ་དོགས་གཉིས་ཀྱིས་འཁོར་བ་འཁྲུལ། གཉིས་ཀྱིས་འཁོར་བ་འཁྲུལ། ཆོས་ཅན་འདི་དག་བག་ཆགས་གཟུགས་བརྙན་ཏེ། སྨིག་རྒྱུ་དང་འདྲ་ཆུ་བུར་ཟིལ་པ་བཞིན། ཆུ་ནང་ཟླ་གཟུགས་སྣང་ལ་རང་བཞིན་མེད། རྒྱུ་རྐྱེན་དང་བྲལ་སྒྱུ་མ་ཇི་བཞིན་ནོ། ད་དེ་འཁོར་བ་ལ་འཁྲུལ་ལུགས་འཁྲུལ་སྟངས་དེ་གི་དེ་མ་དེ་གི་ཅེས་གསུངས། ད་ང་ཚོ་ག་འདྲའི་འཁྲུལ་ཡོད་མེད་དེ་ལ་བརྟག་དཔྱད་བྱེད་བྱེད་འདུག་བྱེད། ད་འཁྲུལ་པ་སངས་ལུགས་དེ་རེད། གཉིས་པ། འཁྲུལ་པ་སངས་ལུགས་དེ། དང་པོ། ད་འཁྲུལ་པ་སངས་ལུགས་དེ་ནི་མ་ད་ དེ་ན་གཞུང་ཆ་ཚང་ཅིག་སླེབས་དགོས་ཡོད་རེད་ད། ཐར་མེད་འཁོར་བའི་བཙོན་ཁང་། ཐར་མེད་འཁོར་བའི་བཙོན་ཁང་ཆེན་པོ་ལས། ཐར་འདོད་སྐལ་ལྡན་འགའ་ཞིག་ཡོད་སྲིད་ན། ཐར་ལམ་དམ་ཆོས་ལུང་རྟོགས་ལ་བརྟེན་ནས། འཁྲུལ་པ་གཅོད་པའི་ཐབས་ལ་འདི་ལྟར་བརྩོན། འཁྲུལ་པ་གཅོད་པའི་ཐབས་ལ་ད་འདི་རེ་ཞིག་མར་འགྲོ་དགོས་ཀྱི་རེད། ད་ཟབ་ཆོས་ནང་ལ་འདི་འདྲ་ཁ་ཤས་ཅིག་བསྡུས་བསྡུས་བྱས་པ་མང་པོ་རང་ཡོད་མ་རེད། སྣང་སྲིད་རྒྱུ་རྐྱེན་རྟེན་འབྲེལ་འདུས་བྱས་ལ། སྐྱེས་པ་འཆི་ཞིང་། ད་ང་ཚོ་དེ་ནས་མར་མི་རྟག་པ་ནས་མར་འགོ་བཙུགས་དགོས། མི་རྟག་པ་ནས་མར་བྱས་དེ་ནས་བློ་ལྡོག་རྣམ་བཞི། སྐྱབས་འགྲོ། སེམས་བསྐྱེད་མར་རིམ་པ་བཞིན་དུ། ཡིན་དུས་སྣང་སྲིད་རྒྱུ་རྐྱེན་རྟེན་འབྲེལ་འདུས་བྱས་ལ། སྐྱེས་པ་འཆི་ཞིང་འཕྲད་པ་ཐམས་ཅད་བྲལ། བསགས་པ་འཛད་ཅིང་ལང་ཚོ་ཡལ། ཚེ་འདིར་མི་ཆགས་མི་རྟག་དོན་ལ་སོམས། འདས་པ་རྨི་ལམ་ཇི་བཞིན་ད་ལྟ་མེད། མ་འོངས་རི་བོང་རྭ་བཞིན་ད་ལྟ་མེད། ད་ལྟ་སྐད་ཅིག་ཆུ་ཡི་གཉེར་མ་འདྲ། སྙིང་པོའི་སྙིང་པོ་དམ་ཆོས་སྙིང་ལ་ཆོངས། དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ། རང་དབང་མེད་པར་གཞན་གྱིས་བཀོལ་ཅིང་གསོད། སྡུག་བསྔལ་མེ་འོབས་འདྲ་ཞིང་ཟད་མཐའ་མེད། ཨེ་མ་གཞན་དོན་སྙིང་རྗེ། ཨེ་མ་གཞན་དོན་སྙིང་རྗེ་སྐྱེ་ལ་བརྩོན། འཁོར་བ་རྒྱ་མཚོ་གཏིང་མཐའ་བྲལ་བའི་ནང་། སྐྱེ་རྒ་ན་འཆིའི་རྦ་ཀློང་ཅི་ཕྱིར་འཁྲུགས། བདེ་བ་འདོད་ཀྱང་སྡུག་བསྔལ་རྒྱུ་ལ་རྔམ། མགོན་མེད་སེམས་ཅན་འདི་རྣམས་འོ་རེ་བརྒྱལ། རྒྱུ་རྐྱེན་སྔོན་དུ་སོང་བའི་འབྲས་བུ་ལ། སུས་ཀྱང་མི་ཁེགས་གང་དུ་བསླུ་བ་མེད། དེ་ལྟར་རྒྱུ་འབྲས་སྐད་ཅིག་འཁོར་ལོ་སྟེ། འཁོར་འདས་སྣ་ཚོགས་དགེ་སྡིག་རང་གཟུགས་ཤར། རྒྱུ་དང་བྲལ་བ་སྐྱེ་བྱ་རུས་སྦལ་སྤུ། རྒྱུ་མེད་ན་འབྲས་བུ་ཡོང་གི་མ་རེད། སྐྱེ་བྱ་རུས་སྦལ་སྤུ། དེ་ཕྱིར་བདེ་སྡུག་སྣ་ཚོགས་ཇི་སྙེད་པ། དགེ་སྡིག་རྒྱུ་རྐྱེན་ལས་བྱུང་ཆོས་ཀུན་ཤེས། བློ་འདས་རྒྱུ་འབྲས་གནད་ལ་ཟབ་པར་བྱོས། ཤིན་ཏུ་ཕྲ་རགས་ཀུན་རྒྱུ་ཆོས་རྣམས་ཀུན། མངོན་སུམ་ས་ལེར་མཁྱེན་པ་རྫོགས་སངས་རྒྱས། ལུང་རྟོགས་དམ་ཆོས་འཕགས་ཚོགས་དགེ་འདུན་ལ། འཁྲུལ་པ་གཅོད་ཕྱིར་སྙིང་ནས་སྐྱབས་སུ་འགྲོ། ད་དེར་འདུག་བྱས་ནས་སྐྱབས་སུ་འགྲོ་བ། ལྷན་ཅིག་སྐྱེས་པ་འོད་གསལ་ཆོས་ཀྱི་སྐུ། སྐྱེ་འགག་སྤྲོས་པ། ད་འདི་ཀུན་རྫོབ་ཀྱི་ཐོག་ནས་སྐྱབས་འགྲོ་བྱས། ད་འདི་དོན་དམ་གྱི་སྐྱབས་འགྲོ་རེད་ས་ཡིན་ས་རེད། ལྷན་ཅིག་སྐྱེས་པ་འོད་གསལ་ཆོས་ཀྱི་སྐུ། སྐྱེ་འགག་སྤྲོས་པ་བྲལ་བ་དམ་པའི་ཆོས། འགྲོ་འོང་མེད་པ་འཕགས་ཚོགས་དགེ་འདུན་ཏེ། ཀུན་འདུས་སྟོང་གསལ་རང་སེམས་དོན་དམ་སྐྱབས། བྱམས་པའི་རྒྱ་མཚོ་སྙིང་རྗེ་ཕྱག་གིས་བཟུང་། བྱང་ཆུབ་སེམས་ཀྱི་བཞིན་རས་མཚན་དཔེ་འབར། ལུང་དང་རྟོགས་པའི་ལང་ཚོ་དར་ལ་བབས། ཐབས་མཁས་དགེ་བའི་བཤེས་གཉེན་གུས་པས་བསྟེན། ངེས་འབྱུང་ས་གཞི་ཡངས་པ་ལ། མི་དགེ་རྩྭ་དང་རྡོ་བ་བསལ། དགེ་བཅུ་ས་བོན་གྲུང་པོ་བཏབ། བསླབ་གསུམ་འབྲས་བུ་གཡུར་དུ་ཟ། བསླབ་པ་གསུམ། འོ་དེ། འདོད་ཆགས་དག་པའི་ཚུལ་ཁྲིམས་ཕུན་སུམ་ཚོགས། ཁྲོ་བ་མེད་པའི་ཏིང་འཛིན་ལུས་སེམས་བདེ། གཏི་མུག་བཅོམ་པའི་ལྷག་མཐོང་ཤེས་རབ་སྟེ། རྒྱལ་བསྟན་གཞི་མ་བསླབ་གསུམ་གཅེས་སྐྱོང་མཛོད། བྱམས་པའི་ཆུ་ཆེན་སེམས་ཀྱི་ནང་པར་འཁྲིགས། སྙིང་རྗེ་སྦྲང་ཆར་ཟིལ་མ་དུས་ལ་བབས། བྱང་ཆུབ་སེམས་ཀྱི་ལོ་ཏོག་བང་མཛོད་གཏམས། མཐའ་ཡས་འགྲོ་བའི་རྨོངས་པ་མུ་གེ་སེལ། འཇིག་རྟེན་འདི་ན་དབང་ཐང་གཟི་བརྗིད་དང་། ད་འཇིག་རྟེན་འདི་ན་དབང་ཐང་གཟི་བརྗིད་དང་། ལོངས་སྤྱོད་སྙན་གྲགས་ཇི་ལྟར་ཆེ་ན་ཡང་། མི་རྟག་མྱུར་དུ་འཇིག་པས་མ་ཆགས་པར། རང་གཞན་ཀུན་ལ་ཕན་པའི་བྱང་སེམས་སྒོམས། དུས་གསུམ་རྒྱལ་བ་ཀུན་གྱི་གཞུང་ལམ་མཆོག། ཀུན་རྫོབ་དོན་དམ་བྱང་སེམས་རྣམ་འཕྲུལ་ཆེ། རྣམ་འཕྲུལ་དཔེ་ཤར་ད་དེ། ཚོགས་གཉིས་འདབ་མ་ལྷ་ལམ་ཡངས་པོར་བཅས། སྐུ་བཞི་བབས་ཚུགས་གེགས་མེད་བདེ་བར་བགྲོད། ཡིད་འོང་བྱམས་བརྩེའི་དམིགས་པ་ཡིས། རང་གི་བདེ་སྐྱིད་དགེ་རྩ་རྣམས། ཉམ་ཐག་རིགས་དྲུག་སེམས་ཅན་ལ། ཕངས་པ་མེད་པར་གཏོང་བར་བྱ། ད་བྱང་སེམས་ཉམས་ལེན་གཏོང་བ། དུས་གསུམ་སངས་རྒྱས་བྱང་སེམས་ཀྱི། སྤངས་རྟོགས་ཡོན་ཏན་ཇི་སྙེད་པ། སེམས་དཔའ་ཆེན་པོའི་ངང་ཚུལ་གྱིས། རང་གི་རྒྱུད་ལ་ལེན་པར་བྱ། གཏོང་། ང་ཚོ་ད་ལྟ་བློ་སྦྱོང་ནང་ལ་ཡོད་རེད། གཏོང་ལེན་ཟེར་བ། གཏོང་བ་དང་ལེན་པ། ང་ཚོ་དེ་འཇིག་རྟེན་གསུམ་མགོན་གྱི་དམིགས་བསལ་གཏོང་ལེན་སྐོར་ལ་གསུངས་ཤོར་དེ་རེད། རང་གི་བདེ་སྐྱིད་དང་དགེ་རྩ་རྣམས་ཉམ་ཐག་རིགས་དྲུག་སེམས་ཅན་རྣམས་ལ་ཕངས་པ་མེད་པར་ཕར་བཏང་། དེ་ནས་དུས་གསུམ་སངས་རྒྱས་ཀྱི་དེ་ནས་བྱང་སེམས་ཀྱི། དུས་གསུམ་གྱི་སངས་རྒྱས་ཀྱི་བྱང་ཆུབ་སེམས་དང་། དེ་ནས་ཡོན་ཏན་དང་སྤངས་རྟོགས། སྤངས་པ་ཕུན་སུམ་ཚོགས་པ། རྟོགས་པ་ཕུན་སུམ་ཚོགས་པ། ཡོན་ཏན་ཇི་སྙེད་པ། སེམས་དཔའ་ཆེན་པོའི་ངང་ཚུལ་གྱིས་རང་གིས་ཚུར་ལེན། ཁ་ཤས་འདི་དེ་གཏོང་ལེན་ནང་ལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་རང་གིས་ཚུར་རླུང་ལ་ཚུར་ལེན་དགོས་རེད། འོ་དེ་ལེན་ཡ་དེ་རེད། འོ་དེ་རྗེ་བཙུན་གསུང་པོ་གསུངས་འདུག་དེ་ལས་དང་པོ་པས་ཀྱི་དེ་བྱས་ན་ཏེས་ཁོ་ནོར་བ་རེད་ཟེར་གི་མ་དེ་ལས་དང་པོ་པས་དེ་ནི་ང་ཚོ་སེམས་ཀྱི་དེ་ནུས་པ་དེ་མ་འདང་བ་དེ་གང་ལ་དེ་ནི་སྡུག་བསྔལ་མང་པོ་སླེབས་ཀྱི་རེད་གསུངས་འདུག་བ། འོ་དེ། དེ་ནི་ཐབས་ལ་མཁས་པའི་གི་དེ་ནི་བསླབ་བྱ་དེ་འདུག་སེ་བྱེད་དགོས་རེད་གསུངས་ཏེ། འཁོར་བ་ཐོག་མ་མེད་ནས་ད་ལྟའི་བར། སྡུག་བསྔལ་འབའ་ཞིག་འབྱུང་བའི་རྒྱུ་གཅིག་པུ། བདག་འཛིན་མ་རིག་འདི་ཉིད་ཁོ་ན་སྟེ། ཡིད་གཉིས་མེད་པར་བདག་ནི་གཏོང་བར་བྱ། ཕར་བཏང་ཟེར་ཕར་གཏོང་ཡག་དེ། རང་གི་བྱང་ཆུབ་སེམས་དེ་སེམས་ཅན་ལ་ཕར་བཏང་བ། མ་རིག་བདག་འཛིན་དེ་ཕར་བློས་བཏང་བ། གཏོང་བར་བྱ། ཁམས་གསུམ་སེམས་ཅན་རང་གི་མར་ཤེས་ཤིང་། ད་དྲིན་དྲན་དྲིན་གཟོ་བྱམས་པའི་རྣལ་འབྱོར་དང་། སྙིང་རྗེ་བྱང་ཆུབ་སེམས་ཀྱི་བློ་སྦྱོང་རྣམས། རང་གི་སྙིང་གི་དཀྱིལ་དུ་ལེན་པར་བྱ། དེ་དང་ཚོ། འོ་དེ་གསུངས་པ་རེད། རྒྱུ་འབྲས་མན་ངག་བདུན། ང་ཚོ་ཐེག་ཆེན་བསྟན་པའི་སྙིང་པོ་ནང་ལ་རྒྱུ་འབྲས་མན་ངག་དྲུག་ཅེས་གསུངས་ཤག་རྒྱུ་འབྲས་མན་ངག་བདུན་འདི་བྱས་ན་ལྷག་བསམ་དེ་རེད། རེད་བ། མར་ཤེས། དྲིན་དྲན། དྲིན་གཟོ། དེ་ནས་བྱམས་པ། སྙིང་རྗེ། རྒྱུ་འབྲས་མན་ངག་བདུན་བྱས་ན་ལྷག་བསམ། བྱང་ཆུབ་སེམས། འོ་དེ་བྱས་ན་འགྲིག་གི་ཡོད་རེད། དེ་ཅང་། ད་ཐེག་ཆེན་བསྟན་པའི་སྙིང་པོ་དེ་ལ་བྱེད་དུས་གང་ལ་ལྷག་བསམ་དེ་དམིགས་བསལ་བཞག་ཡོད་མ་རེད། མར་ཤེས། དྲིན་དྲན། དྲིན་གཟོ། བྱམས་པ། སྙིང་རྗེ། བྱང་ཆུབ་སེམས། འོ་དེ། དེ། འོ་དེ། བྱང་ཆུབ་སེམས་ཀྱི་བློ་སྦྱོང་རྣམས་རང་གི་སྙིང་གི་དཀྱིལ་དུ་ལེན་པར་བྱ་ཟེར། བདག་གི་དགེ་རྩ་ལོངས་སྤྱོད་ཕུན་ཚོགས་ཀུན། ཆགས་ཞེན་མེད་པར་དྲིན་ཅན་མ་ལ་གཏོང་། དེ་ཡི་ལས་དང་ཉོན་མོངས་སྡུག་བསྔལ་དག། སྒྱུ་མ་སྨིག་རྒྱུ་ལྟ་བུའི་ཚུལ་དུ་ཡང་དག་ལེན། ད་འདི་ལེན་ཡ་དེ། སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཤེས་པའི་སྒོ་ནས་ཚུར་ལེན་གསུངས་པ་རེད། ད་ལྟ་ང་ཚོ་དངོས་འཛིན་གྱི་ཐོག་ནས་ལེན་རྒྱུ་ཡོད་མ་རེད། རྐྱེན་ངན་དགེ་བའི་བཤེས་གཉེན་ཡིན། འབྲས་ལྡན་རྒྱལ་བའི་སྤྲུལ་པ་སྟེ། ན་ཚ་སྡིག་སྒྲིབ་ཕྱགས་ཤིང་ཡིན། སྡུག་བསྔལ་ཆོས་ཉིད་ཡོ་ལང་ཡིན་ཟེར་ཏེ་དེ་ང་ཚོ་འདི་བློ་སྦྱོང་ནང་ཡོད་རེད། བློ་སྦྱོང་དོན་བདུན་མའི་ནང་འོ་དེ་རེད། དུག་གསུམ་དབང་གིས་ལུས་ངག་ཡིད་དག་ལས། བཅས་དང་རང་བཞིན་ཉེས་ལྟུང་གང་ཡང་རུང་། སུན་འབྱིན་ཉེས་འདོར་གཉེན་པོ་སྟོབས་བཞི་ཡིས། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལ་བཟློག་པའི་སྟོབས། གཉེན་པོའི་གི་སྟོབས། རྟེན་གྱི་སྟོབས། འོ་དེ་གཉེན་པོ་སྟོབས་བཞི་ཡིས། སངས་རྒྱས་སྤྱན་སྔར་མ་ལུས་བཤགས་པར་བགྱི། བཤགས་པ་བྱས། སེམས་ཉིད་སྣང་བ་མཐའ་དབུས་བྲལ་བའི་དབྱིངས། གློ་བུར་རྣམ་རྟོག་སྤྲིན་ཚོགས་འདུས་པ་ལས། གཉིས་འཛིན་འཁྲུལ་པས་སྣ་ཚོགས་ལས་བསགས་པ། ཆོས་ཉིད་ཟང་ཐལ་དམིགས་མེད་ཀློང་དུ་བཤགས། ཀུན་རྫོབ་ཏུ་བཤགས་པ་དང་དོན་དམ་དུ་བཤགས་པ། བཤགས་པ་བྱེད་ལུགས་དེ་བྱས། ད་དེ་ནས་བྱང་ཆུབ་སེམས་སྦྱང་དུས་ཕར་ཕྱིན་དྲུག་དེ། སྦྱིན་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དང་། བསམ་གཏན་ཤེས་རབ་ཕ་རོལ་ཕྱིན་པ་དྲུག། དུས་གསུམ་རྒྱལ་བའི་གཞུང་ལམ་འདི་དག་ལ། བརྟེན་ནས་བདག་མེད་རྣམ་གཉིས་རྟོགས་པར་བྱ། ཟེར། སྦྱིན་པ། སྦྱིན་པ་འདོད་དགུ་འཇོ་བའི་ཡིད་བཞིན་ནོར། སྦྱིན་པ་དེ་འདོད་དགུ་འཇོ་བའི་ཡིད་བཞིན་ནོར། ཚུལ་ཁྲིམས་མངོན་མཐོ་ཐར་པའི་སྐས་འཛེག་ཡིན། བཟོད་པ་རྐྱེན་འདས་ང་རྒྱལ་ལྷུན་པོར་འཛེག། བརྩོན་འགྲུས་ཡོན་ཏན་ནོར་སྡུད་ལག་པ་འདྲ། བསམ་གཏན་ཉོན་མོངས་ངལ་གསོ་ཁང་བཟང་མཆོག། ཤེས་རབ་སྒྲིབ་གཉིས་མུན་སེལ་སྒྲོན་མེ་གསལ། ཐབས་མཆོག་ཚོགས་གཉིས་བང་མཛོད་འགེངས་ལ་མཁས། སྨོན་ལམ་དོན་གཉིས་མཐར་ཕྱིན་དཔག་བསམ་ཤིང་། དེ་ཕར་ཕྱིན་བཅུ་རེད་ཤག་དེ་ནི་མ་ད་སྟོབས་ཀྱི་ཕར་ཕྱིན། སྟོབས་མཆོག་བདུད་བཞི་གཡུལ་གྱི་དཔའ་བོ་སྟེ། དེ་ཡེ་ཤེས་ཕར་ཕྱིན། ཡེ་ཤེས་ཉོན་མོངས་རིག་པ་བདུད་རྩི་སྨན། ཡེ་ཤེས་དེ་ཉོན་མོངས་པ་གནས་ལུགས་མཐོང་སོང་བདུད་རྩི་སྨན། བྱང་ཆུབ་སེམས་དེ་ཅང་ཤེས་རྟར་ཞོན་ཏེ། ཆོས་སྐུ་རྒྱལ་ས་སྙེག་པ་ཨེ་མ་ཧོ། གདོད་ནས་ད་དེ་ནི་གསང་སྔགས་རེད་ཤག་གདོད་ནས་ཡོངས་གྲུབ་ལྷ་ཡི་རྣལ་འབྱོར་གྱིས། མ་དག་འཁྲུལ་པའི་དྲི་མ་ཡོངས་སྦྱངས་ནས། དག་པ་རབ་འབྱམས་བསྐྱེད་རྫོགས་ཟུང་འཇུག་གི། སྟོབས་སོགས་དྲི་མེད་ཡོན་ཏན་ཡོལ་གོར་འཁྱིལ། འདི་ཡོལ་གོར། འདི་ཁུ་ནུ་རིན་པོ་ཆེ་གི་རྣམ་ཐར་གྱི་བསྟོད་པ་ན་ཡོད་རེད། ཡོལ་གོར་འཁྱིལ། ཡོལ་གོར། ཡོལ་གོར་ཟེར་དེ་ཆ་ཚང་བ་ཅིག་འོ་དེ་ཡོད་ས་རེད། ཡོལ་གོར་འཁྱིལ། ལྷ་སྐུ་བསྐྱེད་རྫོགས་ཐབས་ཤེས་རྣལ་འབྱོར་གྱིས། སྡུག་བསྔལ་དངོས་རྒྱུ་ཉོན་མོངས་དག་བྱ་སྟེ། ཅི་སྟེ་ཉོན་མོངས་གཞན་དབང་གྱུར་ཙ་ན། ལྷ་ཡི་རྣམ་པ་འདྲེན་འདོད་སྐྱེ་ཡང་སྲིད། བསྐྱེད་རིམ་དེ་ཚོ་སྒོམ་དུས་སྒང་ལ། དཔེར་ན་ལྷ་ཡབ་ཡུམ་ལ་སོགས་པ་དེ་ཚོ་སྒོམ་དུས་སེམས་ལ་ཉོན་མོངས་སྐྱེས་ནས་ལྷ་ཡི་རྣམ་པ་ལ་ཉོན་མོངས་སྐྱེས་སོང་ན། དེ་ནི་འབྲས་བུ་སྡུག་བསྔལ་ཡོང་གི་རེད། ད་ལྟ་འཇིག་རྟེན་གསུམ་མགོན་གསུངས་འདུག་ཨ། ཙནྡ་མ་ཎི་ནང་ལ། འོ་དེ་ཡིན་རེད། ལྷ་ཡི་རྣམ་པ་འདྲེན་འདོད་སྐྱེ་ཡང་སྲིད། དེ་ད་ལྟ་དེ་ད་ལུང་དེ་རེད། སྐྱོབ་པ་རིན་ཆེན་དཔལ་གྱིས་འདི་སྐད་གསུངས། ལྷ་འདོད་ཆགས་སྐྱེས་ན་ཡི་དྭགས་ཡིན། ལྷ་ཞེ་སྡང་སྐྱེས་ན་དམྱལ་བ་ཡིན། ལྷ་གཏི་མུག་སྐྱེས་ན་དུད་འགྲོ་ཡིན། ལྷ་དུག་ཏུ་བཟུང་ན་མི་དགེ་བ། དེ་ལས་སྡུག་བསྔལ་འབྱུང་བར་གསུངས། དེ་བས་ལྷ་ལ་བྱ་ར་གཅེས། བྱང་ཆུབ་སེམས་ཀྱི་བྱ་ར་གཅེས་གསུངས། དེ་སྐད་གསུངས་ཕྱིར་རང་སེམས་དཔང་བཙུགས་ཏེ། བྱང་ཆུབ་སེམས་དང་ཡི་དམ་ལྷ་ལ་སོགས། ཐམས་ཅད་ཉོན་མོངས་འཇོམས་པའི་ཐབས་ལ་བརྩོན། ཐམས་ཅད་ཉོན་མོངས་འཇོམས་ཡག་གི་གཉེན་པོ་རེད་གསུངས་པ་རེད། དེ་ནས་བཟུང་སྟེ་རྒྱུད་སྡེ་བཞི་ཡི་དོན། ཟབ་རྒྱས་གསུང་དབྱངས་མི་ཟད་མཐའ་དང་མཉམ། མཁའ་དང་མཉམ། མཁའ་དང་མཉམ། ཐུགས་རྗེ་བྱིན་རླབས་གཏེར་མཛོད་དཔལ་མངའ་བ། འགྲོ་བའི་བླ་མ། འགྲོ་བའི་སྒྲོན་མེ་བླ་མ་རྗེ་བཙུན་བསྟེན། བླ་མའི་རྣལ་འབྱོར། ད་ལྔ་ལྡན་བྱང་ཆུབ་སེམས། ཡི་དམ་གྱི་ལྷ། ད་བླ་མའི་རྣལ་འབྱོར་དེ་རེད་ཤག་བྱང་ཆུབ་སེམས་ལས་སྒྱུ་མའི་སྐུར་བཞེངས་པ། མགོན་མེད་འགྲོ་བའི་དེད་དཔོན་བླ་ན་མེད། སྐུ་བཞི་ངོ་བོ་བླ་མ་རྡོ་རྗེ་འཆང་། འདུ་འབྲལ་མོས་གུས་ཆོས་ཉིད་གཏེར་ཁ་ཆེ། བླ་མའི་རྣལ་འབྱོར་བྱས། འོད་གསལ་འགྲོ་འོང་མེད་པ་གཉུག་མའི་གཤིས། མ་བཅོས་བདེ་དགར་འཇོག་པ་སྒོམ་པ་མཆོག་དགག་སྒྲུབ་བྲལ་བའི་སྤྱོད་པ་རྨད་དུ་བྱུང་། རེ་དོགས་དབེན་པའི་འབྲས་བུ་ཕྱག་རྒྱ་ཆེ། རང་སེམས་སྐྱེ་བ་མེད་པ་ཆོས་ཀྱི་སྐུ། རང་མདངས་འགག་མེད་སྣ་ཚོགས་སྤྲུལ་པའི་སྐུ། གསལ་སྟོང་ཟུང་འཇུག་ལོངས་སྤྱོད་རྫོགས་པའི་སྐུ། སྐུ་གསུམ་དབྱེར་མེད་སེམས་ཉིད་ཕྱག་རྒྱ་ཆེ། ལྔ་ལྡན་དེ་རེད་ཤག་དུས་གསུམ་བསགས་ཡོད་དགེ་བའི་ཚོགས་མཐའ་དག་ཕྱོགས་དུས་རྒྱལ་བ་སྲས་བཅས་སྤྱན་ལམ་དུ། དགྲ་གཉེན་གྲོགས་ཚོགས་མ་རྒན་སེམས་ཅན་རྣམས། བླ་མེད་བྱང་ཆུབ་ཐོབ་ཕྱིར་བསྔོ་བ་མཆོག་མདོ་སྔགས་སྙིང་པོ་ཟབ་ལམ་ལྔ་ལྡན་ནི། དུག་ལྔ་སྦྱངས་ཏེ་གདོན་ལྔ་ཡོངས་སུ་བཅོམ། ཡེ་ཤེས་ལྔ་ལྡན་སྐུ་ལྔ་མངོན་དུ་གྱུར། རྨད་བྱུང་ཕྲིན་ལས་རེད་དེ། ཡེ་དར་ནོར་སོང་ཟེར། རྨད་བྱུང་ཕྲིན་ལས་ལྔ་ནི་ལྷུན་གྱིས་གྲུབ། འདི་ལྟར་ལམ་རིམ་ཚང་ལ་མ་ནོར་བ། འཁྲུལ་པ་གཅོད་པའི་ཐབས་ལམ་འདི་ཡིན་པས། སྐལ་ལྡན་འཁོར་བའི་རྒྱ་ལས་ཐར་འདོད་དག་ཞེ་དགུ་གཉིས་དགུ་མེད་པར་མཁྱེན་པར་མཛོད། ཐབས་ཤེས་གཞན་དག་ཡོད་མ་རེད། ད་དེ་གི་འཁྲུལ་པ། འཁོར་བའི་ནང་གི་འཁྲུལ་པ་གཅོད་ལུགས་གཅོད་སྟངས་ལམ་རིམ་པ་བཞིན་དུ་ཆ་ཚང་ཅིག་བསྟན་པ་རེད་ད། ད་དེ་ནང་ལ་འཁྲུལ་པ་གཅོད་པའི་གི་དཔེ་དེ་ག་འདྲ། འཁྲུལ་པ་ཕར་དག་སོང་བ་དྭངས་པའི་དཔེ་དེ་ག་འདྲ་ཅིག་རེད་ཟེར་ན། རྨི་ལམ་ནང་དུ་དགྲ་དང་ཇག་པ། དེ་ནས་འཇིགས་སྐྲག་དང་། འོ་བྱས། ཡང་ཁོ་སེམས་བདེ་བ་དེ་ལྷ་ཡི་གཞལ་ཡས་དཔལ་ལ་ལོངས་སྤྱོད་པ། སྣ་ཚོགས་མྱོང་བ་བདེན་ན་ཡང་། གཉིད་སད་གྱུར་ན་བདེན་རྫུན་གང་ཡང་མེད། འོ་དེ་འཁྲུལ་པ་སད་པ་དཔེ་དེ་གཉིད་སད་པ་ནང་བཞིན་རེད། རེད་བ། འཁྲུལ་པ་ཡང་འཁྲུལ་རྟག་ཏུ་མགོ་བོ་འཁོར། དེ་བཞིན་ཕྱི་རོལ་དངོས་པོ་སྣ་ཚོགས་དག་སྣང་བ་ཙམ་ལས་དངོས་སུ་གྲུབ་པ་མེད། ཏིང་འཛིན་རྒྱལ་པོའི་མདོ་ལས་འདི་སྐད་གསུངས། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་དུ། བུ་ཕོ་སྐྱེས་ཤིང་ཤི་བ་དེ་མཐོང་ན། སྐྱེས་ན་དགའ་ཞིང་ཤི་ན་མི་དགའ་བ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། དཔེ་དེ་རེད། རྨི་ལམ་ནང་ལ་བདེ་སྡུག་རྣམ་པ་སྣ་ཚོགས་པ་ཅིག་ཤར་གྱི་ཡོད་རེད། དེ་བདེ་སྡུག་དེ་མྱོང་གི་ཡོད་རེད། ཡོང་གི་ཡོད་རེད། མེས་ཚིག་པ་ཆུས་ཁྱེར་བ་ཚོ་ཚང་མ་བདེ་སྡུག་ཏུ་ཤར་གྱི་ཡོད་རེད། མྱོང་གི་ཡོད་རེད། གཉིད་སད་དུས་མེ་ཡོད་མ་རེད། ཆུ་ཡོད་མ་རེད། དེ་ཚོ་གང་ཡང་མེད་དུས་བདེ་སྡུག་གང་ཡང་ཡོད་མ་རེད། འོ་དེ་ད་ལྟ་ང་ཚོ་འཁོར་བ་ནང་ལ་འདི་ཡག་པོ་རེད། འདི་སྡུག་པོ་རེད། ང་ཚོ་ནང་འཁོར་བའི་ནང་དེ་ཚང་མ་ད་ཆགས་སྡང་གི་བློ་འཁྲུལ་ཏེ་བསྡད་ཀྱི་ཡོད་རེད་ད། ད་འཁྲུལ་པ་སངས་སོང་ན་ཆོས་ཐམས་ཅད་སྟོང་པ་ཉིད་རེད། དེ་ཚོ་གང་ཡང་གྲུབ་ཡོད་མ་རེད། དེ་རེད་གསུངས་ཟེར་ད། ད་ལྟ་འཇིག་རྟེན་སྣང་བ་འདི་ཐམས་ཅད་རེད་བ། སྣང་བ་འདི་ཐམས་ཅད་འཁྲུལ་པའི་བློ་ལ་བདེན་པ་ལྟར་སྣང་བ། ད་ལྟ་ང་ཚོ་ཚང་མ་ཁོ་བདེན་པ་རེད། འོ་ན་གི་རེད། ཚ་གི་ཡོད་རེད། འོ་ད་ཚང་མ་ཁོ་བདེན་པ་མཐོང་གི་ཡོད་རེད། ལྟར་སྣང་ཡང་ རིག་པ་ཆོས་ཉིད་ཀློང་དུ་ངལ་གསོས་ན། བདེན་རྫུན་འཁྲུལ་པ་དངོས་པོ་རྡུལ་ཙམ་མེད། རང་གཞན་ཐམས་ཅད་འཆི་བས་མི་བརྟན་ཏེ། དཔེར་ན་ང་ཚོ་ཐམས་ཅད་ཤི་འགྲོ་བ་རེད། ཤི་དུས་ད་ཡོད་མ་རེད། ཁོ་ཕྱིན་ཚར་རེད། མི་བརྟན་ཏེ། འཆི་བ་ཉིད་ཀྱང་མི་བརྟན་སྒྱུ་མ་བཞིན། འཆི་བ་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། འཇིག་རྟེན་མི་ཆོས་འཇིག་པ་མི་བརྟན། འཇིག་རྟེན་མི་ཆོས་འཇིག་པས་མི་བརྟན་ཉིད། འབྱུང་བ་བཞི་ཡང་མི་བརྟན་རྟེན་འབྲེལ་ཕྱིར། ད་ལུང་པ་དེ་འདྲའི་ཆུས་ཁྱེར་བྱེད་དུས་སྒང་ལ་དེ་ནི་ཁོ་ཚོ་ད་ཤིང་སྔོན་ལ་ཁྲ་ཐང་དུ་ཡོད། ད་ཆུས་ཁྱེར་སོང་དུས་སྒང་ལ་མེས་ཚིག་ན་ད་དེ་ག་བསྡད་ཡོད་མ་རེད། འོ་ད་ཆུ་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། མེ་ཁོ་རང་རང་བཞིན་མ་གྲུབ་པ་རེད་ཟེར། ད་དཔེ་དེ་ཚོ་བྱས་ནས་འཁྲུལ་པ་སངས་ལུགས་སངས་སྟངས་དེ་རེད། ད་རྒྱུ་རྐྱེན་ལ་བརྟེན་འཁྲུལ་པ་གཅོད་ཐབས་ནི་ཟེར། ད་འཁྲུལ་པ་དེ་ཕར་གཅོད་དུས་སྒང་ལ་རྒྱུ་དང་རྐྱེན། རྒྱུ་རྐྱེན་རྟེན་འབྲེལ་དུ་མ་ཅིག་ལ་བརྟེན་ནས་འཁྲུལ་པ་དེ་གཅོད་པ་རེད་གསུངས་པ་དང་། གཤིས་ལ་ཞུགས་པ་བདེ་གཤེགས་སྙིང་པོ་རྒྱུ། རྐྱེན་ནི་བླ་མ་དམ་པའི་གདམས་ངག་སྟེ། སློབ་མའི་སྙིང་ལ་ཞུགས་པས་འཁྲུལ་པ་མེད། འཁྲུལ་པ་སེལ། འཁྱགས་རོམ་དྲོད་དང་འཕྲད་པ་ཇི་བཞིན་ནོ། ད་ཡང་དོན་དག་ཡོད་པ། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག། རྐྱེན་ནི་དགེ་བའི་བཤེས་གཉེན་ཡིན། དྭགས་པོ་ཐར་རྒྱན་ནས་གསུངས་པ་ནང་བཞིན་བྱས་ནས་ང་ཚོ་རྒྱུ་དངོས་རྒྱུ་གཙོ་བོ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། དེ་ཕར་སེལ་བྱེད་ཀྱི་རྐྱེན་དགེ་བའི་བཤེས་གཉེན་བྱས་ནས་ད་རྒྱུ་རྐྱེན་རྟེན་འབྲེལ་དེ་འདྲ་ཅིག་ལ་བརྟེན་ནས་ང་ཚོ་འཁྲུལ་པ་དེ་སེལ་དགོས་རེད། འོ་དཔེར་ན་འཁྱགས་རོམ་དྲོད་དང་འཕྲད་པ་བཞིན། འཁྱག་པ། འོ་ད་ཚོ་ཆུ་འཁྱག་པ་ཆུ་རེད། ཉི་མ་ཚ་པོ་ཞིག་བཏང་སོང་ན་ཉི་མ་དེ་འཁྱག་པ་དེ་ཞུ་ནས་ཆུ་ཆགས་འགྲོ་བ་ཁོ་རང་ཆུའི་རང་བཞིན་རེད། འཕགས་པའི་ཐུགས་རྗེ་ལྡན་པའི་བཤེས་གཉེན་གྱིས། གདམས་ངག་དག་ལ་ཉམས་ལེན་འབད་འཚལ་ཏེ། ཆོས་རྗེ་རིན་ཆེན་དཔལ་གྱིས་འདི་སྐད་གསུངས། སྒྱུ་མའི་སྐྱེས་བུ་སྨིག་རྒྱུའི་ཆུ་ལ་བརྒལ་ཟེར་བ། ནམ་མཁའི་པདྨོ་རྨི་ལམ་བུང་བས་འཇིབ། མོ་གཤམ་བུ་ཡི་དྲི་ཟའི་གླུ་དབྱངས་ལེན། ཟང་ཟིང་སྤྲོས་པའི་དོན་དམ་རྟོགས་སོ་ཞེས། ཉམས་རྟོགས་མེད་པའི་བྱིས་པས་དེ་སྐད་ཟེར། རང་སེམས་དྲི་མེད་དཀར་པོ་དེ། དམ་པའི་ཆོས་དང་ཞུ་གཏུགས་ཀྱིས། གཉིས་སུ་མེད་པའི་རི་བོ་ལ། བདེ་བ་ཆེན་པོའི་ནགས་ཚལ་རྒྱས། དྲན་པ་ཡེངས་མེད་ཀྱི་རི་དྭགས་འཕྱོ། བདེ་གསལ་མི་རྟོག་གི་རྩྭ་ཆུ་ཟ། ད་ཚ་བོ་རྫོང་ཁྲོམ་ནང་འདུག་པ་དེ་རེད། རྩྭ་ཆུ་ཟ། དགོན་པ་ཞིག་མཛད་ན་དེ་རུ་མཛད། ད་རྣལ་འབྱོར་པ་རི་ཁྲོད་ཀྱི་དགོན་པར་འགྲིམས་ཚུལ་གསུངས་ཡོད་རེད། འོ་ད་དེ་བཞིན། ད་འཁྲུལ་པ་བཟློག་པའི་དུས་ནི་འདི་ལྟ་སྟེ། ད་འཁྲུལ་པ་བཟློག་འཁྲུལ་པ་ག་དུས་བཟློག་པ་རེད་ཟེར་ད་རེད་བ། དྭགས་པོ་ཆོས་བཞི་ན་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ཏེ་ད་དུ་དུ་རེད། དེ་ག་འདྲ་རེད་ཟེར། འཁྲུལ་པ་བཟློག་པ། འཁྲུལ་པ་བཟློག་པའི་དུས་དེ་རེད་ཟེར་ན། རིགས་དྲུག་ད་ང་བར་ད་ང་མ་དེ་གོ་ད་དེ་ངས་དེ་ནོར་སོང་། འཁྲུལ་པ་བཟློག་པའི་དུས་དེ། འགྲོ་བ་རིགས་དྲུག་གི་ནང་ལ། ང་ཚོ་འགྲོ་བ་རིགས་དྲུག་གི་ནང་ལ་ཡོད་རེད། འགྲོ་བ་རིགས་དྲུག་ནང་ལ་ད་འཁྲུལ་པ་བཟློག་ཐུབ་ཡག་གི་དེ་གོ་སྐབས་དེ་སུ་ལ་ཡོད་རེད་ཟེར་ན། མིའི་ལུས་དེ་ལ་ཡོད་རེད། མི་ལུས་ཐོབ་དུས་དེ་ནི་འཁྲུལ་པ་བཟློག་པའི་དུས་དེ་རེད་གསུངས་ཟེར། ད་རིགས་དྲུག་ནང་ནས་དལ་འབྱོར་རྟེན་བཟང་དང་དུ་བ། དལ་ལྡན་འཁོར་བའི་གནས་ལས་ངེས་འབྱུང་སྟེ། ངེས་པར་འབྱུང་། དམ་པའི་ཆོས་ལ་བརྩོན་པའི་གོ་ཆ་ཡིས། སྡུག་བསྔལ་མཚོ་ལས་སྒྲོལ་བའི་སྐབས། བརྩོན་པའི་སྐལ་པ་མཆིས། དལ་འབྱོར་རྙེད་དཀའ་དོན་ཆེན་ངོས་བཟུང་སྟེ། ཚེ་འདི་ཁོ་ནའི་དོན་ལ་མ་ཡེངས་པར། ཀུན་རྫོབ་དོན་དང་བྱང་ཆུབ་སེམས་མཆོག་གི། ཐར་པའི་བདེ་ལ་འབད་པ་མཁས་པ་ཡིན། ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་ཟེར་ད་ང་ནམ་རྒྱུན་གསུང་བསྡད་ཡ་དེ་རེད། དུད་འགྲོའི་ལུས་རྟེན་ལ་ཆོས་བྱེད་ཐུབ་ཀྱི་འདུག་གས། དམྱལ་བ་ཡི་དྭགས། དམྱལ་བ་དང་དེ་ནི་ཡི་དྭགས་ཀྱི་ལུས་ལ་ཆོས་བྱེད་ཐུབ་ཀྱི་འདུག་གས། ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ལྷ་ཡི་གི་དཔལ་ལ་ལོངས་སྤྱད་དུས་ཆོས་བྱེད་ཐུབ་ཀྱི་འདུག་གས་ཟེར་ན་ད་དེ་ཡོད་མ་རེད། མི་ཡི་ལུས་རྟེན་ལ་སྡུག་བསྔལ་ཕྲན་བུ་ཡོད་པ་དེའི་སྟེང་ལ་དེ་ནི་ང་ཚོ་ཆོས་བྱེད་ཐུབ་ཀྱི་རེད། ཡིན་དུས་ད་ལྟ་ང་ཚོ་མི་ལུས་ཐོབ་བསྡད་ཡོད་རེད། འདི་འཕྲོ་བརླག་མ་གཏོང་གསུང་བར་ད། ད་དེ་ད་ང་ཚོ་ཟབ་ཆོས་ནང་གི་གཞིར་བཞག་རེད་ད། རྩ་ཚིག་དེ་འོ་ཆེ། འཁྲུལ་པ་ཞིག་པའི་ངོ་བོ་ད་དེ་རེད། འཁྲུལ་པ་ཞིག་པའི་ངོ་བོ་དེ་ད་འདི་ད་ཞིག་གོང་དུ་ཞུ་ཡ་དེ་རེད། འཁྲུལ་པ་ཞིག་པའི་ངོ་བོ་དེ་ག་ཟེར་ན་རང་སེམས་དྲི་མ་མེད་པའི་གནས་ལུགས་ཏེ། དེ་གནས་ལུགས་ཏེ། རིག་སྟོང་ཟུང་འཇུག་ཇི་བཞིན་མངོན་དུ་གྱུར། འཁྲུལ་པ་ཡེ་ཤེས་འཆར་བ་ཞེས་བྱ་བ་འདུག་པ། གཉུག་མ་ ཐ་མལ་ཤེས་པ་འདི་ཁོ་ན། ཐ་མལ་གྱི་ཤེས་པ་ཟེར་ན་གཉུག་མ་ཟེར་ན་རེད། འཁྲུལ་པ་ཡེ་ཤེས་འཆར་བ་ཟེར་ན་ད་དེ་རེད། འཁྲུལ་པ་ཁོ་རང་རང་བཞིན་གྱིས་མ་གྲུབ་པ། འཁྲུལ་པ་དེ་ཉིད་ཡེ་ཤེས་ཀྱི་རྒྱ་ལས་མ་འདས་པ། འོ་ད་ལྟ་ང་ཚོ་ཐ་མལ་གྱི་ཤེས་པ་ཟེར་དོ་དེ་མཉམ་མེད་དྭགས་པོ་རིན་པོ་ཆེའི་དམིགས་བསལ་གྱི་ཆོས་སྐད་ཅིག་རེད། ད་ལྟའི་ང་ཚོའི་གི་སེམས་མ་རྟོགས་པའི་སྐབས་ལ་ཐ་མལ་གྱི་ཤེས་པ་དེ་ད་ཉོན་མོངས་དང་ལས་དང་ཚང་མའི་གི་ད་ཁོ་ཚང་ཚིང་ཆགས་བསྡད་ཡོད་རེད། དེ་ད་ལྟའི་གི་ཡེ་ཤེས་ཀྱིས་མཐོང་སོང་ན་ཤེས་པ་དེ་ཉིད་ཡེ་ཤེས་རེད་གསུངས་འདུག་བ། ཡིན་ཙང་ཐ་མལ་ཤེས། གཉུག་མ་ཐ་མལ་ཤེས་པ་འདི་ཁོ་ན། རང་མདངས་ཤར་ཙམ་མི་འགག་རྟེན་འབྲེལ་ཤེས། སེམས་ཀྱི་རང་མདངས་ཟེར་ཏེ་སེམས་ཀྱི་རང་མདངས་རྣམ་རྟོག་འདྲ་མ་འདྲ་ཤར་གྱི་ཡོད་རེད། རང་མདངས་ཤར་ཙམ་དེ་ཉིད་མི་འགག་པ། ཁོ་འགག་པ་མེད་པ་ཤར་འོང་གི་རེད། ཁོ་རྟེན་ཅིང་འབྲེལ་བར་འབྱུང་བ་རེད། རྒྱུ་རྐྱེན་རྟེན་འབྲེལ་གཅིག་ལ་བརྟེན་ནས་ཤར་གྱི་ཡོད་རེད། མི་འགག་རྟེན་འབྲེལ་གྱི་གཞི། ཡོད་མེད་གང་དུ་མ་གྲུབ་སྟོང་པ་ཉིད། དེའི་རྣམ་རྟོག་དེ་ཉིད་བརྟགས་ཤིང་དཔྱད་ན་གང་དུ་ཡང་མ་གྲུབ་པ། ཡོད་མེད་གང་དུ་མ་གྲུབ་པ་ཁོ་སྟོང་པ་ཉིད་ཀྱི་རང་བཞིན་རེད། གཅིག་དང་ཐ་དད་མེད་ནས་ཟུང་དུ་འཇུག་ཁོ་གཅིག་དང་ཐ་དད་གང་དུ་མ་གྲུབ་པ། ཁོ་སྟོང་པ་ཉིད་རང་བཞིན་དང་རྣམ་རྟོག་རྣམ་པ་སྣ་ཚོགས་པ་ཤར་བ་དེ་དག་ཐམས་ཅད་གཅིག་དང་ཐ་དད་གང་དུ་མ་གྲུབ་པ་དེ་ཉིད་དང་། ཁོ་སྣང་སྟོང་ཟུང་འཇུག་བདེ་སྟོང་ཟུང་འཇུག་གསལ་སྟོང་ཟུང་འཇུག་འོ་ད་ཤར་གྲོལ་དུས་མཉམ་ཟེར་ད་དེ་ཚོ་རེད། ད་གཅིག་དང་ཐ་དད་མེད་ནས་ཟུང་དུ་འཇུག་ཕྱོགས་ཆ་བྲལ་བ་རང་བབས་ཁྱབ་བརྡལ་ཞིང་། ཕྱོགས་དང་མཐའ་མེད་པ་ཁོ་རང་ཁྱབ་བརྡལ་བ་ཡིན་ཙང་ཉམས་ལེན་བྱ་དེ་འདུག་ས་རེད། ད་དེ་འཁྲུལ་པའི་ངོ་བོ་དེ་འཁྲུལ་པའི་ངོ་བོ་ད་ཞིག་པ། འཁྲུལ་པ་ཞིག་པའི་གི་ངོ་བོ་དེ་ད་དེ་རེད། ད་འཁྲུལ་པ་ཇི་ལྟར་ལྡོག་པ། ལྡོག་པ་འདི་ལྟ་སྟེ། ད་འཁྲུལ་པ་དེ་ག་འདྲའི་ལྡོག་དགོས་རེད་དེ་འདི་འདྲ་རེད་གསུངས། གནས་ལུགས་རྟོགས་པའི་མཁྱེན་པའི་ཡེ་ཤེས་ཏེ། ཆོས་ཅན་ཇི་སྙེད་ཆོས་ཉིད་ཀློང་དུ་འཁྱིལ་ཟེར་བ། ཆོས་ཅན་ཐམས་ཅད་ཆོས་ཉིད་ཀློང་དུ་འཁྱིལ། ལུས་སེམས་འབྲེལ་པའི་ལུས་ལ་ཞེན་ཆགས། ལུས་ལ་ཞེན་ཆགས་དང་། སེམས་ཉིད་རིག་སྟོང་ཆ་ལ་འཛིན་པ་བྲལ། དེ་ཉིད་ཟུང་འཇུག་མཁྱེན་པའི་ཡེ་ཤེས་ཀྱིས། ཉེ་འཁོར་གཉེན་འདུན་དག་ལ་མ་ཆགས་ཤིང་། གནོད་བྱེད་དགྲ་ཚོགས་དག་ལ་སྡང་བ་མེད། ཐམས་ཅད་མཉམ་ཉིད་དབྱིངས་སུ་ཨེ་མ་ཧོ། ད་དེ་འདི་གི་འཁྲུལ་པ་ལྡོག་པ་ཆགས་སྡང་དང་བྲལ་སོང་བ་སེམས་ད་དེ་དུས་སུ་ནུ་བ། ད་འཁྲུལ་པ་ལོག་པའི་འབྲས་བུ་འདི་ལྟ་སྟེ། ད་འཁྲུལ་པ་དེ་པ་ལོག་ནས་སངས་རྒྱས་ཀྱི་ས་ཟིན་དུས་འབྲས་བུ་དེ་འདི་ལྟ་སྟེ། བླ་མེད་བྱང་ཆུབ་སེམས་ཀྱི་རྟ་ཞོན་ཏེ། བྱང་ཆུབ་སེམས་ཀྱི་རྟར་ཞོན་ཏེ། ཡེངས་མེད་དྲན་པའི་ལྕག་གིས་བསྐུལ་བ་ལས། ས་བཅུ་ལམ་ལྔའི་ཐང་ལ་དཀྱུས་ཐོག་གི། སྐུ་གསུམ་ནོར་བུའི་གླིང་དུ་བདེ་བླག་བགྲོད། བསླབ་གསུམ་ཡོངས་འདུའི་རྩ་བ་བརྟན་ཅིང་ཟབ། བྱང་ཆུབ་སེམས་ཉིད་ཡལ་འདབ་མཐའ་མེད་རྒྱས། ཡིད་འོང་བསྐྱེད་རྫོགས་ཟུང་འཇུག་མེ་ཏོག་བཞད། སྐུ་གསུམ་འབྲས་བཟང་འགྲོ་བའི་དོན་ལ་མཆོག་ད་སྐུ་གསུམ་ཐོབ་ནས་ད་འབྲས་བུ་དེ་རེད། སྐུ་གསུམ། ཀུན་ཁྱབ་ཟླ་མེད་འོད་གསལ་ཕྱག་རྒྱ་ཆེ། རང་སེམས་སྐྱེ་བ་མེད་པའི་གནས་ལུགས་ཏེ། འཁྲུལ་པ་ཡེ་ཤེས་འཆར་བ་ཞེས་བྱ་བ། འབྲལ་མེད་ཡོན་ཏན་ཆ་ཤས་ཡོངས་སུ་རྫོགས། སྐྱོན་ཐམས་ཅད་ཕར་བྲལ་སོང་བ། འདི་ནི་སྟོབས་ལ་སོགས་པ་དེ་ནི་མཚན་བཟང་པོ་ལ་སོགས་པ་འོ་ད་ལྟ་བྲལ་བ་སྤྱི་དང་འབྲལ་མེད་ཀྱི་ཡོན་ཏན་ཏེ། སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་དེ་བྲལ་བའི་ཡོན་ཏན། སྨིན་པའི་ཡོན་ཏན་ཏེ་མཚན་བཟང་པོ་32་དཔེ་བྱད་80་བཞག་འདུག་འོ་ད་འབྲལ་མེད་ཡོན་ཏན་དེ་ད་ཐོབ་པ་དེ་འབྲས་བུ་རེད། འབྲལ་མེད་ཡོན་ཏན་ཆ་ཤས་ཡོངས་སུ་རྫོགས། གདུལ་བྱའི་རྟེན་ནི་རྡུལ་སྙེད་ཞིང་རྣམས་ཏེ། རྡུལ་སྙེད་ཞིང་རྣམས་རྡུལ་གཅིག་གིས་ཁྱབ་པ། རྡུལ་གཅིག་གི་སྟེང་ན་རྡུལ་གྱི་ཞིང་ཐམས་ཅད་དེ་ན་སྣང་བ། རྡུལ་འཇིག་རྟེན་གྱི་ཁམས་ན་ད་རྡུལ་ཇི་སྙེད་ཡོད་པ་ཐམས་ཅད་རྡུལ་གཅིག་གི་སྟེང་ལ་ཁྱབ་པ། རྡུལ་སྙེད་ཞིང་རྣམས་རྡུལ་གཅིག་གིས་རྡུལ་གཅིག་གི་སྟེང་ལ་ཁྱབ་པ། དེ་བཞིན་གཅིག་ཤེས་ཤེས་བྱ་ཀུན་ལ་མཁས། ཀུན་ཤེས་ཐམས་ཅད་གཅིག་ཏུ་གོ་བ་ལགས། རྗེ་བཙུན་མི་ལས་གསུངས་པ་དེ་རེད། ང་གཅིག་ཤེས་ཀུན་ལ་མཁས་པ་ཡིན། ཀུན་ཤེས་གཅིག་ཏུ་གོ་བ་ཡིན། འོ་དེ། དྲི་མེད་མཁའ་བཞིན་དག་པ་ཆོས་སྐུ་གཙང་། ད་གཙང་དག་རྟག་མཐའ་བཞི། དྲི་མེད་མཁའ་བཞིན་དག་པའི་ཆོས་སྐུ་གཙང་། བདག་དང་བདག་མེད་སྤྲོས་པ་ཉེ་བའི། སྒྲ་དང་སྤྲོས་པ་ཞི་བའི་བདག་ཉིད། ཆོས་ཀྱི་དབྱིངས་ལ་འཕོ་འགྱུར་མེད་པའི་རྟགས། ཕྲ་རགས་བག་ཆགས་ཡིད་ལུས་དག་པའི་བརྡས། གཙང་དག་རྟག་བདེ་ཞེས། ད་ཆོས་སྐུ་གི་ཆོས་སྐུའི་ཡོན་ཏན་ཡིན་པ་རེད། གདོད་མ་རོ་གཅིག་དབྱིངས་ལས་མ་གཡོས་པར། སྤྲུལ་པའི་རང་བཞིན་སྣ་ཚོགས་གཟུགས་ཀྱི་སྐུ། དག་དང་མ་དག་སྣ་ཚོགས་གདུལ་བྱ་ལ། ཤེས་བྱ་སྲིད་རྩེའི་ཕྲིན་ལས་མཁའ་དང་མཉམ། ཇི་སྲིད་སྲིད་པའི་རྒྱ་མཚོ་མ་སྐམ་པར། སྐུ་གསུང་ཐུགས་ཀྱི་ཕྲིན་ལས་མུ་མེད་དེ། ཉི་མ་སྤྲིན་དང་ས་གཞི་ཆུ་བཞིན་དུ། རྟོག་མེད་ལྷུན་གྲུབ་ལུས་ཅན་ཀུན་ལ་འཇུག། དེ་ལྟར་སེམས་ཀྱི་གནས་ལུགས་གང་ཡིན་པ། གང་ཞིག་མ་རྟོགས་འཁོར་བ་མཐའ་མེད་འཁོར། རྟོགས་ན་མྱ་ངན་འདས་པ་ཐར་པ་སྟེ། དེ་ཕྱིར་སེམས་དོན་ཉམས་ལེན་དག་ལ་བརྩོན། འཁོར་འདས་རང་བཞིན་གནས་ལུགས་དབྱེར་མེད་ཀྱང་། གནས་སྐབས་རྒྱུ་འབྲས་རྟེན་འབྲེལ་དབང་བཙན་པས། བློ་ཡི་བྱེ་བྲག་སོ་སོར་སྣང་བའི་ཚུལ། གསུང་རབ་དག་ལ་བརྟེན་ནས་མདོ་ཙམ་བྲིས། ཟབ་མོའི་གནད་ལ་གོམས་འདྲིས་ཞན་པ་དང་། སྒྲ་དང་དག་ཡིག་སྒྲ་དང་རིག་པའི་གནས་ལ་མ་བྱང་ཕྱིར། རང་ལུགས་འཁྲུལ་པའི་ནོངས་པའི་ཚོགས་མཆིས་ན། བློ་བཟང་རྒྱལ་བའི་སྲས་ཀྱི་སྤྱན་སྔར་བཤགས། འདིས་མཚོན་དགེ་ཚོགས་ཇི་སྙེད་མཆིས་པ་རྣམས། བླ་མེད་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ། རྡོ་རྗེ་འཆང་གི་རྒྱལ་ས་མྱུར་ཟིན་ཏེ། རྡོ་རྗེ་འཆང་གི་རྒྱལ་ས་མྱུར་ཟིན་ཏེ། མཐའ་ཡས་འགྲོ་བའི་དོན་ལ་འཇུག་པར་ཤོག། ད་འདི་བླ་མའི་རྣལ་འབྱོར་ཁ་ཤས་ཅིག་ཡོད་རེད། དེ་མར་ཀློག་ཤོག་གསུང་གི་འདུག། འོ་ད་དེ་མར་ཞིག་ཀློག་གི་ཡིན་ད། བྱས། དོན་དག་སྙིང་པོ་འདུག། ད་དེ་དོན་དག་སྙིང་པོ། འོ་ད་འདི་རེད་ཤག། ད་བླ་མའི་རྣལ་འབྱོར་བསྡུས་བསྡུས་ཤིག་མར་བསྡད་ཅིག། དང་པོ་དེ། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་བླ་མའི་རྣལ་འབྱོར་བསྡུས་བསྡུས་ཤིག་དང་པོ་ད་སྔ་མ་ནས་བྲིས་པ་རེད། ལོ་མང་པོ་ཕྱིན་ཚར་རེད། དེ་ནས་དོན་དུ་བྲིས་པ་དེ། ད་ང་ཚོ་ཕྱི་རྒྱལ་དུ་བ་ལ་ཆོས་བྱེད་མཁན་ཚོ་མི་ཚང་མ་བྲེལ་བ་ཆེན་པོ་རེད་བ། ད་དེང་སང་ང་ཚོ་ཚང་མ་བྲེལ་བ་ཆེན་པོ་ཡོད་དུས་སྒང་ལ། ང་ཚོ་གྲྭ་པ་ནང་བཞིན་མ་ཡིན་པ་ཅིག་ཁོང་ཚོ་ལས་ཀ་འགྲོ་བ་རེད་བ། ཅིག་སྒོམ་འདྲ་བྱས་སྔགས་འདྲ་བལྟས་ཏེ་བགྲང་འདོད་ཡོད་དེ། དེ་ནི་དུས་ཚོད་ཁྱོན་རག་མི་འདུག། ང་ཚོ་དཔེ་ཆ་རིང་པོ་གཏོང་ཚུལ་ནི་དཔེ་རིང་དྲགས་ནས་ཀློག་ཡག་དུས་ཚོད་མི་འདུག། དེ་བསྡུས་བསྡུས་དེ་ལས་བྱུང་ན་ཡག་པོ་ཡོང་ས་རེད། འོ་དེ་འདྲའི་བསམ་འཆར་བསྟན་ནས་འོ་དེ་འདི་སླེབས་པ་རེད་ད། དེ་སྐར་མ་10་ཙམ་ཞིག་ནང་ཚར་འགྲོ་བ་རེད། སྐར་མ་10 15་འི་ནང་ལ་ཚར། ཡང་དུས་ཚོད་དེ་བཏང་ན་ཡང་བཏང་རྒྱུ་ཡོད་པ། དུས་ཚོད་ཐུང་ཐུང་ནང་ལས་ཁོ་ཆ་ཚང་འགྲོ་ཐུབ་པ་ཅིག། འབྱུང་ངེས་བྱེད་གསུམ་ཚང་མ་འགྲོ་ཐུབ་པ་ཅིག། འོ་དེ་འདྲ་ཅིག་ཡོད་རེད། འདི་ད་དེ་ནས་མར་ཀློག་ཤིག་རེད་བ། འོ་ད་རྡོ་རྗེ་འཆང་ལ་བརྟེན་པའི་བླ་མའི་རྣལ་འབྱོར་སེམས་ཉིད་ངལ་གསོ། ད་དེ་ན་དང་པོ་སྐྱབས་འགྲོ་དང་སེམས་བསྐྱེད་དེ་གོ་དགོས་པ་རེད། རྗེ་དུས་གསུམ་སངས་རྒྱས་རིན་པོ་ཆེ། སེམས་གདུང་བས་རྩེ་གཅིག་སྐྱབས་སུ་མཆི་ཟེར། མ་འཁོར་བར་འཁྱམས་པའི་སེམས་ཅན་སྐྱབས་འགྲོ་བྱས། ཡང་མ་འཁོར་བར་འཁྱམས་པའི་སེམས་ཅན་ལས། བྱམས་སྙིང་རྗེ་བྱང་ཆུབ་སེམས་མཆོག་བསྐྱེད་ཟེར། ད་སེམས་བསྐྱེད་བྱས། ད་དེ་ནས་རྡོ་རྗེ་འཆང་དེ་ད་རང་གི་ཡུལ་ལ་སྒོམ་དགོས་དོན་འདི་རེད། སྐུ་སྣང་སྟོང་མཚན་དཔེས་ལྷང་ངེ་བ། སྐུ་གསུང་རེད་དེ་གསུམ་མ་རེད། དེ་ནོར་འགྲོ་འདུག། གསུང་གྲགས་སྟོང་ཚངས་དབྱངས་ལྷན་ནེ་བ། ཐུགས་གསལ་སྟོང་ཁྱེད་ཉིད་ལྷམ་མེ་བ། རྗེ་རྩ་བའི་བླ་མ་རྡོ་རྗེ་འཆང་ཟེར། ད་རྩ་བའི་བླ་མ། བརྒྱུད་པའི་བླ་མ་རེད། རྡོ་རྗེ་འཆང་དེ་བརྒྱུད་པའི་བླ་མ་རེད། རྩ་བའི་བླ་མ་རེད། གཉིས་ཀ་རྡོ་རྗེ་འཆང་ཟེར། དེ་བསྒོམས་ནས་ཨོཾ་ན་མོ་གུ་རུ་བཛྲ་དீརྒྷ་མ་ཧཱ་མུ་དྲ་སིདྡྷི་ཕ་ལ་ཧཱུྃ་ཟེར་སྔགས་བྱས། ད་རྡོ་རྗེ་འཆང་ལ་དམིགས་ནས་ཅིག་ཡར་གསོལ་འདེབས་ཞུ་བ་དེ་རེད། བདག་ལས་ཉོན་ལྕགས་ཐག་དམ་པོས་བཅིངས། སྡུག་བསྔལ་གྱི་རྦ་རླབས་རྒྱུན་ཆད་མེད། བདག་གཟིགས་ཤིག་བླ་མ་རིན་པོ་ཆེ། སྐྱབས་རེ་ས་ཁྱེད་ལས་མེད་དོ་ཀྱེ། ཅེས་ཅིག་བླ་མ་རྒྱང་འབོད་ནང་བཞིན་ཅིག་གསོལ་འདེབས་ག་ཚད་ཐུབ་ཐུབ་ཅིག་འདོན། དེ་རེད། དེའི་སྟེང་ནས་ད་སེམས་ཡིན། ད་དེ་ནས་དབང་བཞི་ལེན་པ་རེད། ད་དེ་ནས་མ། སེམས་གཡོ་མེད་གསོལ་བ་བཏབ་པའི་མཐུས། བྱིན་རླབས་ཀྱི་འོད་ཕུང་ཆེས་ཆེར་འཕྲོས། བདག་ལུས་ལ་ཐིམ་པས་སྒྲིབ་ཀུན་བྱང་། བླ་མ་དང་རང་སེམས་དབྱེར་མེད་ཐལ། དེ་ནི་དེའི་ནང་ལ་དབང་བཞི་ལེན་ནས་ད་ཏིང་ངེ་འཛིན་གྱི་དབང་བསྐུར་དུ་རེད། རྡོ་རྗེ་འཆང་གི་སྤྱི་བོ་ནས་འོད་ཟེར་དཀར་པོ་འཕྲོས། རང་གི་སྨིན་མཚམས་སུ་ཐིམ། ལུས་ཀྱི་སྒྲིབ་པ་དག། རྡོ་རྗེ་འཆང་གི་མགྲིན་པ་ནས་འོད་ཟེར་དམར་པོ་འཕྲོས། རང་གི་མགྲིན་པ་ཐིམ། ངག་གི་སྒྲིབ་པ་སྦྱངས། རྡོ་རྗེ་འཆང་གི་ཐུགས་ཀ་ནས་འོད་ཟེར་སྔོན་པོ་ཐིམ། རང་གི་སྙིང་གར་ཐིམ། སེམས་ཉིད་ཀྱི་གློ་བུར་གྱི་དྲི་མ་ཐམས་ཅད་ཕར་དག། དེ་རྡོ་རྗེ་འཆང་གི་ལྟེ་བ་ནས་འོད་ཟེར་སེར་པོ་འཕྲོས། རང་གི་ལྟེ་བ་ཐིམ། ལུས་ངག་ཡིད་གསུམ་གྱི་དྲི་མ་བག་ཆགས་དང་བཅས་པ་ཐམས་ཅད་སྦྱངས་ནས། དེ་ལྟ་ཚང་མ་མཁྱེན་མཁྱེན་ག་རེ། ནམ་རྒྱུན་དབང་བསྐུར་དུས་གང་དུ་དུ་རེད། ད་ཏིང་ངེ་འཛིན་གྱི་དབང་བསྐུར་རེད། དེ་རྡོ་རྗེ་འཆང་རང་ལ་ཐིམ། རང་དང་སེམས། རང་སེམས་དང་རྡོ་རྗེ་འཆང་དབྱེར་མེད་དུ་ཆགས་ནས། གང་ལ་མཉམ་པར་བཞག་སོང་། མཉམ་པར་བཞག་མཉམ་བཞག་བྱས། ད་དེ་ནས་ད་དེ་བསྔོ་བ་དེ་རེད་བ། སྤྱན་དྲངས་ཀྱི་རྡོ་རྗེ་འཆང་ཆེན་གྱི། གསོལ་འདེབས་ཀྱི་སྒོམ་བཟླས་བྱིན་རླབས་མཐུས། མ་དྲིན་ཅན་མཁའ་ཁྱབ་སེམས་ཅན་རྣམས། ཆོས་ཕྱག་རྒྱ་ཆེན་པོ་རོ་མཉམ་ཤོག། བསྔོ་བ་བྱས། ད་འདི་བསྡུས་བསྡུས་ཞིག་འདུག་བ། འདི་ཤོ་ལོ་ཀ་གཅིག་གཉིས་གསུམ་བཞི་ལྔ། འོ་དེ་རེད། ད་ཡང་དེ་ནས་གཞན་པ་དགོས་ཀྱི་འདུག་མི་ཚུགས་བཤད་དགོས་པ་ད། མར་པ་དགོས་ཀྱི་འདུག་མི་ལ་དགོས་ཀྱི་འདུག་དྭགས་པོ་ཕག་གྲུ་དེ་ག་དགོས་ཀྱི་འདུག་ཟེར། དེ་འདི་ག་ལ་བླ་མའི་རྣལ་འབྱོར་བྱིན་རླབས་གཏེར་མཛོད། ད་དེ་མར་པ་ཡིན་ས་རེད། བླ་མ་རྡོ་རྗེ་འཆང་ལ་སྐྱབས་སུ་མཆི། ངེས་འབྱུང་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། སྐྱབས་འགྲོ་བྱས། སྡུག་གི་འགྲོ་ཀུན་སྡུག་གི་མཚོ་ལས་སྒྲོལ་བའི་ཕྱིར། བྱམས་དང་སྙིང་རྗེ་བྱང་ཆུབ་སེམས་མཆོག་བསྐྱེད། སེམས་བསྐྱེད་བྱས། འབྲོམ་པའི་ཧེ་རུ་ཀ་དངོས་བླ་མ་ཆེ། མར་པ་རེད་འདུག་བ། ནཱ་རོའི་རྒྱལ་ཚབ་གངས་ཅན་འགྲོ་བའི་མགོན། རྒྱུད་སྡེ་རྒྱ་མཚོའི་མངའ་བདག་རྡོ་རྗེ་འཆང་། མར་སྟོན་ཆོས་ཀྱི་བློ་གྲོས་དེང་འདིར་དྲན། ཟེར། མར་པ་རང་གིས་སྒོམ། ད་དེ་མར་པའི་གི་ད་མཚན་གྱི་དེ་རེད། སྔགས། ཨོཾ་ན་མོ་གུ་རུ་དྷརྨ་མ་ཏི་མ་ཧཱ་མུ་དྲ་སིདྡྷི་ཕ་ལ་ཧཱུྃ་ཟེར། དེ་ནི་ནཱ་རོ་པའི་གི་མར་པ་ལ་གསུངས་འདུག་བ། འཁོར་བ་ཕྱོགས་རིས་རང་ཡལ་ཡིན་ཟེར་ད་དེ་རེད། འཁོར་བ་ཕྱོགས་རིས་རང་ཡལ་ཆོས་སྐུའི་དབྱིངས་རེད་བ། སྒྲ་སྐད་རྒྱ་མཚོ་དབང་ཕྱུག་ལོ་ཙཱ་བ། ལས་ཉོན་སྣང་བའི་བདག་སོགས་འགྲོ་བ་རྣམས། ལའུར་ཐུགས་རྗེས་གཟིགས་ཤིག་བླ་མ་རྗེ། མར་པ་ལ་ཡར་འབོད་ནས་བྱིན་རླབས་གནང་རོགས་གནང་གསོལ་འདེབས་བྱས། དེ་བྱས་པའི་རྗེས་ལ་ཡང་ད་ཤི་ན་ཤི་ཤི་དབང་བཞི་ལེན་པ་དེ་རེད་ཡང་། གདུང་ཤུགས་དྲག་པོས་གསོལ་བ་བཏབ་པའི་མཐུས། སྐུ་གསུང་ཐུགས་ལས་འོད་ཟེར་གནས་བཞིར་ཐིམ། དབང་བཞི་ལས་ཐོབ་སྐུ་བཞི་ས་བོན་བསྐྲུན། བླ་མའང་རང་ཐིམ། རང་སེམས་ཕྱག་རྒྱ་ཆེ། འོ་ད་འདི་ཚོ་གསང་སྔགས་ཀྱི་སྙིང་པོ་བླ་མའི་རྣལ་འབྱོར་ཟེར་ད་དེ་ཆགས་ཀྱི་རེད། མ་བཅོས་ཀློང་དུ་ངལ་གསོས་ཤིག། ངལ་གསོས་ཟེར་ན་སྐུལ་ཚིག་བརྗོད་ན་ཡག་པོ་ཡོད་ས་རེད། གསོས་ཤིག་ཟེར། ད་བསྔོ་བ། རྡུལ་ཚོན་འཁོར་འདས་དུས་གསུམ་ས་གཡོས་ཀྱི། འཁོར་འདས་འཁོར་གསུམ་རྣམ་པར་དག་པའི་དགེ་ཚོགས་ཀྱིས། རིགས་དྲུག་དྲིན་ཅན་མ་རྒན་ཡོད་དོ་ཅོག། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར། ད་རྗེ་བཙུན་མི་ལ་རས། བླ་མའི་རྣལ་འབྱོར་དུས་མཐའི་མོས་གུས། སྐུ་གསུམ་དབྱེར་མེད་ལྷུན་གྲུབ་རྡོ་རྗེ་འཆང་། འགག་མེད་དབྱིངས་ནས་གུས་པས་སྐྱབས་སུ་མཆི། ཆུ་ཟླ་ལྟ་བུའི་འགྲོ་དྲུག་སེམས་ཅན་རྣམས། བླ་མེད་བྱང་ཆུབ་སླད་དུ་སེམས་བསྐྱེད་དོ་ཟེར། རྩ་བརྒྱུད་བླ་མའི་བྱིན་རླབས་གཏེར་མཛོད་འཆང་། རྗེ་བཙུན་མི་ལ་རས་པ། དུས་གསུམ་རྒྱལ་ཀུན་ངོ་བོ་གཅིག་བསྡུས་སྐུ། ཚེ་གཅིག་ཆོས་སྐུའི་རྒྱལ་ས་འཛིན་མཛད་པ། གངས་ཅན་གྲུབ་པའི་གཙུག་རྒྱན་མི་ལ་རྗེ། ད་རྗེ་མི་ལ་བཞད་པ་རྡོ་རྗེ་ལ་གསོལ་བ་འདེབས། འདི་མར་པ་ལོ་ཙཱ་གིས་འཁོར་ལོ་སྡོམ་པའི་དབང་བསྐུར་གནང་དུས་སྒང་ལ་ཡི་དམ་གྱི་ལྷ་ཡིས་དངོས་སུ་མར་རྗེ་བཙུན་མི་ལ་རས་པར་གསུངས་ཡིན་པ་རེད། མི་ལ་བཞད་པ་རྡོ་རྗེ་ཟེར་མཚན་དེ་རེད། དེ་ད་སཾསྐྲྀཏ་གི་སྒྲ་ཡི་སྔགས་ནང་ལ་དེ་རེད། ཨོཾ་ན་མོ་གུ་རུ་བཛྲ་དྷྭ་ཛ་མ་ཧཱ་མུ་དྲ་སིདྡྷི་ཕ་ལ་ཧཱུྃ་ཟེར། ད་འདིའི་ཚིག་འདི་ང་ཚོའི་བརྒྱུད་པ་འཇིག་རྟེན་གསུམ་མགོན་གྱི་གསུང་འདི་རེད། མཉེས་པ་གསུམ་གྱི་དོན་དམ་སྙིང་པོ་གྲུབ། དཔའ་བོ་མཁའ་འགྲོ་ལྷར་བཅས་འཇིག་རྟེན་གྱི། གཙུག་གི་ནོར་བུ་བླ་མ་རིན་པོ་ཆེ། རྡོ་རྗེ་རྒྱལ་མཚན་བདག་སོགས་སྙིང་གར་རོལ། གསོལ་བ་བཏབ་པ། འོ་ཅེ། གདུང་ཤུགས་ཡར་འབོད་ནས། འོ་ད་གསོལ་འདེབས་དེ་ལན་གསུམ་ཟེར། ཉུང་མཐའ་ལ་ལན་གསུམ། ག་ཚད་མང་མང་གསུང་ཐུབ་ན་ཡག་པོ་ཡོད་རེད། ད་དེ་ནས་དབང་བཞི་ལེན་པ་དེ་ཡང་། དེ་ལྟར་གདུང་ཤུགས་དྲག་པོའི་གསོལ་འདེབས་ཀྱིས། བླ་མའི་སྐུ་ལས་འོད་ཟེར་དཔག་མེད་འཕྲོས། བདག་གི་གནས་བཞིར་ཐིམ་པས་སྒྲིབ་ཀུན་སྦྱངས། བླ་མ་རང་ཐིམ་རང་སེམས་ཕྱག་རྒྱ་ཆེ། ཡང་མི་ལ་རས་པ་རང་ལ་ཐིམ། རང་དང་སེམས་དབྱེར་མེད་དུ་གྱུར། ད་འདི་འོ་དེ་ཤེས་པ་ཀློང་དུ་ངལ་གསོ་ཡི། དེ་ཡིག་ཆུང་བྲིས་ན་ཡག་པོ་འདུག་བ། དེ་ཡིག་ཆུང་ལ་སོགས་པ། དེ་འཁྲུག་འགྲོ་བའི་ཉེན་ཁ་འདུག་བ། ཤིས་པ་ལུང་དུ་ངལ་གསོ་བྱ་ཟེར། ད་དེ་ནས་དགེ་བ་བསྔོ་བ་དེ་རེད། འཁོར་འདས་དགེ་ཚོགས་ཇི་སྙེད་འདི་མེད་ཀྱིས། འགྲོ་ཀུན་འཁྲུལ་པའི་སྒོ་ལྕགས་ལ་འུར་ཆེ། འབྲལ་མེད་ཡོན་ཏན་མཛོད་ལ་དབང་འབྱོར་ཏེ། རྡོ་རྗེ་འཆང་གི་རྒྱལ་ས་ཐོབ་ཕྱིར་བསྔོ་ཟེར། ད་དེ་ནས་དྭགས་པོ་རིན་པོ་ཆེ་གི་བླ་མའི་རྣལ་འབྱོར་རེད། བླ་མའི་རྣལ་འབྱོར་བྱིན་རླབས་ཀུན་འབྱུང་། བདེ་སྟོང་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ། བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི། སེམས་ཅན་གདོད་ནས་སངས་རྒྱས་རང་བཞིན་ཀྱང་། འཁྲུལ་པའི་ངོ་བོ་རྟོགས་ཕྱིར་སེམས་བསྐྱེད་དོ། སེམས་བསྐྱེད་བྱས། བདག་ཐོབ་བྲལ་ཕྱིར་ཆོས་སྐུ་རྡོ་རྗེ་འཆང་། བདེ་ཆེན་ལོངས་སྤྱོད་རྫོགས་སྐུ་མཚན་དཔེ་འབར། ཐུགས་རྗེ་ཀུན་ཁྱབ་གང་འདུལ་སྤྲུལ་པའི་སྐུ། བཀའ་ཕྱག་སྟོན་པའི་མངའ་བདག་འཛམ་གླིང་གྲགས། ད་དེ་བདག་ཐོབ་བྲལ་ཕྱིར། མཉམ་མེད་དྭགས་པོ་རིན་པོ་ཆེ་ད་ལྟ་དེ་ང་ཚོས་དེ་གསུངས་ཡོད་རེད་བ། འོ་སྐོལ་གྱི་ཕྱག་རྒྱ་ཆེན་པོ་དེ་བཅོམ་ལྡན་འདས་རྗེ་བཙུན་བྱམས་པས་གསུངས་པའི་རྒྱུད་བླ་མ་ཡིན་ནོ་གསུངས་པ་དེའི་ནང་གི་ད་ལྟ་སངས་རྒྱས་ཆོས་དགེ་འདུན་ཟེར། སངས་རྒྱས་ཆོས་ཚོགས་གང་དག་བྱང་ཆུབ་དང་། སངས་རྒྱས་ཆོས་ཚོགས་རེད། སངས་རྒྱས་ཆོས་ཚོགས། དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ། དེ་ནི་བྱང་ཆུབ་ཡོད་རེད། ད་བྱང་ཆུབ། རྡོ་རྗེ་གནས་བདུན་ཡོད་རེད་བ། སངས་རྒྱས་ཆོས་ཚོགས་གང་སངས་རྒྱས་ད་རེད། ད་དཀོན་མཆོག་གསུམ་བྱས། བྱང་ཆུབ་བྱས། འདི་བདེ་བར་གཤེགས་པའི་སྙིང་པོ་བྱས་བཞི་བྱས། དེ་ནས་བྱང་ཆུབ། ཡོན་ཏན། ཕྲིན་ལས་བས་ནས་ད་དེ་བྱང་ཆུབ་ནང་ལ་ཡོད་རེད། བྱང་ཆུབ་ཀྱི་ངོ་བོ་རེད། བདག་ཐོབ་ཟེར་ཏེ། དེ་ཚིག་དེ་ཚུར་ལེན་བཤད་རེད། དག་པ། གློ་བུར་གྱི་སྒྲིབ་པ་ཐམས་ཅད་རང་བཞིན་གྱིས་ཕར་ཆ་ཚང་དག་སོང་བ། དེ་ནས་སངས་རྒྱས་ཀྱི་དེ་ནས་འབྲལ་མེད་ཀྱི་ཡོན་ཏན་ཆ་ཚང་བ་ཅིག་ཚུར་ཐོབ་བསྡད་པ། བྱང་ཆུབ་ཀྱི་ངོ་བོ་བདག་ཐོབ། འོ་ད་དེ། བདག་ཐོབ་མཐར་ཕྱིན་ཆོས་སྐུ་རྡོ་རྗེ་འཆང་། འོ་ཞེས། བདེ་ཆེན་ལོངས་སྤྱོད་རྫོགས་སྐུ་མཚན་དཔེ་འབར། ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དེ་རྗེ་བཙུན་མི་ལས་བསྟན་པའི་སྐབས་ལ་ཞལ་གཟིགས་ཡོད་རེད་བ། དང་པོ་སྤྲུལ་སྐུ་མཇལ། དེ་ནས་ལོངས་སྐུ་མཇལ། ཞེས་དེ་ནས་དེའི་རྗེས་ལ་ཆོས་སྐུ་མཇལ་དེ་བྱུང་བ་རེད། ཡིན་ཙང་ཐུགས་རྗེ་ཀུན་ཁྱབ་གང་འདུལ་སྤྲུལ་པའི་སྐུ། བཀའ་ཕྱག་བཀའ་གདམས་པ་དང་ཕྱག་རྒྱ་ཆེན་པོ་ཐམས་ཅད་གཅིག་ཏུ་འདུས་པའི་གི་དེ་ནས་ད་དྭགས་པོ་བཀའ་བརྒྱུད་ཟེར་ད་དེ་བྱུང་བ་རེད། བཀའ་ཕྱག་བསྟན་པའི་མངའ་བདག་འཛམ་གླིང་གྲགས། རྗེ་བཙུན་མི་ལ་རས་པས་གནང་བ་རེད། ཁྱོད་ནི་དགེ་སློང་རྡོ་རྗེ་འཛིན་པ་འཛམ་གླིང་གྲགས་པ་ཡིན་ཟེར། འོ་ད་དེ་རེད་དེ། ཨོཾ་ན་མོ་གུ་རུ། ན་མོ་གུ་རུ་ཛམ་བུ་དྭིཔ་ཀིརྟི་མ་ཧཱ་མུ་དྲ་སིདྡྷི་ཕ་ལ་ཧཱུྃ་དེ་བྱས། ད་དེ་ནས་ཡང་དབང་བཞི་ལེན་པ་དེ་རེད། མ་ནི་སྔོན་ལ་དབང་བཞི་མ་རེད། ད་གསོལ་འདེབས་དེ་དགོངས་དག་གསོལ་འདེབས། གསོལ་འདེབས་དེ་ནི་མེ་ཏོག་ཟླ་མཛེས་དང་ཕག་གྲུ་གི་གསུང་རྗེ་དྭགས་པོ་རིན་པོ་ཆེ་བསྟོད་པ་དེ་ན་ཡོད་པ་དེ་རེད། སྔོན་གྱི་དུས་སུ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་སྐུའི་སྐྱེ་བ་བཞེས་པ། དེ་ནས་དེ་བཞིན་གཤེགས་པ་པདྨའི་བླ་མ། བདག་ཅག་གི་སྟོན་པའི་སྐབས་སུ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་རེད་བ། མེ་ཏོག་ཟླ་མཛེས་པདྨའི་བླ་མ་དང་། ཐུབ་པའི་སྤྱན་སྔར་ཟླ་འོད་གཞོན་ནུར་གྱུར། གངས་རིའི་ཁྲོད་དུ་དགེ་སློང་འཚོ་བྱེད་ཅེས། རྒྱལ་བས་ལུང་བསྟན་ཞབས་ལ་གསོལ་བ་འདེབས། ཟེར། དེ་བྱས་ད་དེ་ནས་དབང་བཞི་ལེན་པ་དེ་རེད། རྩེ་གཅིག་གསོལ་བ་བཏབ་པའི་བྱིན་མཐུ་ཡིས། བླ་མའི་གནས་བཞིའི་འོད་ཟེར་རང་ལ་ཞུ། བླ་མའི་གི་གནས་བཞི་སྐུ་གསུང་ཐུགས་ལྟེ་བ་ནས་འོད་ཟེར། གནས་བཞི་ནས་འོད་ཟེར་རང་ལ་ཞུ། དབང་བཞི་ལེགས་ཐོབ་བླ་མ་རང་ལ་ཐིམ། རང་སེམས་བླ་མ་སོ་མ་ལོངས། ད་དེ་ནས་བསྔོ་བ་དེ་རེད། དེ་ལྟར་འཁོར་འདས་དགེ་ཚོགས་ཇི་སྙེད་པ། འགྲོ་ཀུན་དག་པ་བརྙེས་ཏེ་སྐུ་ཐོབ་ཕྱིར། འཁོར་གསུམ་རྣམ་པར་དག་པའི་བསྔོ་བ་ཡིས། ཆོས་ཉིད་མཉམ་པ་ཆེན་པོར་རོ་མཉམ་ཤོག་ཟེར། དེ་རེད། ད་དེ་ནས་འགྲོ་མགོན་ཕག་གྲུ་གི་རེད་ཤག་བླ་མའི་རྣལ་འབྱོར་བྱིན་རླབས་ཆར་རྒྱུན། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། སྐྱབས་འགྲོ་བྱས། དེ་ནས་སྡུག་བསྔལ་གསུམ་གྱིས་གཙེས་པའི་མ་རྒན་རྣམས། སངས་རྒྱས་ས་ལ་འགོད་ཕྱིར་སེམས་བསྐྱེད་དོ། སེམས་བསྐྱེད་བྱས། ད་དག་པ་རབ་འབྱམས་ས་བཅུ་སེམས་དཔས་བསྐོར། བླ་མེད་ཐེག་པ་ཆེན་པོའི་གཏེར་ཁ་ཕྱེ། བསམ་གྱིས་མི་ཁྱབ་ཆོ་འཕྲུལ་དུ་མ་བསྟན། རྣམ་པར་སྣང་མཛད་བླ་མ་རིན་པོ་ཆེ། ད་འགྲོ་མགོན་སྤ་རོ་གྲུ་པ་དང་ད་ང་ཚོ་བགྲང་བྱ་ཟིལ་བུ་མ་ནས་བ་དེ་ད་ཕག་གྲུ་ལ་དེ་ནི་གསང་སྔགས་ཀྱི་གཏེར་ཁ་ཕྱེ་ཟེར་བ་བྱེད། འོ་དེ་དེ་འདུག་གང་ལ། ད་ལྟ་ཆོས་འབྱུང་རྒྱལ་རབས་ཚང་མ་ནས་ཡོད་རེད། དེ་ནས་བླ་མ་ཕག་གྲུ་ལོངས་སྤྱོད་རྫོགས་པ། དེ་ནས་ཁོང་གི་འཁོར་དེ་དག་ཐམས་ཅད་དེ་ནས་ས་བཅུ་གི་བྱང་ཆུབ་སེམས་དཔའ་ཤ་སྟག་འོ་དེ་གསུང་བ་རེད། རེད་བ། དག་པ་རབ་འབྱམས་ས་བཅུ་སེམས་དཔའི་སྐོར། བླ་མེད་ཐེག་པ་ཆེན་པོའི་དེ་ནས་གཏེར་ཁ་ཕྱེས། རེད་བ། གསང་སྔགས་ཀྱི་གཏེར་ཁ་ཕྱེས་ཟེར་དེ་རེད། བསམ་གྱིས་མི་ཁྱབ་ཆོ་འཕྲུལ་དུ་མ་བསྟན། འོ་དེ་རྣམ་པར་སྣང་མཛད་བླ་མ་རིན་པོ་ཆེ། ཨོཾ་ན་མོ་གུ་རུ། དེ་ནས་བཛྲ་རཛྲ་མ་ཧཱ་མུ་དྲ་སིདྡྷི་ཕ་ལ་ཧཱུྃ་རྡོ་རྗེ་རྒྱལ་པོ་ཟེར། ད་འཁོར་བ་འཇིག་ངེས་མི་ཡི་རྣམ་པར་རོལ། སངས་རྒྱས་འཁོར་བ་འཇིག་གི་རྣམ་འཕྲུལ། རྣམ་འཕྲུལ། འཁོར་བ་འཇིག་ངེས་མི་ཡི་རྣམ་པར་རོལ། མཁས་གྲུབ་བྱེ་བའི་གཙུག་རྒྱན་ཀུན་གྱིས་བཀུར། ད་འགྲོ་མགོན་ཕག་གྲུ་ཁོ་དེའི་སྐབས་དེ་ན་ཕག་གྲུ་ལས་མཁས་པ་ཧ་ལམ་ཡོད་མ་རེད་ཟེར་བ། ཁོང་གི་མཁྱེན་པའི་གི་དེ་གི་ལུང་རྟོགས་ཀྱི་མཁྱེན་པའི་གི་དེ་ནི་ཤེས་བྱ་གི་དེ་དག་ཐམས་ཅད་ཕག་གྲུ་ནས་དཔེ་ཅན་ཆུ་བོ་རེ་གི་དེ་ནི་ཆུ་དེ་གི་ཆུ་དེའི་གི་དེ་ནི་ཆུ་ཅིག་བཀང་ན་ཡང་དེ་ནི་དེ་ལས་ཀྱང་ལྷག་པ་ཅིག་ཡོན་ཏན་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་བ། ཡིན་ཙང་མཁས་གྲུབ་བྱེ་བའི་གཙུག་རྒྱན་ཀུན་གྱིས་བཀུར། ཐམས་ཅད་ད་ཕག་གྲུ་ནང་བཞིན་ཡོད་མ་རེད་ཟེར་བཀུར་གི་ཡོད་རེད། འོ་བྱས། དེ་ཁོང་གི་ཁོང་བླ་མ་སློབ་མ་བླ་མ་མང་པོ་ཡོད་རེད་ད། ཁྱོད་ཀྱི་བླ་མ་མ་བསྟེན་པ་ཟེར་ཡོད་མ་རེད་ཁོང་། དེ་གཙོ་བོ་གར་ལྷོ་ཙ་བ་བ་ད་དེ་འདྲས་བསྟེན་ནས་ད་ལྟ་ང་ཚོ་བདེ་མཆོག་དང་མགོན་པོ་ཕྱག་བཞི་པ་ཚོ་འདུག་གར་ལྷོ་ཙ་བ་དེ་འདྲས་བྱུང་འདུག་བ། དེ་རེད། དྭགས་པོ་གཅོད་བཞེས་ཕྲིན་ལས་ཟླ་མེད་པ། ད་མཉམ་མེད་དྭགས་པོ་རིན་པོ་ཆེ་སྐུ་མདུན་ནས་མཐར་ཐུག་གི་སེམས་ཀྱི་གནས་ལུགས་དེ་ངོ་འཕྲོད་ནས། དེ་ནས་དྭགས་པོའི་སློབ་མ་ཆགས་སོང་། དེ་བ་དེ་དེ་རེད། དྭགས་པོའི་གཅོད་བཞེས་ཕྲིན་ལས་དེ་ནི་ཟླ་མེད་པ། དཔལ་ལྡན་ཕག་མོ་གྲུ་པས་བདག་སོགས་སྐྱོངས། འོ་ད་དེ་བྱས་ནས་དེ་ནི་དེ་ག་ཚད་ཐུབ་ཐུབ་བསགས་ཟེར་ཏེ་བླ་མ་རྒྱང་འབོད་ནང་བཞིན་བྱས། དེ་ནས་ད་དེ་ཡང་ད་དེ་རེད། ད་དབང་བཞི་ལེན་པ་དེ་རེད། བླ་མའི་སྐུ་གསུང་ཐུགས་ལས་འོད་ཟེར་འཕྲོས། ཐོག་མེད་འཁོར་བ་ནས་བསགས་སྡིག་སྒྲིབ་ཀུན་སྦྱངས། ལུས་ངག་ཡིད་གསུམ་གྱི་སྒྲིབ་པ་ཐམས་ཅད་སྦྱངས། ལྷག་མེད་ལྟ་སྟེ་དབང་བཞི་ལེགས་པར་ཐོབ། བླ་མ་རང་ཐིམ་རང་སེམས་བླ་མར་གྱུར་ཟེར། མ་བཅོས་རང་བབས་སུ་བཞག་ཟེར། དུས་གསུམ་འཁོར་འདས་དུས་གསུམ་ས་གཡོས་དགེ། འཁོར་གསུམ་མི་རྟོག་ཟག་མེད་རྒྱ་མཚོའི་དགེ། རྒྱ་མཚོའི་ཡོད་དགེ་བ་བྱེད། འཁོར་གསུམ་མི་རྟོག་ཟག་མེད་རྒྱ་མཚོའི་གི་དགེ་བ་དེས། དགེ་བ་གཉིས་པ་དེ། དགེ་བ་དེའི་མཐུ་ལ་བརྟེན་ནས། ལུས་ཅན་འཁོར་བའི། དེ་ནས་ལུས་ཅན་འཁོར་བའི། ལུས་ཅན་འཁོར་བའི་ཉོན་མོངས་ས་དེ་དེ་ལ་ཆད་སོང་ཟེར། ལུས་ཅན་འཁོར་བའི་ཉོན་མོངས་རབ་བཅོམ་སྟེ། ལས་དང་ཉོན་མོངས་ཟེར་བ། ལུས་ཅན་འཁོར་བའི་ལས་ཉོན་རབ་བཅོམ་སྟེ། དག་པ་ཉིད་དེ་རྒྱལ་ས་འཛིན་ཕྱིར་བསྔོ། དེ་ཏོག་ཙམ་མ་དག་དེ་ཏོག་ཙམ་གལ་ཆེན་འདུག་བ། འོ་དེ་བསྔོ་བ་བྱས། ད་དེ་ནས་ད་འཇིག་རྟེན་གསུམ་མགོན་དེ་རེད། བླ་མའི་རྣལ་འབྱོར་ཆོས་སྐུ་ལམ་གྱིས། དཀོན་མཆོག་ཀུན་འདུས་བླ་མ་རྡོ་རྗེ་འཆང་། བྱང་ཆུབ་བར་དུ་མི་འབྲལ་སྐྱབས་སུ་མཆི། འཁྲུལ་སྣང་སྡུག་བསྔལ་སྣང་བའི་འགྲོ་བ་རྣམས། མི་གནས་ས་ལ་འགོད་ཕྱིར་སེམས་བསྐྱེད་དོ། ཟེར། རྡོ་རྗེ་འཆང་དབང་འཇིག་རྟེན་གསུམ་མགོན་ཞབས། ཟེར། ད་འཇིག་རྟེན་གསུམ་མགོན་དེ་རྡོ་རྗེ་འཆང་གི་རང་བཞིན་རེད། དེ་ཡིན་པ་ཡིན་དུས་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18ཀྱི་གདན་ལ་བཞུགས། གདན་ཟེར་དུས་ངོ་བོ་གསུངས་པ་རེད། སྟོབས་བཅུ་མི་འཇིགས་པ་མ་འདྲེས་པའི་ངོ་བོ་ལ་གནས་པ། ངོ་བོའི་རང་བཞིན་ཡིན་པ་གདན་ལ་བཞུགས། ཅེས་ཏེ་དེ་དོན་དམ་གྱི་དོན་དམ་པའི་གནས་ལུགས་བྱས། དེ་ནས་བྱམས་པ་བརྩེ་བ་སྙིང་རྗེ་སེམས་ཟེར་ཏེ་བྱང་ཆུབ་སེམས། སེམས་མཆོག་ཟེར་བ་སེམས་མཆོག་བྱང་ཆུབ་སེམས། བྱམས་པ་སྙིང་རྗེ་བྱང་ཆུབ་སེམས་མཆོག་གི་མཚན་བཟང་པོ་32དེ་དཔེ་བྱད་བཟང་པོ་80གི་འོད་ཟེར་འཕྲོ་བ། ཕྲིན་ལས་རྟོག་མེད་འགྲོ་བའི་མཐའ་དང་མཉམ་པ། དེ་འཇིག་རྟེན་གསུམ་མགོན་གྱི་ཡོན་ཏན་དང་འབྲེལ་བའི་སྒོ་ནས་ཡར་བསྒོམ། དེ་ནས་སྔགས་དེ་རྒྱས་པ་དེ་འདོན་ན་ད་ཞིག་གོང་དུ་སོང་བ་ནང་བཞིན་དེ་ཡོད་དེ་རེད། ང་ཚོ་འདི་ནས་ཕྱིར་འདོན་འགྲིག་གི་རེད། ཨོཾ་ན་མོ་གུ་རུ་ཟེར་བ། རཏྣ་ཤྲཱི་མ་ཧཱ་མུ་དྲ་སིདྡྷི་ཕ་ལ་ཧཱུྃ། འོ་དེ་གསུངས་ཤེས་ན་འགྲིག་གི་རེད། འོ་ཡང་བསྡུས་བསྡུས་བྱས་ན་ཨོཾ་རཏྣ་ཤྲཱི་སརྦ་སིདྡྷི་ཧཱུྃ། ཕྲིན་ལས་ཐམས་ཅད་གསུང་བ་རེད། འོ་ད་དེ་བྱས། དེ་ནས་འདས་དུས་ཀླུ་རིགས་སྒྲོན་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀླུ་སྒྲུབ་བླ་སྤྲུལ་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གསོལ་བ་འདེབས། གསོལ་འདེབས་དེ་བྱས། ད་དེ་ནས་དབང་བཞི་ལེན་པ་དེ་རེད། བླ་མའི་སྐུ་གསུང་ཐུགས་ལས་འོད་ཟེར་འཕྲོས། བདག་གི་གནས་བཞིར་ཐིམ་པས་སྒྲིབ་བཞི་དག། སྒྲིབ་པ་བཞི། ལུས་ངག་ཡིད་གསུམ་སྟེ། སྒྲིབ་པ་ཤིན་ཏུ་ཕྲ་བ། དེ་གའི་ད་སྒྲིབ་བཞི་དག་ཕར་དག་པར་བྱས། དབང་བཞི་ལས་ཐོབ་སྐུ་བཞི་ས་བོན་སྤྲོས། བླ་མ་རང་ཐིམ་རང་སེམས་གསལ་སྟོང་ངང་། བླ་མ་རང་ཐིམ། དེ་རང་གི་སེམས་གསལ་སྟོང་གི་ངང་ལ། དེ་ནི་སེམས་ཉིད་ངལ་གསོ་བྱ། ང་ཚོ་འདི་ཚེ་བླ་མ་རང་ཐིམ་རང་སེམས་གསལ་སྟོང་ངང་། འཁོར་འདས་དུས་གསུམ་བསགས་ཡོད། ང་ཚོ་དགེ་བ་དེ་གྱུར་འགྲོ་བ། དེའི་སྐབས་ལ་ཏོག་ཙམ་ངལ་གསོ་བརྒྱབ་ན་ཡག་པོ་ཡོད་རེད། བླ་མའི་རྣལ་འབྱོར་ཐམས་ཅད་རེད་རོ། ཚང་མ་ལ། མི་ལ་གསུང་ན་ཡང་དེ་འདྲ་ཅིག་གསུང་ཤེས་ན། འོ་དེ་ཡག་པོ་རེད། ཏོག་ཙམ་ལྷོད་ལྷོད་བྱས་ཏོག་ཙམ་སེམས་ཉིད་ཀྱི་ངལ་གསོ་མཉམ་བཞག་དེ་ངང་ལ་གནས་བསྡད་ན། དེ་བླ་མ་དང་རང་སེམས་གྱུར་སོང་བསམ་པའི་དེ་སྒང་ལ་ཁྱད་པར་མེད་པ། འཁོར་འདས་མཉམ་པ་ཉིད། འོ་དེ་བྱས་ཏེ་ད་དེ་ནས་བསྔོ་བ་དེ་རེད་བ། འཁོར་འདས་དུས་གསུམ་བསགས་ཡོད་དགེ་ཚོགས་ཀྱིས། བདག་དང་མཁའ་མཉམ་སེམས་ཅན་མ་ལུས་པ། དོན་དམ་ལྷན་ཅིག་སྐྱེས་པའི་དོན་རྟོགས་ཏེ། སྲིད་ཞིར་མི་གནས་མཐར་ཕྱིན་ས་ཐོབ་ཤོག། འོ་ཅེས་བསྔོ་བ། འོ་ད་དེ་རེད་ཤག། ཨ་ལས་གསོལ་ཇ་མཆོད་བྱས་སོང་ར་ད། ད་གསོལ་ཇ་མཆོད་ད། མཆོད་པ་ཕུལ་ན་མཆོད་པ་ཕུལ་དབུ་མཛད། ད་འགྲིག་སོང་ཨ། ང་ད་དེ་འདྲའི་བཀའ་དྲིན་ཆེ། ཚང་མ་གཞན་དག་ཚང་མ་མཆོད་ཚར་ཡོད་ས་རེད་ད། ང་རང་གཅིག་པུ་ལས་བསྡད་ས་རེད། ཨ་ལས་ག་བ་ལས་འདི་ད། ད་ལྟ་ཆུ་ཚོད་9་པ་རེད་ཤག། ད་ང་ཚོ་ཆོས་སྐུ་གི་རྟོགས་བརྗོད་དེར་མར་སླེབས་དུས་ད་ཁ་སང་ད་མེད། ཡག་པོ་འདི་ཡག་པོ་ཞེ་པོ་ཅིག་འདུག་བ། མདོ་རྒྱུད་ཚིག་བསྡུས་བསྡུས་དཔེ་གསལ་པོ་གནད་འགག་ཆེན་པོ་དཔེ་རེད་ཤག་བྱུང་། ད་འཁོར་བ་ལས་ད་ངེས་པར་འབྱུང་ཚུལ་དེ་ག་དེ་ཁ་ཚང་མི་རྟག་པའི་སྐོར་དེ་ག་ཕྱིན་སོང་ཨ། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་དེ་གའི་གནད་འགག་དེ་ག་དེ་སོང་། ད་དེ་ནས་དེ་རིང་དེ་ཡིན་ཟེར་ད། ཤོག་གུ་104་དེ་རེད་བ། གསུམ་པ་རྣམ་གྲོལ་གྱི་གནས་ཚངས་པར་སྤྱོད་པས་བསྐུལ་བ་ཟེར་ད། ཚངས་པར་སྤྱོད་པས་བསྐུལ་བ་ནི་ཟེར། དེ་ནས་དུས་གཞན་ཞིག་ན་གྲོང་ཁྱེར་གྱི་བྱང་ཕྱོགས་ཀྱི་སྒོ་ན། བྱང་ཕྱོགས་ཀྱི་སྒོ་ནས་སྐྱེད་མོས་ཚལ་གྱི་སར་ཞུགས་པ་དང་ཟེར། སྐྱེད་མོས་ཀྱི་ཚལ་ལ་ཕེབས་སོང་བ་ཡིན་པ་རེད། ལམ་བར། ད་ལམ་ལ། ལམ་བར་དེ་དགེ་སློང་ཞི་ཞིང་དུལ་བ། ཡང་དག་པར་བསྡམས་པ་ཟེར་ན་དབང་པོ་བསྡམས་པ། ཚངས་པར་སྤྱོད་པ། མིག་ས་ལ་ཕབ་པ། དེ་ཡང་ཐག་རིང་ཐུང་གཉའ་ཤིང་ཙམ། མི་ཁོམ་འགྲོ་ལ་གཉའ་ཤིང་གང་ཙམ་ལྟ་བྱེད་ཅིང་ཟེར། གཉའ་ཤིང་གང་ཙམ་དུ་ལྟ་བ། སྤྱོད་ལམ་མཛེས་པ་ཕུན་སུམ་ཚོགས་པ་ཞི་ཞིང་དུལ་བ་རེད་བ། འགྲོ་བ་དང་ལྡོག་པ། འགྲོ་བ་ཕར་འགྲོ་བ། ལྡོག་པ་ཚུར་ཡོང་བ། འགྲོ་བ་དང་འོང་བ་ཟེར། འགྲོ་བ་དང་ལྡོག་པར་མཛད་པ། མདུན་དུ་ལྟ་བ་དང་གཡས་གཡོན་དུ་ལྟ་བ་མཛད་པ། བསྐུམ་པ་དང་ཕྱག་དང་ཞབས་དེ་མི་འགྲོ། བསྐུམ་པ་དང་བརྐྱང་བ་དང་ཆོས་གོས་སྣམ་སྦྱར་དང་ལྷུང་བཟེད་དང་ཆོས་གོས་ཐོགས་པས་མཛེས་པ་ཞིག་གིས་གཟིགས་ནས། ཐོགས་པ་ཞིག་ཐོགས་པ། ཐོགས་པས་རས་ཀྱི་ཐོགས་པས་ད། ལྷུང་བཟེད་དང་ཆོས་གོས་ཐོགས་པས་མཛེས་པ་ཞིག་གཟིགས་ནས། དེ་ནས་ཁ་ལོ་པ་ལ་དྲིས་པ་ཟེར། འདི་སུ་རེད་ཟེར་དྲིས་པ་རེད། དེ་ན་རེ་ཁ་ལོ་པ། ལྷ་གཅིག་འདི་ནི་དགེ་སློང་ཞེས་བྱ། དགེ་སློང་ཞེས་བྱ་སྟེ་འདོད་པའི་གི་དགའ་བ་སྤངས་ནས། འདོད་པའི་གི་འདོད་ཆགས་ཀྱི་དགའ་བ་སྤངས་ནས་ཤིན་ཏུ་དུལ་བར་སྤྱོད་པ་བདག་ཉིད་ཞི་བ་འཚོལ། བདག་ཉིད་ཞི་བ་འཚོལ་བའི་ཕྱིར་རབ་ཏུ་བྱུང་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ། འདོད་ཆགས་དང་ཞེ་སྡང་སྤངས་ཏེ། བསོད་སྙོམས་སྤྱོད་པའི་ཕྱིར་རྒྱུ་བ་ཡིན་ཞེས་ཞུས་པས། བྱང་ཆུབ་སེམས་དཔས་གསུངས་དང་། འདི་ནི་དགེ་བར་ལེགས། ད་འདི་དངོས་གནས་ཡང་དག་པ་རེད་དོ་གསུངས། སྨྲས་པ། ང་ཡང་འདོད་པ་སྟེ་ང་ཡང་ད་འདི་འདྲ་པོ་ཅིག་དགོས་འདོད་ཀྱི་འདུག་གསུངས། རབ་ཏུ་བྱུང་བ་མཁས་པ་རྣམས་ཀྱིས་རྟག་ཏུ་བསྔགས། འདི་ལྟ་བུ་རབ་ཏུ་བྱུང་བ་མཁས་པ་རབ་ཏུ་བྱུང་བ་དེ་མཁས་པ་རྣམས་ཀྱིས་རྟག་ཏུ་བསྔགས་པ་འདུག་བ། དེ་ནི་བདག་ལ་ཕན་ཞིང་སེམས་ཅན་གཞན་ལ་ཕན་པ་ཡང་ཕན། བསྔགས་དགོས་པ་དེ་རྒྱུ་མཚན་དེ་རེད་རོ། བསྔགས་པ་བྱེད་པ་རྒྱུ་མཚན་དེ་བདག་ལ་ཕན་པ་གཞན་ལ་ཕན་པ་དེ་རེད་འདུག་བ། དེ་ཐོག་ནས་བསྔགས་ཀྱི་ཡོད་རེད། དེ་ནི་བདག་ལ་ཕན་ཞིང་སེམས་ཅན་གཞན་ལ་ཡང་ཕན། འཚོ་བ་བདེ་ཞིང་ཉམས། འཚོ་བ་བདེ་ཞིང་ཉམས་ལྡན་འཆི་མེད་འབྲས་བུར། འཆི་བ་མེད་པའི་འབྲས་བུར་འགྱུར། ཤིང་རྟའི་ཁ་ལོ་ཕྱིར་གྱུར་ཅིག་གསུངས་དང་། འཚོ་བ་བདེ་ཞིང་འཚོ་བ་དེ་ནི་བདེ་བ། གཞན་ལ་གནོད། འཚོ་བ་བདེ་བ་ཟེར་དུས་གཞན་ལ་གནོད་འཚེ་མེད་པའི་གི་འཚོ་བ། འཚོ་བ་བདེ་ཞིང་ཉམས་དང་མཐུན་པ། འཆི་མེད་འབྲས་བུར་འགྱུར། འཆི་བ་མེད་པ་སངས་རྒྱས་ས་ཐོབ་པར་བྱེད་པའི་གི་འབྲས་བུ་ཐོབ་པར་འགྱུར་བ། ཤིང་རྟའི་ཁ་ལོ་ཕྱིར་གྱུར་ཅིག་གསུངས་ནས་ཕྱིར་ཡང་གྲོང་ཁྱེར་ཞུགས་པ་ལགས་པར་གདའ། འོ་ད་དེ། ད་འཁོར་བ་ལས་ཐར་ཏེ་དེ་ནི་མྱ་ངན་ལས་འདས་པའི་ད་ལམ་ལ་འགྲོ་ཡ་ད་འགོ་དེ་ནས་བཙུགས་ཡིན་པ་རེད་ཅེས། ད་གཉིས་པ་ལྷག་བསམ་གྱི་ཐུགས་བརྩེ་བསྟན་པ་ལ་གཉིས་ལས། དང་པོ་ས་སྟེང་འདོད་ལྡན་གྱི་དཔུང་ཚོགས་མགོ་རྨོངས་པར་བགྱིས་པ་ནི། དེ་ལྟར་བྱང་ཆུབ་སེམས་དཔའ་བསྐུལ་མ། བྱང་ཆུབ་སེམས་དཔའ་བསྐུལ་མ་རྣམ་པ་འདི་ལྟ་བུ་དག་བདག་རྒྱལ་པོ་ཟས་གཙང་མས་ཐོས་ནས་ད། གཞོན་ནུ་ཕལ་ཆེར་ད་རྒྱལ་པོའི་ཁབ་ལ་བཞུགས་ས་མ་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་འགྲོ་ས་རེད། འོ་དེ་ལ་དེ་འདྲའི་སྐད་ཆ་དེ་གི་ད་ཕར་ཚུར་གླེང་སློང་བྱུང་ཡིན་པ་རེད། བྱུང་དུས་དེ་ནི་རྒྱལ་པོ་ད་མགོ་མ་བདེ་བ་ཆགས་འགྲོ་བར་ད། ཅེས། རྒྱལ་པོ་ཟས་གཙང་མས་ཐོས་ནས་གི་བྱང་ཆུབ་སེམས་དཔའ་བསྲུང་བའི་ཕྱིར་ད། ད་འོ་ཟེར་བསྲུང་བའི་ཕྱིར་དེ་ནས་ར་བ། ཕོ་བྲང་གི་ར་བ་རྒྱ་ཆེན་པོ་རྒྱ་ཆེན་པོ་དང་འོབས་ཀྱང་བསྐོར་དུ་བཅུག་སྒོ་བརྟན་པོ། འདི་སྒོ་དེ་སྒོ་གཏན་ཟེར་གང་དེ་རྒྱག་པ་དེ་འདྲ་བཙུགས་འདུག་བ། དེ་ནས་ཞེས་བྱའི་སྒོ་བརྟན་པོ་ཡང་བཅུག་འདུག་བ། སྲུང་མ་ཡང་བསྐོས། སྐུ་སྲུང་བསྐོས། དཔའ་བོ་རྣམས་ཀྱང་བསྐྲད་བྲན། དཔའ་བོ་ཚོ་སྐད་བཏང་། བཞོན་པ་ཡང་སྟ་གོན་བྱས། བཞོན་པ་ཡང་སྟ་གོན་བྱས། གོ་ཆ་ཡང་གྱོན་དུ། ད་སྒོ་སྲུང་དེ་ཚོ་གོ་ཆ་ཡང་གྱོན་དུ་བཅུག་གྲོང་ཁྱེར་གྱི་སྒོ་བཞི་ལམ་གྱི་སུམ་མདོ། གྲོང་ཁྱེར་གྱི་སྒོ་བཞི་བྱས། ལམ་གྱི་སུམ་མདོ་རྣམས་སུ་དེ་ནི་དཔུང་ཆེན་པོའི་བཀོད་པ་ཡང་བཙུགས། དེ་ནི་ཅིག་དམག་མི་དང་། སྐུ་སྲུང་དེ་འདྲ་དེ་ནི་ག་ས་ག་ལ་བཀྲམ་ནས། ད་གཞོན་ནུ་གཏང་རྒྱུ་ཡོད་མ་རེད། ད་གཞོན་ནུ་རྒྱལ་པོའི་ཁབ་ལ་བཞུགས་དགོས་རེད། འོ་ན་འདུག་རྒྱལ་པོ་ཟས་གཙང་མས་ད་འདུག་སེ་གནང་ཡིན་པ་རེད། བཙུན་མོའི་འཁོར་ལ་ཡང་རེས་འགའ་ཙམ་ཡང་གླུ་དབྱངས་དང་དགའ་བ་དང་བརྩེ་བ་ཐམས་ཅད་རྒྱུན་མ་ཆད་པར་བགྱིས་ལ། ཅེས་རེས་འགའ་རེས་འགའ་ཙམ་མ་ཡིན་པ་པའི་མུ་མཐུད་ནས་པའི་དེ་ནི་འདོད་ཡོན་ལ་མགོ་འཁོར་བཅུག་ཟེར་བ་དང་རྒྱུན་མ་ཆད་པར་བགྱིས་ལ། ཅི་ནས་ཀྱང་གཞོན་ནུ་ཆགས་ནས་རབ་ཏུ་མི་བྱུང་བ་ཅིག་རྒྱལ་པོའི་ཕོ་བྲང་ལ་དེ་ནི་ཆགས་ནས། ཅེས་འདོད་ཡོན་ལ་མགོ་གཡེངས་ནས། འོ་ད་འདི་བྱེད་དགོས་རེད། རབ་ཏུ་བྱུང་རྒྱུ་ཡོད་མ་རེད། རབ་ཏུ་མི་འབྱུང་བའི་ཕྱིར། མགུ་བར་བྱ་བའི་བུད་མེད་ཀྱི་གཡོ་སྒྱུ་རྣམས་སྟོན་ཅིག་ཅེས་བསྒོའོ། དེ་ལྟར་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བའི་སྔ་ལྟས། ད་བྱང་ཆུབ་སེམས་དཔའ་ད་རབ་ཏུ་བྱུང་རྒྱུ་ཡིན་པ་རེད། དེའི་སྔ་ལྟས་ལ་སེར་སྐྱའི་གྲོང་ཁྱེར་དེ་ན་དེ་ནི་བྱ་ངང་པ་དང་། དེ་ནི་ཁྲུང་ཁྲུང་དང་རྨ་བྱ་ལ་སོགས་པ་སྣ་ཚོགས་ཀྱང་ལུས་བསྐུམས་ལ་མགོ་སྨད་རོ། མགོ་སྨད་དེ་སེམས་མི་དགའ་ཞིང་ཡིད་མི་བདེ་བའི་སྒྲ། མི་བདེ་བའི་སྒྲ་མི་འབྱིན། འོ་ཞེས། དེ་ནས་རྫིང་དང་ཤིང་ལྗོན་པ་རྣམས་ཀྱང་སྐབས་དེར་དེ་ནས་ཡལ་འདབ་དང་མེ་ཏོག་འདྲུལ་བར་གྱུར། ཚང་མ་ཟག་འགྲོ་བ། འདྲུལ་བ་ཟག་འགྲོ་བ། འདྲུལ་བར་གྱུར། རྫིང་རྣམས་ཀྱང་སྐམ། ཤིང་གི་པདྨ་རྣམས་ཀྱང་དེ་ནས་རྙིང་པར་གྱུར། ཤིང་གི་པདྨ་འདབ་མ་དང་ཚང་མ་དེ་རྙིང་པ་ཆགས་གྱུར། པི་ཝང་དང་གླིང་བུ་རྣམས་ཀྱང་དེ་ནི་རྒྱུན་ཆད། སྒྲ་གི་རྒྱུན་ཆད། རྫ་རྔ་ལ་སོགས་པའི་གི་སིལ་སྙན་བརྡུང་བ་རྣམས་ཀྱང་དེ་ནི་ཆག་ཅིང་སྒྲ་མ་བྱུང་། གྲོང་ཁྱེར་བ་ཐམས་ཅད་ ཀྱང་ཡིད་འཁྲུགས། མི་ཐམས་ཅད་རང་བཞིན་གྱི་སེམས་པ་མི་སྐྱིད་པ། ཡིད་འཁྲུགས་ཏེ་གཉིད་ཕྱིར་བསྐྱོད་གནོན། འགྲོ་བ་གང་ཡང་གླུ་གར་ལ་མི་དགའ་ཅིང་། ག་བར་འགྲོ་ན་ཡང་འགྲོ་བ་གང་ཡང་དེ་ནི་གླུ་དང་གར་ལ་མི་དགའ་སྟེ། རྒྱལ་པོ་ཟས་གཙང་མ་ཡང་ཡིད་མི་བདེ། ཁོ་རང་བཞིན་སེམས་མི་བདེ་བ་ཆགས། ཡིད་མི་དགའ་ཞིང་སེམས་ཁོང་དུ་ཆུད། ས་འཚོ་མ་དང་རྒྱལ་བུ་མལ་གཅིག་ན་འཁོད་པ་ལ་ནམ་ཕྱེད་ཙམ་ནས་དེ་ནས་ས་འཚོ་མའི་རྨི་ལམ་དུ། ད་ས་འཚོ་མའི་གི་རྨི་ལམ་ལ་འདི་བྱུང་བ་རེད། ས་ཆེན་པོ་གཡོ་བ། ཤིང་ལྗོན་པ་རྣམས་འགྱེལ་བ་དང་། ཉི་ཟླ་གཟའ་སྐར་ས་ལ་ལྷུང་བ་དང་། ལག་པ་གཡོན་པའི་གི་དེ་ནས་སྐྲ་འབལ་ཞིང་། མོ་རང་གི་སྐྲ་འབལ་ཞིང་སྐྲ་འཐེན་ནས་འབལ་ཞིང་། དེ་ནས་ཅོད་པན་བསྐྱུང་བ་དང་། རྐང་ལག་ཆད་ཅིང་སྒྲེན་མོར་གྱུར་པ། དམར་རམ་པར་གྱུར་པ་དང་། མུ་ཏིག་དང་ནོར་བུའི་དོ་ཤལ་དང་གསེར་གྱི་འོད་འབག་ཆད་པ་དང་། ཁྲི་རྐང་པ་བཞི། ཁྲི་རྐང་པ་བཞི་ཡོད་པ་ཐམས་ཅད་ཆག་ནས་ས་ལ་ཉལ་བ་དང་། རྒྱལ་པོའི་གདུགས་ཀྱི་ཡུ་བ་ཆག་པ་དང་། རྒྱན་རྣམས་འཐོར་ཞིང་ཆུས་ཁྱེར་བ་དང་། རྒྱལ་པོའི་གོས་དང་རྒྱན་དང་ཅོད་པན་འཐོར་བ་དང་། རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་འདུལ་བ་དང་། སྒྲེན་མོ་གྲོང་ཁྱེར་གྱི་ནང་ནས་ཕྱིར་སོང་བས་གྲོང་ཁྱེར་མུན་པས་ནོན་པ་དང་། རིན་པོ་ཆེའི་དྲ་བ་ཆད་པ་དང་། མུ་ཏིག་གི་དོ་ཤལ་ལྷུང་ནས་རྒྱ་མཚོ་དཀྲུགས་པ་དང་། རི་རབ་གནས་ནས་གཡོས་པར་རྨིས་ནས་སད་པ་དང་། མིག་མཆི་མས་གང་བཞིན་དུ་རྒྱལ་པོའི་སྙན་དུ་ད། མིག་མཆི་མས་གང་བཞིན་དུ་རྒྱལ་པོའི་སྙན་དུ་དེ་ནས་རྨི་ལམ་དེ་དག་བསྙད་པས། ང་རྨི་ལམ་སྡུག་པོ་འདི་འདྲ་བཏང་སོང་ད་ཟེར་རྒྱལ་པོ་ལ་ཞུས་པ་ཡིན་པ་རེད། གཞོན་ནུ་དོན་གྲུབ་ལ། བྱང་ཆུབ་སེམས་དཔའ། རྒྱལ་པོས་ས་འཚོ་མ་ལ་དེ་ལྟར་རྨི་བ་ལ། མི་སྲིད་པ་མེད། རྨི་ལམ་དེ་ལ་བཏང་བ་དེ་མི་སྲིད་པ་ག་ཡེ་མ་རེད། རྨི་ལམ་འདྲ་མ་འདྲ་ཡོང་གི་རེད་གསུངས། མི་སྲིད་པ་མེད་ཀྱིས་ཁྱོད་རབ་ཏུ་དགའ་བར་གྱིས་ཤིག། རྨི་ལམ་དེ་བཏང་བ་དེ་དཔེ་ཡག་པོ་རེད་གསུངས་ཡིན་པར་གདའ། སེམས་ཅན་གང་དག་སྔོན་བསོད་ནམས་སྤྱད་པ་དེ་དག་གི་རྨི་ལམ་འདི་ལྟ་བུ་ཡིན་ཞེས་དེ་དག་གི་དོན་ལེགས་ཕྱོགས་སུ། ཡག་གི་ཕྱོགས་སུ། སྡུག་ཅག་མ་ཡིན་པ་ཡག་པོ་རེད་གསུངས་ནས་ལེགས་ཕྱོགས་སུ་བཤད་དེ། དེ་ནི་སྔོན་བསོད་ནམས་བསགས་པའི་གི་མི་མཆོག་རྣམས་མངོན་པར་འབྱུང་བའི་དུས་ལ་བབ་པའི་ཚེ། སྔོན་གྱི་མིའི་མཆོག་བྱང་ཆུབ་སེམས་དཔའ་དེ་ནི་ཁྱིམ་ནས་ཁྱིམ་མེད་པར་མངོན་པར་ཕྱོགས་པའི་སྐབས་སུ་དེ་ནི་དེ་འདྲའི་གི་རྟགས་འདྲ་མ་འདྲ་ཡོང་གི་རེད། དེ་ཡིན་པར་གདའ། མངོན་པར་ཕྱོགས་པའི་གི་དུས་ལ་བབ་པའི་གི་ཚེ་རྨི་ལམ་འདི་ལྟ་བུ་དང་། གཞན་ཡང་རྨི་ལམ་འདི་དང་འདི་ལྟ་བུ་རྣམས་རྨི་བ་ཡིན་པས། ཁྱོད་ཀྱི་རྨི་ལམ་བཟང་གི་སོ། ཁྱེད་རང་རྨི་ལམ་དཔེ་ཡག་པོ་རེད་ཤག་གསུངས་ཡིན་པ་རེད། ས་འཚོ་ཉོན། ཁྱེད་རང་མར་ཉོན། ལྷོད་ལྷོད་བྱས་སྡོད་གསུངས་པ་རེད། ཞེས་གསུངས་ནས་ཡང་འདི་སྙམ་དུ་སེམས་ཏེ། ཕས་མ་གནང་བ། ད་བྱང་ཆུབ་སེམས་དཔའ་ཁོ་རང་ཕས་མ་གནང་བ་མངོན་པར་འབྱུང་བ་ནི་བྱས་པ་མ་ཤེས། མི་གཟོ་བ། དྲིན་མི་གཟོ་བས་བདག་ལ་མི་རིགས། འདི་ངས་འོས་པ་མ་རེད། ཡག་པོ་མ་རེད། ཡིན་ཙང་བདག་གིས་རྒྱལ་པོ་ཟས་གཙང་མ་ལ་ཞུའོ། རྒྱལ་པོ་ཟས་གཙང་མ་ལ་ད་ང་འགྲོ་གི་ཡིན། ཁྱེད་ཀྱིས་དགོངས་པ་གནང་རོགས་གནང་སོགས་དེ་འདྲ་ཞུ་བ་ལ་ཕེབས་ཡིན་པར་གདའ། དེ་འདྲའི་ཟས་གཙང་མ་ལ་ཞུའོ་སྙམ་ནས་དེ་ནས་མཚན་མོ་མི་ཉལ་ཙམ་ནས་རང་གི་གནས་ཀྱི་ཁང་བཟང་ནས་བྱུང་སྟེ། ཡབ་ཀྱི་ཁང་བཟང་དུ་ཕྱིན་མ་ཐག་ཏུ་ཁང་བཟང་ཐམས་ཅད་འོད་ཀྱིས་གང་བར་གྱུར་པས། རྒྱལ་བུས་ཕྱོགས་ཀུན་ཏུ་བལྟས་ནས་གཞོན་ནུ་མཐོང་བ་དང་། གཞོན་ནུས་དེ་ནས་ལྷ་གཅིག་གསུངས་པ་རེད། བདག་གི་མངོན་པར་འབྱུང་བའི་དུས་ལ་བབ་པས་ད་ང་འགྲོ་རན་ཤག་གསུངས་པས། མངོན་པར་འབྱུང་བའི་དུས་ལ་བབ་པས་བགེགས་དང་མི་དགྱེས་པ། བགེགས་མ་བྱེད། ཐུགས་མི་དགྱེས་པ་མ་མཛད། མི་དགྱེས་པ་མི་མཛད་པ། རྒྱལ་བུ་གཉེན་དང་ཡུལ་འཁོར་དུ་བཅས་པས་དེ་ནི་བཟོད་པ་མཛོད་ཅེས་གསུངས་པས། གསུངས་པས། རྒྱལ་བུ་མིག་མཆི་མས་གང་ནས། རྒྱལ་བུ་ཟས་གཙང་མ་མིག་མཆི་མས་གང་ནས། ཁྱོད་ཕྱིར་ལྡོག་པའི་དགོངས་པ་ཅི་ཡོད། ར་ཅི་ཡོད། བདག་ལ་གདམས་པ་ཅི་ལོངས་ཤོད། ཁྱོད་འགྲོ་དགོས་རྒྱུ་མཚན་ག་རེ་ཡོད་རེད། ང་ལ་ག་རེ་དགོས་ཀྱི་འདུག་ང་ལ་བཤད་ཤོག་གསུངས་པ་རེད། བདག་ལ་གདམས་པ་ཅི་ལོངས་སྨྲོས་ཤིག་སྨྲོས་ཤིག་དང་ཟེར། དེ་གདངས་ཟེར་ཏེ་གདངས་སྒྲ་དེ་ང་ཚོ་ཡོད་པ་སུམ་རྟགས་ནང་ལ། གདངས་ནི་འདུ་བྱེད་རྒྱུ་མཚན་དང་། ཚེ་སྐབས་གདམས་ངག་ངག་ལ་འཇུག་ཟེར། གདངས་ཟེར་ཏེ། གདམས་ངག་ཟེར་དེ་ཡིན་ཟེར། སྨྲོས་ཤིག་གདངས། ཉམས་ལེན་གྱིས་ཤིག་གདངས་ཟེར་དེ་རེད། ཐམས་ཅད་དང་བཞིན་ཐམས་ཅད་བཞིན་ཟེར་བ་ལ། ཐམས་ཅད་བཞིན་ཟེར་བ་ལ། ཁྱེད་རང་ག་རེ་དགོས་ན་ལབ་ཤོག་ངེད་ཀྱིས་ཞབས་ཕྱི་ཞུ་དགོས། བྱང་ཆུབ་སེམས་དཔས་དེ་ནས་ལྷ་རྒྱལ་པོ་གསུང་བ་ནི། གདམས་པ་བཞི་བདག་ལ་སྩལ་དུ་གསོལ། གདམས་པ་ང་ལ་གདམས་པ་བཞི་སྩལ་རོགས་གྱིས་གསུངས། དེ་གདམས་པ་བཞི་དེ་ག་རེ་ཟེར་ན། རྒ་བ་དང་ན་བ་དང་རྒུད་པ་དང་འཆི་བ་བཞི་མི་ཡོང་བར་ཞུ་ཞུ་བ་རེད་ད། ད་རྒྱལ་པོའི་ཞལ་ནས་འདི་ནི་བདག་ལ་མཐུ་མེད་དོ། ད་དེ་ཁྱོད་རྒན་འཁོགས་མ་ཆགས་པ་དང་ཁྱོད་མི་ན་བ་དང་ཁྱོད་མ་རྒུད་པ་དང་ཁྱོད་འཆི་བ་མེད་པའི་གི་དེ་གདམས་པ་དེ་ངས་སྤྲད་ཐུབ་ཀྱི་མ་རེད། མཆོག་དེ་ངས་སྤྲད་ཐུབ་ཀྱི་མ་རེད་གསུངས། བདག་ལ་མཐུ་མེད་དོ་ཞེས་མཆིས་པའི་ལྷ། གལ་ཏེ་མཆོག་འདི་བཞི་མ་སྩལ་ན་ཡང་དེ་བདག་ཕྱིན་ཆད་ཤི་ནས་ཉིང་མཚམས་མི་སྦྱོར་བ་སྩལ་དུ་ད། ཁྱེད་རང་དེ་འདྲའི་སྤྲད་ཡ་མེད་ན་ཡང་ད་ང་ཤི་བའི་སྐབས་སུ་དེ་ནས་སྐྱེ་བ་ཕྱི་མ་སྐྱེ་བ་ལེན་མི་དགོས་པ་གི་དེ་ནས་ཁྱེད་རང་གི་མཆོག་ཅིག་ང་སྤྲད་རོགས་གྱིས། དངོས་གྲུབ་ཅིག་ང་སྤྲད་རོགས་གྱིས་གསུངས་པ་རེད། ཉིང་མཚམས་མི་སྦྱོར་བ་སྩལ་དུ་གསོལ་ཞེས་ཞུས་པས་ཡབ་རྒྱལ་པོས་བུ་ལ་འདོད་སྲེད་ཆུང་ངུ་བཏང་སྟེ། ཕན་ཕྱིར་འགྲོ་བ་ཐར་ཕྱིར་རྗེས་སུ་ཡི་རང་ངོ་། ཁྱོད་ཀྱི་བསམ་པ་རྣམས་ནི་ཡོངས་སུ་རྫོགས་པར་གྱུར་ཅིག་ཟེར། ད་རྒྱལ་པོས་བུ་ལ་འདོད་སྲེད་ཆུང་དུ་བཏང་ཟེར། ད་འདོད་ཡོན་ལ་སྲེད་པ་ཆུང་དུ་བཏང་ཟེར། ད་འགྲིག་གི་རེད། ཕན་ཕྱིར་འགྲོ་བ་ཐར་ཕྱིར་དེ་ནི་ཕན་པར་བྱེད་པ་འགྲོ་བ་ཐམས་ཅད་འཁོར་བ་ལས་ཐར་བར་བྱེད་པ་ལ་ཁྱེད་རང་ངས་རྗེས་སུ་ཡི་རང་ཡོད། རྗེས་སུ་ཡི་རང་ངོ་། ཁྱོད་ཀྱི་བསམ་པ་རྣམས་ནི་ཡོངས་སུ་རྫོགས་པར་གྱུར། ཁྱེད་རང་བསམ་པ་ཇི་ལྟར་ཡོད་པ་ནང་བཞིན་ཡོངས་སུ་རྫོགས་པར་གྱུར་ཅིག་ཟེར། ད་ཡབ་ཀྱིས་ད་ཞལ་བཞེས་གནང་ཡིན་པ་རེད། མ་གནང་མ་གནང་རང་གནང་ཐུག་སོང་བར་ད་གྱུར་ཅིག་ཅེས་གནང་བས། སླར་ལོག་ནས་དེ་ནི་སླར་ཁོ་རང་གི་ཕོ་བྲང་ཚུ་ལོག་ནས་དེ་ནི་རང་གི་ཁང་བཟང་དུ་ཕྱིན་ཏེ་མལ་ན་འདུག་ཀྱང་སུས་ཀྱང་མ་ཚོར་རོ། དེ་ན་རྒྱལ་པོ་ཟས་གཙང་མས་ཤཱཀྱའི་ཚོགས་ཐམས་ཅད་ཚུར་བསགས་ཏེ། ད་ཟས་གཙང་གིས་ད་རུང་བཏང་འདོད་ཡོད་མ་རེད། སྲས་ཕོ་བྲང་ནང་ཉར་ཡག་གི་འདོད་པ་ཡོད་རེད། འོ་ས་བསགས་ཏེ་དེའི་ལོ་རྒྱུས་རྣམས་བསྙད་པ་དང་ཤཱཀྱ་རྣམས་ཀྱིས་དེ་ནི་གཅིག་ལ་རྒྱལ་པོ་གཞོན་ནུ་དོན་གྲུབ་ནི་མི་གཅིག་རེད། ཤཱཀྱའི་ཚོགས་ནི་མང་པོ་དང་། ང་ཚོ་ཤཱཀྱའི་ཚོགས་དེ་མི་མང་པོ་རེད། དགོངས་དག་ཤཱཀྱའི་ཚོགས་ནི་མང་པོ་ཡིན་དུས་གང་ལ་བསྲུང་བར་བགྱིའོ་ཞེས་དེ་དག་གིས་གྲོང་ཁྱེར་གྱི་སྒོ་བཞིར་ཤཱཀྱ་གཞོན་ནུ་ཐབས་སྤྱོད་སྦྱངས་པ་ཡོངས་སུ་གྱུར་པ་ད་ལུས་སྦྱོང་དེ་འདྲའི་མཁས་པ་ཡོད་པ། ལུས་རྩལ་དང་ལྡན་པ་དེ་འདྲའི་སྦྱངས་པ་ཡོངས་སུ་གྱུར་པ་དེ་ནི་འཕོང་མདའ་དེ་འདྲའི་འཕོང་བསླབ་པ་དང་དེ་ནི་མཚོན་ཆེན་པོ་མཚོན་ཆེན་པོའི་སྟོབས་དང་ལྡན་པ་500ས་བྱང་ཆུབ་སེམས་དཔའ་བསྲུང་བའི་ཕྱིར་བཀོད་དོ། ཤཱཀྱ་གཞོན་ནུ་རེ་རེ་ཡང་དེ་ནི་འཁོར་ཤིང་རྟ་500 500དང་ཤིང་རྟ་རེ་རེ་ལ་ཡང་དེ་ནི་འཁོར་དཔུང་བུ་ཆུང་500 500བཀོད་དོ། ཤཱཀྱ་རྒན་རབས་རྣམས་ཀྱིས་ཀྱང་དེ་ནི་ལམ་གྱི་བཞི་མདོ་དང་སུམ་མདོ་དང་ལམ་པོ་ཆེ་ཐམས་ཅད་འཁོད་དོ། རྒྱལ་པོ་ཟས་གཙང་མ་ཡང་དེ་ནི་ཤཱཀྱ་གཞོན་ནུ་500ས་བསྐོར་ཏེ་དེ་ནི་གླང་པོ་ཆེ་དང་རྟ་དག་ཞོན་ནས་རང་རང་གི་ཁྱིམ་གྱི་སྒོ་ནས་མེལ་ཚེ་བྱེད་དོ། སྐྱེ་དགུའི་གོའུ་ཏ་མ་ཡང་རང་གི་བྲན་མོ་གི་ཚོགས་ལ་བགོས་ཏེ། མར་མེ་འབུལ་བ་དང་ནོར་བུ་ཐམས་ཅད་རྒྱལ་མཚན་གྱི་རྩེ་མོ་ལ་བཏགས་པ་དང་མུ་ཏིག་རྒྱན་ཕྲེང་གིས་ཁྱིམ་ཐམས་ཅད་འོད་ཀྱིས་ཁྱབ་པ་དང་གླུ་དབྱངས་རྒྱུན་མི་འཆད་པས་མེལ་ཚེ་བྱེད་པ་ལ་བཞུགས་སོ། དེའི་ཚེ་བྱང་ཆུབ་སེམས་དཔའ་ཆོས་གསན་པ་ལ་བཞུགས་པས་སྔོན་གྱི་སྨོན་ལམ་གྱི་ཚོགས་བཞི་མངོན་དུ་བྱེད་དོ། སྔོན་གོ་ཆ་འདི་ལྟ་བུ་བགོས་པས། གོ་ཆ་བགོས་པ་དེ་ཐུགས་ལ་དྲན་གསོ་གནང་ཡོད་པ་དང་བགོས་པ། སེམས་ཅན་བཅིངས་པ་རྣམས་རབ་ཏུ་བཀྲོལ་ལོ། སེམས་ཅན་ལས་དང་ཉོན་མོངས་པས་བཅིངས་པ་རྣམས་ དེ་ནི་དེ་ལས་བཀྲོལ་བ། རབ་ཏུ་བཀྲོལ་ལོ་ཞེས་པ་དང་། མ་རིག་པའི་མུན་པར་ཞུགས་པ་རྣམས་ཤེས་རབ་ཀྱི་མིག་གིས་རྣམ་པར་སྦྱོང་བ་སྦྱོང་། ད་དེ་སྔོན་མ་ཐུགས་སུ་ཐུགས་སྨོན་གནང་ཡོད་པ་ལྟར། སེམས་ཅན་མ་རིག་པའི་མུན་པར་ཞུགས་པ་རྣམས་དེ་ནི་ཤེས་རབ་ཀྱི་མིག་གིས་རྣམ་པར་སྦྱོང་ཟེར་ཏེ་གཉིས། སྦྱོང་ངོ་ཞེས་པ་དང་། འཇིག་རྟེན་ན་དེ་ནི་རྒྱལ་མཚན་བསྒྲེང་བ་རྣམས་ཀྱི་ང་རྒྱལ་ཉིད་ལ། འཇིག་རྟེན་ན་དེ་ནི་ང་རྒྱལ་གྱི་ཡོད་དེ་ནི་ཚང་མ་ཕར་ང་རྒྱལ་བ་མེད་པ་སོགས་རྒྱལ་མཚན་བསྒྲེང་བ་རྣམས་ཀྱི་རྒྱལ་མཚན་ཉིད་ལོ་ཞེས་བྱ་བ་དང་། འཇིག་རྟེན་རྣམ་པར་མ་ཞི་བ། ཉོན་མོངས་པའི་རྣམ་པར་མ་ཞི་བ་རྣམས་ཉེ་བར་ཞི་བར་བྱེད་པའི་ཤེས་རབ་ཀྱི་ཆོས། ཤེས་རབ་ཀྱི་མཆོག་མཆོག་པར་བྱེད་པའི་ཆོས་ཀྱང་བསྟན་ཏོ་ཞེས་བྱ་བ་བཞི་པོ་དེ། བཞི་པོ་དེ་དག་མངོན་དུ་གྱུར་པ་དང་། སྐད་ཅིག་དེ་ལ་ལྷ་ཡི་བུ་ཆོས་སྤྱོད། ཆོས་སྤྱོད་དང་གཙང་མ་རིས་ཀྱི་ལྷ་ཡི་བུ་རྣམས་ཀྱི་བཙུན་མོའི་འཁོར་ལོ་ཐམས་ཅད་མི་སྡུག་པར་གྱུར་ཏེ། ལྷ་ཡི་མི་སྡུག་པར་གྱུར་ཏེ། བྱང་ཆུབ་སེམས་དཔའ་ལ་བསྐུལ་བའི་ཚིགས་སུ་བཅད་པ་བརྗོད་པས། བྱང་ཆུབ་སེམས་དཔའ་བཙུན་མོའི་འཁོར་ལ་དེ་ནི་བཙུན་མོའི་འཁོར་དེ་དག་ཐམས་ཅད་ད་དུར་ཁྲོད་དུ་ད་ཆགས་སོང་ཡིན་པ་རེད། ཕ་རོ་དེ་རེད་ཟེར། དུར་ཁྲོད་ཀྱི་འདུ་ཤེས་སྐྱེས་ནས་འདུག་པ། འདི་ནི་བྱིས་པ་དེ་དག་ནི་ཆགས་པ་སྟེ། ད་འདི་ལྟ་བུ་དེ་བྱིས་པ་སོ་སོའི་སྐྱེ་བོ། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ་ཐམས་ཅད་ད་ཆགས་བསྡད་ཀྱི་ཡོད་རེད། ད་ནི་བྱིས་པ་དེ་དག་ནི་ཆགས་པ་སྟེ། ངན་སྐྱུགས་ཀྱིས་གང་བའི་དེ་ནི་སྣོད། རིན་པོ་ཆེ་རྣམས་ལ་དེ་ནི་མི་མཁས་པ་ཆགས་པ་དང་མཚུངས་སོ་ཞེས་པ་ལ་སོགས་པའི་ཆོས་སྣང་བའི་སྒོ་32ཀྱི་བཙུན་མོའི་འཁོར་ལ་བརྟགས་ནས་ལུས་ལ་མི་གཙང་བའི་འདུ་ཤེས་རྣམ་པར་བསྒོམ། ད་ང་ཚོ་རང་བཞིན་གྱི་ཐམས་ཅད་ཀྱི་ལུས་མི་གཙང་བའི་རང་བཞིན་ཡིན་པ་རེད། མི་གཙང་བའི་འདུ་ཤེས་རྣམ་པར་བསྒོམ་པ། ལུས་ལ་ལུས་སུ་བཟུང་བའི་དྲན་པས་གནས་སོ། ང་ཚོ་དྲན་པ་ཉེ་བར་བཞག་བཞི་ཡོད་པ། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། ཆོས་དྲན་པ། ལུས་ཚོར་སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ། ད་ལུས་ལ་ལུས་སུ་བཟུང་བའི་དྲན་པས་གནས་སོ། ནང་པ་ལ་འཁོད་པའི་ལྷ་ཡི་བུ་རྣམས་ཀྱིས་ལྷ་ཡི་བུ་ཆོས་སྤྱོད་ལ། གྲོགས་པོ་སོགས་དོན་གྲུབ་འདི། གཞོན་ནུ་དོན་གྲུབ་འདི། བཙུན་མོའི་ཚོགས་ལ་ལྟ་ཞིང་འཛུམ་པ་ཡང་སྟོན་པ་ལགས་ན། འདིའི་ཆགས་པའི་ཡུལ་ལ་ཡིད་ཆགས་ནས། ལྷ་རྣམས་ཀྱིས་བསྐུལ་བའི་ཡི་དམ་བྱེད་པར་མི་འགྱུར་རམ། ཡི་དམ་པ། ད་ང་ཚོ་ཡ་གོང་དུ་དུར་ཁྲོད་ལ་སོགས་པ་དེ་ག་སྣང་བྱེད་པ་དེ་དག་བྱེད་འགྲོ་མ་རེད་པས་སོ་ཟེར། བྱེད་པར་མི་འགྱུར་རམ། ཞེས་སྨྲས་པ་ནི་དེ་ན་རེ། འདི་སྔོན་བྱང་ཆུབ་སེམས་དཔའི་སྤྱད་པ་སྤྱད་ན་ཡང་མངོན་པར་འབྱུང་བ་དང་། མངོན་པར་འབྱུང་བ་དང་གཏོང་བ་ལ། གཏོང་བ་ལ་ཆགས་པ་མེད་པ། སྦྱིན་པ་གཏོང་བ་ལ་ཆགས་པ་མེད་པ། མངོན་པར་འབྱུང་བ་ལ། མངོན་པར་འབྱུང་བ་དང་གཏོང་བ་ལ་ཡང་ཆགས་པ་མེད་པ་ཁྱེད་ལ་མངོན་སུམ་དུ་གྱུར་པ་ཡིན་ན། ད་སྲིད་པ་ཐ་མལ་པ་ལ་གནས་པ་ཆགས་པ་ལྟ་སྨོས་ཀྱང་ཅི་དགོས། སྔོན་གྱི་དུས་སུ་ཡང་ཆགས་ཡོད་མ་རེད། ད་ད་ལྟ་སྲིད་པ་ཐ་མ་ས་བཅུ་གི་སེམས་དཔའ་ད་སངས་རྒྱས་ལ་ཁ་ལ་ཆགས་བསྡད་ཡོད་རེད། ད་ཆགས་ཀྱི་མ་རེད་གསུངས། ཆགས་པ་ལྟ་སྨོས་ཀྱང་ཅི་དགོས་ཞེས་ཟེར་བ་དང་། བྱང་ཆུབ་སེམས་དཔའ་ཡང་སྐྱིལ་མོ་ཀྲུང་བཤིག་སྟེ། ཁང་བཟང་གི་སྟེང་དུ་སོང་ནས་སོར་མོ་བཅུས་ཐལ་མོ་སྦྱར་ཏེ་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་ནས་ནམ་མཁའི་དཀྱིལ་དུ་བལྟས་པ་དང་། ལྷ་ཡི་དབང་པོ་བརྒྱ་བྱིན་དང་འཇིག་རྟེན་སྐྱོང་བ་བཞི་དང་ལྷ་ཡི་བུ་ཉི་མ་དང་ཟླ་བ་གཉིས་མཆོད་པ་ཚད་བཟུང་མེད་པ་དང་བཅས་ཏེ་ཁོ་རང་ཉིད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་བ། བྱང་ཆུབ་སེམས་དཔའ་ཁོ་རང་ཉིད་ལ་ཕྱག་འཚལ་ཞིང་འདུག་པ་དང་། སྐར་མའི་བདག་པོ་རྒྱལ་ཡང་ནམ་ཕྱེད། སྐར་མའི་བདག་པོ་རྒྱལ་ཡང་ནམ་ཕྱེད་ནས་ཤར་བ་མཐོང་ནས་སོ། རྒྱལ། སྐར་མའི་མིང་ཡིན་ས་རེད། ནམ་ཕྱེད་ནས་ཤར་བ་མཐོང་ནས་འདུན་པ་ལ། ང་ཡི་ད་བྱང་ཆུབ་སེམས་དཔའི་གི་ད་འདུན་པ་ལ་གསུངས་ཡིན་པ་རེད། ད་རྟ་བདག་པོ་རྒྱག་མཁན་འདུན་པ་ལ། ང་ཡི་བཀྲ་ཤིས་འདི་ནི་དོན་ཀུན་འགྲུབ། རེད་པས། ཡིན་ས་རེད་ད། ཡིན་ན་མ་ལོག་ཤིག་ད། ང་ཡི་བཀྲ་ཤིས་འདི་ནི་དོན་ཀུན་འགྲུབ། དོ་ནུབ་གདོན་མི་ཟ་བར་དོན་ དོན་གྲུབ་ཀྱི། འདུན་པ་ཕྱི་བཤོལ་མ་བྱེད་ལ་བསྐོར་ཏོ། མ་བྱེད་ལ། མ་བྱེད་ལ་བསྐོར་ཏོ། མ་བྱེད་དང་། རྟ་བརྒྱའི་རྒྱན་གྱིས་བརྒྱན་པར་ང་ལ་ཟེར། འོ་ད་གཞོན་ནུ་དོན་གྲུབ་རེད་ཤག་ཁྱོད་དེ་ནི་ཐེ་ཚོམ་མེད་པ། ཕྱི་བཤོལ་མེད་པ། རྟ་ཡི་རྒྱལ་པོ། དེ་ནི་བསྔགས་ལྡན་ད་ཁྲིད་ཤོག་གསུངས་ཡོད་པ་རེད། རྟ་བརྒྱའི་རྒྱན་གྱིས་བརྒྱན་པ་ང་ལ་བྱིན། འོ་གསུངས་པ་དང་འདུན་པ་ཡིད་མི་དགའ་ནས། ངག་ཏུ་གང་དུ་བཞུད་ཅེས། ཁོས་གི་ད་ཁྱོད་ག་ཕེབས་དགོས་ཀྱི་ཡོད་ཞུ་རེད་ཞེས་ཟེར་རོ། འོ་བྱང་ཆུབ་སེམས་དཔས་ངས་སྔོན་འདུ་བ་རྣམ་པ་བཞིས་སེམས་ཅན་རྣམས་བསྡུས་པས། ད་ནི་དེ་དག་ཡོངས་སུ་གྲོལ་བའི་དུས་ལ་བབ། འདུ་བ་རྣམ་པ་བཞི་གིས་སེམས་ཅན་གྱི་འགྲོ་དོན་བྱེད་པར་ངས་ཁས་བླངས་བཞག་ཡོད་རེད། ད་དུས་ལ་བབ་པ་རེད། ཡིན་དུས་གང་ལ་ཡོངས་སུ་གྲོལ་བའི་དུས་ལ་བབ་ཞེས་གསུངས་སོ། ཡང་འདུན་པས་ཇོ་ཇོ་ཁྱོད་བལྟམས་མ་ཐག་ཏུ་བྲམ་ཟེ་སེང་གེ་སྐྱེས་ཀྱི་རྒྱལ་པོའི་ཕོ་བྲང་ཕེབས་པར་འགྱུར་རོ་ཞེས་ཀྱང་བསྟན། ལུང་བསྟན་ཡོད་རེད། བཙུན་མོའི་འཁོར་སྤངས་ནས་མངོན་པར་བྱུང་ན་བྱང་ཆུབ་ཐོབ་ནས་ཆོས་ཀྱི་ཆུས་སྐྱེ་དགུ་ཚིམ་པར་བྱས་ཞེས་ཀྱང་ལུང་བསྟན་མོད་ཀྱི། འོན་ཀྱང་ཕན་པར་འཚལ་བ་བདག་གི་ཚིག་གསན་པར་གསོལ་བས། སྐད་ཅིག་གང་གི་དོན་དུ་འདི་ནས་ཁ་ཅིག་བདག་ཅག་ཇི་ལྟར་དེ་ནས་ལྷ་དང་དེ་ནས་མི་ཡི་ཕུན་སུམ་ཚོགས་པ་མཐོང་བར་འགྱུར་ཞེས་བརྟུལ་ཞུགས་དང་དེ་ནས་དཀའ་ཐུབ་རྣམ་པ་དུ་མ་རྩོམ་པ་དེ་ཁྱེད་ཀྱིས་རྙེད་ལགས་པས། རྙེད་ལགས་པས་རེ་ཞིག་འདི་དག་ལ་དགྱེས་པར་རོལ་ལགས། སྔས་ལ་དེ་ཁྱིམ་ནས་ཕར་ཕྱུང་བ་ལས། ད་ལྟ་བཙུན་མོའི་གི་ཚོགས་དང་དེ་ནས་ཕོ་བྲང་ཡིད་དུ་འོང་བ་འདོད་ཡོན་གྱིས་གང་བསྡད་པ་དེ་རྣམས་ལ་ཐུགས་དགྱེས་པར་གྱིས་ཤིག་ཟེར་བ། རེ་ཞིག་བདག་ལ་དགྱེས་པར་རོལ་ལགས་ཟེར་བ། སླད་ཀྱིས་བགྲེས་ནས་མངོན་པར་འབྱུང་བར་མཛོད། དེ་རྗེས་མ་ཡར་དགུང་ལོ་ཆེན་པོ་ཆགས་སོང་ན་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། འོ་ད་སེམས་ཅན་གྱི་དོན་མཛད་ན་འགྲིག་གི་རེད་ཞུས་ཡིན་པ་རེད་ད། མངོན་པར་འབྱུང་བར་མཛོད་ཅིག་ཅེས་མཆི་བ་ལ། བྱང་ཆུབ་སེམས་དཔས་གསུངས། འདུན་པ་མི་དགོས་ཏེ། དེ་དགོས་ཡ་ཡོད་མ་རེད། འདུན་པ་འདི་དག་ནི་མི་རྟག་པ། ད་ལྟའི་གི་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་འདི་དག་ཐམས་ཅད་ནི་མི་རྟག་པ། མི་བརྟན་པ། ཐེར་ཟུག་མ་ཡིན། འགྱུར་བའི་གི་ཆོས་ཅན། སྨིག་རྒྱུ་ལྟར་འདུ་ཤེས་ཕྱིན་ཅི་ལོག་ལས་བྱུང་བ་དེ། འདུ་ཤེས་ཕྱིན་ཅི་ལོག་ལས་བྱུང་བ་དང་། སྒྱུ་མ་ལྟར་སེམས་ཕྱིན་ཅི་ལོག་གི་རྣམ་པར་གྲུབ་པ། རྨི་ལམ་ལྟར་ལྟ་བ་ཕྱིན་ཅི་ལོག་གིས་དེ་ནི་ཡོངས་སུ་ཟིན་པ་ལ་སོགས་པ་འདོད་པའི་གི་ཉེས་དམིགས་རྣམ་པར་མང་པོ་དེ་དག་ལ་དགའ་བར་མི་བགྱི་གསུངས། དེ་དག་ད་དགའ་པོ་བྱེད་སའི་ཡུལ་མ་རེད། ཆགས་སའི་གི་ཡུལ་མ་རེད། མི་བགྱི་གསུངས་པའི་གི་དེ་ནི་འདུན་པ་ཟུག་རྔུ་གིས་ཟུག་པ་བཞིན་དུ་སྐད་བཞིན་དུ་ད་འདུན་པ་དཔེ། ད་སྐྱོ་པོ་ཆགས་སོང་བ་རེད་པས། ཟུག་རྔུ། པའི་སེམས་ལ་ཟུག་རྔུ་བྱུང་ནས་ད་ཟུག་རྔུས་ཟུག་པ་བཞིན་དུ་སྐད་ཕྱུང་སྟེ་ངུ་ཞིང་མིག་གི་མཆི་མས་གང་བཞིན་དུ་ཡང་སྔ་མ་ལྟར་ཞུས་པ་དང་བྱང་ཆུབ་སེམས་དཔས་འདུན་པ་ལ། འདུན་པ་གསུངས། འདོད་པའི་རྒྱུས་ནི་ཚེ་རབས་ཐམས་ཅད་དུ་སྡུག་བསྔལ་ཡང་། སྔོན་ཡང་ཅུང་ཟད་ཀྱང་ཡིད་འབྱུང་བར་མ་གྱུར། ད་ཚེ་རབས་ཐམས་ཅད་འཁོར་བ་ཐོག་མ་མེད་པ་ནས་ང་ཚོ་འདིའི་གཞན་དབང་དུ་སོང་ནས་ད་དུང་ཡང་དེ་ནི་སྡུག་བསྔལ་གྱི་གཞན་དབང་དུ་སོང་བསྡད་པ་འདི་འདོད་ཡོན་ལ་ཆགས་པ་འདི་རེད་གསུངས། སྡུག་བསྔལ་ཡང་རེད་བ། སྔོན་ཡང་ཅུང་ཟད་ཀྱང་ཡིད་འབྱུང་བར་མ་གྱུར། སྔོན་མ་ཡང་ཡིད་འབྱུང་མ་གྱུར། ད་ནི་འདི་ཐམས་ཅད་མི་རྟག་སྙིང་པོ་མེད་པར་རྟོགས་པས་ད་ངས་ཤེས་སོང་གསུངས་པ་རེད། ང་འདོད་པ་ལ་ཆགས་པ་མེད་ཀྱིས་མྱུར་དུ་རྟ་ཡི་རྒྱལ་པོ་བསྔགས་ལྡན་ང་ལ་བྱིན་ཅིག་ད་ཁྱེད་རང་སྐད་ཆ་མང་པོ་མ་བཤད། རྟ་ཁྲིད་ཤོག་གསུངས་པ་ཡིན་པ་རེད། ད་ང་གང་ལ་ཡང་ཆགས་པ་མེད། བསྔགས་ལྡན་ང་ལ་བྱིན་ཅིག་ཅེས་གསུངས་པ་དང་ཡང་འདུན་པས་ལྷའི་འདོད་པ་ཡོན་ཏན་འདི་ལྟ་བུ་རྣམས་སྤངས་ནས་ཁྱོད་གང་དུ་འགྲོ། ད་རྒྱལ་པོ་ཆེན་པོ་གསུངས་པ་དང་། འདི་འདྲའི་གི་དེ་ནི་འདོད་ཡོན་གྱི་ རྒྱ་ཆེན་པོ་ཡོད་པ་དེ་སྤངས་ནས་ད་ག་པར་འགྲོ་གི་ཡིན་ཟེར། ཁྱོད་གང་དུ་བཞུད། ཐོག་མར་འདི་དག་ལ་ལོངས་སྤྱོད་ལ། ལོངས་སྤྱོད་ཕྱི་ནས་ནགས་ཚལ་དུ་བཞུད་ཅེས་སྔ་མ་བཞིན་དུ་ཞུས་པ་ལ་བྱང་ཆུབ་སེམས་དཔས་འདུན་པ་གསུངས་པ། ངས་ནི་བསྐལ་པ་དུ་མ་མཐའ་ཡས་དཔག་ཏུ་མེད་པར་རེས་འགའ་ནི་མི་ཡི་དབང་པོ་འཁོར་ལོས་སྒྱུར་བ་དང་། ལྷ་ཡི་ནང་དུ་ནི་30་རྩ་གསུམ་དང་། 30་རྩ་གསུམ་གྱི་བདག་པོ་དང་བརྒྱ་བྱིན་དང་། དེ་ནས་ད་ག་ནང་བཞིན་དེ་ནས་འཐབ་བྲལ་ལྷ་ཡི་དབང་པོ་འཐབ་བྲལ་དགའ་ལྡན་དབང་བསྒྱུར་དང་། དེ་ནས་ཚངས་པའི་གི་དབང་པོ་བསམ་གཏན་གྱི་དེ་ནས་བསམ་གཏན་དང་པོ་ཚངས་པའི་གི་དབང་པོ་དུ་མ་བྱས་ནས་འདོད་པའི་འབྱོར་པ་གྱ་ནོམ་པ་ལ་སྤྱད་ཀྱང་། ད་བྱུང་གྱ་ནོམ་པ་ཕུན་སུམ་ཚོགས་པ་ལ་ལོངས་སྤྱད་ཡོད་རེད། འོ་ད་ལོངས་སྤྱད་ཀྱང་དེ་ནས་ངོམས་པར་མ་གྱུར། ངོམས་ཡོད་མ་རེད་ཟེར་བ། ད་དམན་པ་འདི་ལྟ་བུའི་ངོམས་པ་ག་ལ་འགྱུར། ད་ད་ལྟ་ཁྱོད་ཀྱི་ད་འཁོར་བའི་གི་ནང་གི་ད་ཀྱི་མི་རྟག་པའི་རང་བཞིན་འདི་ལྟ་བུ་ལ་ད་ང་ག་ཅི་ངོམས་པ་རེད། ངོམས་པ་འདི་ལྟ་དམན་པ་འདི་ལྟ་བུ་ལ་ངོམས་པར་ག་ལ་འགྱུར། གཞན་ཡང་དེ་ནི་སྐྱེ་རྒ་ན་འཆི་ཆུ་བོ་ཆེན་པོས་ཁྱེར་བའི་སེམས་ཅན་འདི་རྣམས་མཐོང་ནས་ངས་ཆོས་ཀྱི་གྲུ་བཟང་པོ་སྤྱད་དེ་འགྲོ་བ་ཐམས་ཅད་བསྒྲལ་སྙམ་པས་ད། སངས་རྒྱས་དེ་འདྲའི་སྐུ་ལས་བསྐྱོན་འདུག་བ། ཐུགས་ཟབ་མོ་དེ་འདྲའི་ཅིག་བཞེས་ཀྱི་ཡོད་ད། བྱང་ཆུབ་སེམས་དཔའ་ཁོ་རང་དཔལ་འབྱོར་བདེ་སྐྱིད་ལོངས་སྤྱོད་རྒྱལ་པོའི་གི་ཕོ་བྲང་དང་ད་ཁྱོད་ཀྱི་བཙུན་མོའི་གི་ཚོགས་དེ་འདྲའི་ནང་ལ་ད་ཁྱོད་ཀྱི་དཀའ་ངལ་ཟེར་མཁན་སྤུ་ཙམ་མེད་པ་ཅིག་ད་དེ་འདྲའི་ཅིག་ནང་ནས་ད་སེམས་ཅན་གྱི་དོན་བྱེད་ཀྱི་ཡིན། དཀའ་བ་སྤྱད་ཀྱི་ཡིན་སོ་སོ་ཕེབས་པ་རེད་ད། ཡིན་ཙང་ང་ཚོ་ཏོག་ཙམ་ཆོས་བྱེད་མཁན་ཚོ་ལོ་རྒྱུས་འདི་ཚོ་བསམ་བློ་བཏང་ནས་ཆོས་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་པ་ཞིག་རེད་བ། སངས་རྒྱས་དེ་འདྲའི་ཅིག་བཀའ་དྲིན་བསྐྱངས་ཤག་དེ་སངས་རྒྱས་དེའི་གི་ད་དེའི་གི་རྗེས་འཇུག་རེད། ང་ཚོ་འདོད་ཡོན་ལ་མགོ་འཁོར་ནས་ཡར་ཡར་འཁྱམས་མར་མར་འཁྱམས་ཚེ་ཚེ་ན་འགྲིག་གི་མི་འདུག་བསམ་པ་ཅིག་རེད་བ། འོ་དེ་འདྲ་ཅིག་དགོངས་པ་བཞེས་ཡ་དེ་གལ་ཆེན་པོ་འདུག་བ། རེད་བ། ངས་ཆོས་ཀྱི་གྲུ་བཟང་པོ་སྤྱད་དེ་རེད་བ། དེ་ཆོས་ཀྱི་གྲུ་བཟང་པོ་དེ་བཟོས་ནས་འགྲོ་བ་ཐམས་ཅད་དེ་ནི་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་གསུངས་པ་དང་འགྲོ་བ་ཐམས་ཅད་བསྒྲལ་ཟེར་ན་རྒྱ་མཚོ་ཆེ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་སྙམ་པས་རེད་བ། ངའི་སེམས་ནི་དེ་འདྲའོ། ཞེས་གསུངས་པའི་འདུན་པ་དེ་བས་ཀྱང་རབ་ཏུ་ངུ་ཞིང་། ལྷ་དེ་ལྟར་ངེས་པར་མཛད་དམ། ཁྱེད་ཏན་ཏན་ད་ག་གནང་གི་ཡིན་པས། མཛད་དམ་ཟེར་བ་ལ་ངེས་ཏེ། འདི་ལས་མི་གཡོ་བ་རི་རྒྱལ་ལྷུན་པོ་ལྟར་བསམ་པ་བརྟན། ང་གཡོ་བ་ནམ་ཡང་མེད། རིའི་རྒྱལ་པོ་རི་རབ་ནང་བཞིན་ཡིན་གསུངས་ཞེས། ཞེས་སོགས་འདུན་པས། ཇོ་ཇོ་ངེས་པར་ཅི་འདྲ་བ་ཅི་འདྲ་བ་ཡིན། འདུན་པ་རྡོ་རྗེ་གནམ་ལྕགས་དང་དུ་དགྲ་སྟ་ལ་སོགས་པའི་མཚོན་ཆ་སྣ་ཚོགས་དང་། རི་རབ་ཏུ་འབར་བའི་ཆར་བདག་གི་མགོ་ཐོག་ཏུ་བབས་ཀྱང་དུ་བདག་ཕྱིན་ཆད་ཁྱིམ་གྱི་འདོད་པ་མི་བརྟན་པ་དེ་ཙམ་དུ་ངེས་སོ་དུ་བ་དང་། ཁྱོད་ཀྱིས་ད་ལྟ་མེ་ཚོགས་སྤུ་གྲི་སོང་ཡང་བརྒལ་ནས་དམ་ཆོས་ད་དེ་འདྲ་དེ་གསུང་བ་དེ་རེད་འདུག་བ། ཁྱོད་གར་ཕྱིན་ན་ཅི་ངའི་སྲོག་ལ་ཐུག་ན་ད་ཡིན་ཟེར་འདུག་བ། རི་རབ་ཏུ་འབར་བའི་ཆར་བདག་གི་མགོ་བོ་ལ་བབས་ཀྱང་ད་ངས་ཐག་བཅད་པ་ཡིན་གསུང་བ་རེད། ད་ཕྱིན་ཆད་ཁྱིམ་གྱི་འདོད་པ་མི་བརྟན་པ་དེ་ཙམ་དུ་ངེས་སོ་ཞེས་གསུངས་པས་སོ། དེའི་ཚེ་ལྷ་ཡི་བུ་ཞི་བའི་བློ་གྲོས་ཀྱིས་སེར་སྐྱའི་གནས་ཀྱི་གྲོང་ཁྱེར་ཆེན་པོའི་སྐྱེས་པ་དང་བུད་མེད་དང་ཁྱེའུ་དང་བུ་མོ་ཐམས་ཅད་གཉིད་ཀྱིས་ལོག་པར་བྱས་སོ། ལྷ་ཡི་བུ་བརྩེ་བ་བཀོད་པའི་མི་དང་དུད་འགྲོ། དུད་འགྲོ། དུད་ཟེར་ན་མགོ་མ་དུད་དུ་རྟ་དང་བ་ཕྱུགས་དུ་འགྲོ་བ། དུད་དུ་འགྲོ་བ། དུད་འགྲོ་ཟེར་དུད་ཤ་དུད་འགྲོ། རྒྱ་གར་སྐད་ལ་དེ་ཟེར་གི་རེད་ཟེར་ན། ཅི་རི་ཡ། དུད་འགྲོ་ལ། ང་ཚོ་ཅི་རི་ཡ་ག་ཚོད་ཅི་ཟེར་ག་ཟེར་དུ་བ་ཅི་རི་ཡ། ཅི་རི་ཡ་ཟེར་ན་ག་རེ་ཟེར་ཟེར་ན་ཐད་ཀར་འགྲོ་བ་ཟེར་གི་རེད་གསུངས་འདུག་འདི། དུད་འགྲོ་ཟེར་ཐད་ཀར་འགྲོ་བ་ཅི་རི་ཡ་ཟེར། དུད་འགྲོ་རྣམས་ཀྱིས་དེ་ནི་སྒྲ་ཐམས་ཅད་དེ་ནི་མི་གྲག་པ་བྱས་སོ་ཟེར་བ། ལྷ་ཡི་བུ་ཡང་དག་བསྐུལ་པོའི་སྟོབས་དང་བརྩོན་འགྲུས་ འཕགས་པས་མྱུར་དུ་བཤད། ད་ལྷ་ཡི་བུ་ཡང་དག་བསྐུལ་བ་པོ་ད་དེ་ཡིན་པ་རེད། སྟོབས་དང་བརྩོན་འགྲུས་འཕགས་པས་མྱུར་དུ་བཞེངས། ད་སྟོབས། བློ་སྟོབས། བྱང་ཆུབ་སེམས་ཟེར། ད་དེ་ནི་བརྩོན་འགྲུས་ཁྱད་པར་དུ་འཕགས་པའི་གི་དེ་ནི་ད་མྱུར་དུ་བཞེངས་ཤོག་ད་ཕོ་བྲང་ལ་མ་བཞུགས། སྡུག་བསྔལ་ཉེན་པའི་སེམས་ཅན་ཐམས་ཅད་སྒྲོལ། འོ་ཟེར། ད་ནི་མངོན་པར་འབྱུང་བའི་དུས་ལ་བབས། འོ། ཞེས་བྱང་ཆུབ་སེམས་དཔའ་གཟིམ་མལ་ནས་བཞེངས་པར་བསྐུལ་ལོ། དེ་ནས་བྱང་ཆུབ་སེམས་དཔས་གྲོང་ཁྱེར་གྱི་སྐྱེ་བོ་ཐམས་ཅད་གཉིད་ཀྱིས་ལོག་པར་རིག་ནས། ནམ་གྱི་གུང་ཐུན་ད་མཚན་གུང་གུང་ཐུན་ལ་བབ་པ་དང་སྐར་མའི་གི་རྒྱལ་པོ་བརྒྱད་དང་ལྡན་པ། ལྡན་པའི་ད་ཁོ་ན་མངོན་པར་འབྱུང་བའི་དུས་ལ་བབ་པར་རིག་ནས། ད་འདུན་པ་གསུངས་པ། ང་ལ་སྐྱོ་བར་མ་བྱེད་པར། ད་ང་འདི་འདྲ་ལ་ཁྱོད་སེམས་པ་སྐྱོ་བར་མ་བྱེད། མ་བྱེད་པར་ད་བསྔོ་ལྡན་གསུངས་པ་རེད། མ་བྱེད་པར་ད་བསྔོ་ལྡན། རྒྱན་གྱིས་བརྒྱན་ནས་མ་ཐོགས་པར་ང་ལ་སྦྱིན། ཞེས་གསུངས་མ་ཐག་ཏུ་དེ་ནི་ལྷ་རྣམས་ཀྱིས་བྱང་ཆུབ་སེམས་དཔའི་ཚིག་དེ་ཐོས་ནས་སྐད་ཅིག་དེ་ཉིད་ལ་རྒྱལ་པོ་ཆེན་པོ་བཞི་སོ་སོའི་འཁོར་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དུ་མ་དང་བཅས་ཏེ་མཆོད་པ་རྒྱ་ཆེན་པོ་རེད་བ། མཆོད་པ་རྒྱ་ཆེན་པོ་ཐོགས་ནས་ཀྱི་སེར་སྐྱའི་གྲོང་ཁྱེར་ལ་བསྐོར་བ་བྱས་ཏེ། དེ་ནི་སྒོ་བཞི་ནས་འཁོད་དོ། ད་རྒྱལ་སྒོ་བཞི་ནས་ཡོད་པ་དེ་འོ་འཁོད་དོ། རྒྱལ་ཆེན་ཡང་30 རྩ་གསུམ་པའི་གི་ལྷ་དུ་མས་བསྐོར་ཏེ་གི་མཆོད་པ་སྣ་ཚོགས་ཐོགས་ནས་གི་སེར་སྐྱའི་གྲོང་ཁྱེར་ལ་བསྐོར་བ་བྱས་ནས་སྟེང་གི་བར་སྣང་ལ་འདུག་གོ། འདུན་པས་ཀྱང་དེ་ནས་བྱང་ཆུབ་སེམས་དཔའི་ཚིག་དེ་ཐོས་ནས་ཇོ་ཇོ་ཁྱོད་ནི་དུས་ཚོད་དང་རན་པར་མཁྱེན་པར་ལགས་ན། ད་ཁྱེད་ཀྱིས་ཚང་མ་མཁྱེན་གྱི་ཡོད་རེད། དུས་ཚོད་དེ་ག་དུས་ག་དུས་འགྲོ་དགོས་ཀྱི་ཡོད་མེད་ཁྱོད་མཁྱེན་གྱི་ཡོད་རེད། མཁྱེན་པར་ལགས་ན། ད་ལྟ་ནི་བཞུད་པའི་གི་དུས་ཚོད་མ་ལགས། མཁྱེན་གྱི་ཡོད་རེད་དེ། དུས་ཚོད་དེ་རན་མི་འདུག་ཞུས་པར་ཡང་ཁོས་ད་འདུན་པ་ཞེ་པོ་བཀག་གི་འདུག་བ། བྱང་ཆུབ་སེམས་དཔའ་ཁྱིམ་ནས་ཁྱིམ་མེད་པར་ཕེབས་རྒྱུ། ཁྱིམ་ནས་ཁྱིམ་མེད་པར་ཕེབས་རྒྱུ་ཡོད་མ་རེད་ཟེར་ནས་ར། ད་ལྟ་ནི་བཞུད་པའི་དུས་མ་ལགས་ན། ཅིའི་སླད་དུ་འདི་སྐད་དུ་སྩལ། ཁྱོད་ག་རེ་བྱས་ནས་ང་ལ་དེ་བཀའ་དེ་གནང་གི་ཡོད་ཟེར་བ། འདུན་པ་ད་ནི་དུས་ལ་བབ་བོ། ད་དུས་ལ་བབ་སོང་། ད་ཁྱོད་ང་རྩོད་པ་མ་རྒྱག་ངས་བཤད་པ་དེ་ཉོན་དང་གསུངས་པ་རེད། ཇོ་ཇོ་གང་གི་དུས་ལ་བབ། འདུན་པ། ངས་སྔོན་ཡུན་རིང་པོ་ནས་སེམས་ཅན་རྣམས་ཀྱི་དོན་དུ་བྱང་ཆུབ་ཐོབ་ནས་འགྲོ་བ་སྒྲོལ་བར་བྱའོ་ཞེས་སྨོན་ལམ་བཏབ་པ་དེ་དུས་ལ་བབ་པས་དོ། དེ་དུས་ལ་བབ་པས། གལ་ཏེ་ཁྱོད་ང་ལ་བྱམས་པར་སེམས་ན་གེགས་མ་བྱེད། ཁྱོད་ང་ལ་དངོས་གནས་སེམས་ལ་བརྩེ་བ་ཡོད་ན་གེགས་མ་བྱེད་པར་མྱུར་དུ་ལྟ། ལྔ་ལྡན་རྒྱན་གྱིས་བརྒྱན་པར་གྱིས་ལ་ང་ལ་བྱིན་ཅིག་གསུངས་པ་དང་། ཡང་འདུན་པས་སྔར་བཞིན་དུ་ཞུས་ཏེ། དེ་ལྟར་ཞུས་པའི་དུས་ཀྱང་མ་ཡིན། སྒོ་གཏན་ཡང་བསྡམས། ད་སྒོ་དེ་པས་དང་དུ་སྒོ་ཡག་པོ་བརྒྱབ་ཤག་ཟེར་བ། སྒོ་གཏན་ཡང་བསྡམས། སུས་ཀྱང་ཆག་སྒོ་མི་བྱེད། སྒོ་ཕྱེ་མཁན་ཡོད་མ་རེད་ཞེས་ཞུས་པ་དང་། དེའི་ཚེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡིད་ཀྱིས་བསམ་པ་ཙམ་གྱིས་དེ་སྒོ་ཕྱེ། རྒྱལ་སྒོ་ཕྱེ་སོང་། སྒོ་ཕྱེ་སྟེ་ལམ་གྱིས་མཚོན་པ་ཡང་འབྱེད་པར། ལམ་གྱིས་མཚོན་པར་ཡང་འབྱེད་པར་ཞུགས་སོ། འདུན་པས་དེ་མཐོང་ནས་ཡིད་མི་དགའ་སྟེ། ད་སྡུག་བསྔལ་ཞིང་མིག་མཆི་མས་གང་ནས། ཀྱེ་ཧུད་ཟེར། ད་བདག་ལ་བརྩེ་བའི་གྲོགས་པོ་སུ་ཡོད་ཞེས་ཕྱོགས་ཀུན་ཏུ་རྒྱུག་པ་ན། ཀུན་བརྟགས་ཀྱང་བརྒྱ་བྱིན། ཀུན་བརྟགས་ཀྱང་ཁོས་ཕྱོགས་ག་ས་ག་ལ་བརྟག་དཔྱད་བྱས་པ་རེད་ད། ཀུན་བརྟགས་ཀྱང་དེ་ནི་བརྒྱ་བྱིན་མ་གཏོགས་པ་དེ་ནི་སྐྱེ་བོའི་ཚོགས་གང་གིས་ཀྱང་དེ་ནི་ཐོས་པར་མ་གྱུར་ཏོ། ལྷ་རྣམས་ཀྱིས་འདུན་པ་ལ། འདུན་པ་འདྲེན་པ་སྐྱོ་བར་མ་བྱེད་པར་མྱུར་དུ་རྟ་མཆོག་ལྔ་ལྡན་ཕུལ། ད་ཁྱེད་རང་རྟ་ཁྲིད་ཤོག་བྱང་ཆུབ་སེམས་དཔའ་ལ་ཕུལ་ཤོག་ཞེས་སྨྲས་པས། དེའི་ཚེ་འདུན་པས་ཀྱང་རྟ་བུ་ལྔ་ལྡན་ལ། དེ་ནི་ལྔ་ལྡན་སེམས་ཅན་ཁ་ལོ་སྒྱུར་བའི་གི་མཆོག་འདི་དཀའ་ཐུབ་ཀྱི་ཚལ་དུ་བཞུད་ཀྱིས། ཁྱོད་དེ་ནི་རྟ་སྐད་སྒྲོགས་ཤིག་རྟ་སྐད་སྒྲོགས་ཤིང་ཤོག་ཅིག་རྟ་ ད་སྐད་རྒྱག་གི་རྒྱག་གི་ཤོག་ཁྱེད་དེ་རིང་རྨིག་པ་གསེར་གྱིས་བརྒྱན་ནས། ཡིད་མི་དགའ་དང་འདུན་པ། ཡིད་མི་དགའ་བཞིན་དུ་ཡོན་ཏན་རྒྱ་མཚོ་མངའ་བ་བྱང་ཆུབ་སེམས་དཔའ་མཆིས་པར་ཕུལ་ཏེ། ཁྱོད་ཅི་ལྟར་དགོངས་པའི་གི་བརྟུལ་ཞུགས་འགྲུབ་པར་གྱུར་ཅིག་ད་ཐ་མ་ཐ་མ་ད་ཁོས་བློས་བཏང་ཡིན་པ་རེད། འདུན་པ་ད་ཁྱེད་རང་གི་ཐུགས་གང་ཡོད་པ་ནང་བཞིན་འགྲུབ་པར་གྱུར་ཅིག་བརྟུལ་ཞུགས་འགྲུབ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་པ་ལགས་པར་གདའ། གཉིས་པ་གཙང་མའི་གི་ལྷ་ལ་སོགས་པ་དཀར་པོའི་ཕྱོགས་ཀྱི་དཔུང་གི་ཚོགས། དཔུང་ཚོགས་ཀྱིས་དེ་ནས་ཞབས་འབྲིང་བགྱིས་པ། ཞབས་ཕྱི། ཞབས་འབྲིང་བགྱིས་པ་ནི། དེའི་ཚེ་བྱང་ཆུབ་སེམས་དཔའ་གཟིམ་མལ་ནས་བཞེངས་པ་དང་། འོ་ཟེར། གཟིམ་མལ་ནས་བཞེངས་པ་དང་། དེ་ནས་ས་ཆེན་པོ་རྣམ་པ་དྲུག་ཏུ་གཡོས་ཏེ། རྟ་ཡི་རྒྱལ་པོ་ལྔ་ལྡན་ལ་ཆིབས་པ་དང་། འཇིག་རྟེན་སྐྱོང་བ་བཞིས་རྟ་ཡི་རྐང་ལག་བཞི་ནས་བཏེགས། གསང་བའི་བདག་པོ་ཕྱག་ན་རྡོ་རྗེ་ཡང་ལུས་ལ་གོ་བགོས་ཏེ། ལག་ན་རྡོ་རྗེ། ལག་ན་དེ་ནས་རྡོ་རྗེ་འབར་བ་ཐོགས། ཐོགས་ནས་ནང་པའི་དཀྱིལ་དུ་འདུག་ལྷ་ཡི་བུ་ཉི་མ་དང་ཟླ་བ་གཉིས་ཀྱང་གཡས་གཡོན་ན་གནས། གནོད་སྦྱིན་གྱི་སྡེ་དཔོན་ལྔ། གནོད་སྦྱིན་གྱི་སྡེ་དཔོན་ལྔ་ཚན་ལ་སོགས་པ། ལྔ་ཚན་ཟེར། ལྔ་ཚན་ལ་སོགས་པ་28། ད་མིང་ཡིན་ཟེར། ལྔ་ཚན་ཟེར་28དང་། ཁྲོ་མོའི་བུ་500ཡང་མཆོད་པའི་ལས་ལ་བརྩོན་པར་བྱེད། ལྷ་ཡི་བཀོད་པའི་བློ་གྲོས་ཀྱིས་ནི་ནམ་མཁའི་དཀྱིལ་ནས་ཤིང་རྟ་ཆེན་པོ་བདུན་རིན་པོ་ཆེ་དེ་ནི་སྟེགས་བུས་བསྐོར་བ་ནོར་བུ་རིན་པོ་ཆེ་ཡེ་ཤེས་ཀྱི་མེ་འོད་འབར་བ་གདུགས་དང་རྒྱལ་མཚན་དང་བ་དན་བསྒྲེང་བ་མེ་ཏོག་སྣ་ཚོགས་གཅལ་བར་བཀྲམ་པ། གཅལ་བར་བཀྲམ་པ། བདུག་སྤོས་སྣ་ཚོགས་ཀྱིས་བདུགས་པ་དག་ལམ་གང་ནས་བྱང་ཆུབ་སེམས་དཔའ་འབྱུང་བའི་ལམ་དུ་བཀོད། གླང་པོ་ཆེ་རྒྱལ་པོ་ས་སྲུང་གི་བུས་ནི་བདག་ཉིད་ཀྱི་སྣ་ལ། གླང་པོ་ཆེ་བདག་ཉིད་ཀྱི་སྣ་ལ་ཁང་པ་བརྩེགས་པ་དཔག་ཚད་32པ་བྱས་ཏེ། དེར་ལྷ་ཡི་བུ་མོ་དག་བཀོད་ནས་ཀྱི་སིལ་སྙན་དང་གླུ་དབྱངས་རོལ་མོའི་གི་སྒྲ་ཆེན་པོས། སྒྲ་ཆེན་པོས་དེ་ནི་བྱང་ཆུབ་སེམས་དཔའ་ལ་བསྙེན་བཀུར་དང་རིམ་གྲོ་བྱེད་ཅིང་དེ་ནི་མཆིས། ཀླུའི་རྒྱལ་པོ་དེ་ནི་ཆུ་ལྷ་དང་གཟི་བྱིན་དང་རྒྱ་མཚོ་དང་མ་དྲོས་པ་དང་ཀླུ་མ་དྲོས་པ་དང་། དགའ་བོ་དང་ཉེ་དགའ་བོ་དགའ་ཡུལ་ནི་བདུད་ཀྱི་རྗེས་སུ་ངོ་ད་བདུད་ཀྱི་རྗེས་སུ་འབྲངས་ནས་ཙན་དན་གྱི་སྤྲིན་ལས་ཙན་དན་སྦྲུལ་གྱི་སྙིང་པོའི་གི་ཕྱེ་མ་ཆར་བབས། ས་བླ་བ་དང་དེ་ནས་བར་སྣང་ལ་གནས་པ་རྣམས་དང་རྒྱལ་ཆེན་བཞིའི་རིས་ནས་ཞི་ཁྲོའི་དབང་བྱེད་ཀྱི་བར་གྱི་ལྷ་རྣམས་ཀྱང་མཆོད་པའི་གི་ལས་ལ་བརྩོན། གཟུགས་ན་སྤྱོད་པའི་གི་ལྷ་རྣམས་དང་དེ་ནས་གཙང་མ་རིས་ཀྱི་གི་ལྷ་རྣམས་ཀྱིས་བྱང་ཆུབ་སེམས་དཔའ་ལ་མཆོད་པའི་གི་ཕྱིར་བརྩོན་པར་བྱེད། སྔོན་བྱང་ཆུབ་སེམས་དཔའི་གི་སྤྱད་པ་སྤྱོད་པའི་ཚེ། གྲོགས་པོར་གྱུར་པ་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་ཕྱོགས་བཅུ་ནས་ལྷགས་པ་རྣམས་ཀྱང་དེ་ནས་བྱང་ཆུབ་སེམས་དཔའ་མངོན་པར་འབྱུང་བ་ལ་ལྡང་བ་ལ་ལྟ་བར་བྱེད་ཅིང་རྗེས་སུ་མཆོད་པར་བྱེད། ཡིད་རང་བར་བྱེད་པ་དང་མཆོད་པར་བྱེད་པ་དང་གཙོ་བོ་མཆོད་པར་བྱེད། ལྷ་དང་ལྷ་མ་ཡིན་ཐམས་ཅད་ཀྱིས་མཆོད་པའི་གི་ཕྱིར་རྔ་དང་རྫ་རྔ་དང་རོལ་མོ་ཁྲག་ཁྲིག་དུ་མ་བྱས་ཀྱང་གྲོང་ཁྱེར་པ་ཐམས་ཅད་གང་ཡང་ད་མ་སད་པ་ཟེར་གཉིད་མ་སད་པ་གང་ཡང་གཉིད་མ་སད་པར་གྱུར། ལྷ་མ་སྲིན་སྡེ་བརྒྱད་ཐམས་ཅད་ཀྱང་མཆོད་པའི་གི་ལས་ལ་བརྩོན། ཚངས་པ་དང་བརྒྱ་བྱིན་གཉིས་ཀྱང་བྱང་ཆུབ་སེམས་དཔའི་གི་མདུན་ལམ་འདི་ཡིན་ཞེས་སྟོན་ཅིང་འགྲོ། ལམ་འདི་རེད། ལམ་འདི། བྱང་ཆུབ་སེམས་དཔའི་འོད་ཀྱི་སྣང་བ་ཆེན་པོས་ཀྱང་འཇིག་རྟེན་ཐམས་ཅད་གསལ་བར་བྱས་ཏེ་ངན་སོང་ཐམས་ཅད་ཀྱང་ཞི། སྡུག་བསྔལ་ཞི། ངན་སོང་ཐམས་ཅད་སྡུག་བསྔལ་ཞི། ཐམས་ཅད་ཀྱང་བདེ་བ་སྣ་ཚོགས་བདེ་བ་སྣ་ཚོགས་དང་ལྡན་ཅིང་ཉོན་མོངས་པའི་གནོད་པ་མེད། མེ་ཏོག་གི་ཆར་ཡང་བབས། སིལ་སྙན་བྱེ་བའི་གི་སྒྲ་ཡང་བྱུང་། གྲོང་ཁྱེར་སྲུང་བའི་གི་ལྷ་ཡང་ཡིད་མི་དགའ་ཞིང་བྱང་ཆུབ་སེམས་དཔས་ཞུས་པའི་གི་དེ་ཕྱི་བཞིན་འོངས་ཏེ་མདུན་དུ་འདུག་ནས་སྨྲེ་སྔགས་འདོན་པས། དེའི་ཚེ་བྱང་ཆུབ་སེམས་དཔས་ཁྱིམ་ལ་གཟིགས་ནས། སྙན་པའི་ང་རོ་འདི་སྐད་དུ། ཚིག་སྨྲས་ཏེ་གསུངས། སྐྱེ་འཆི་མཐར་ཕྱིན། སྐྱེ་འཆི་མཐར་ཕྱིན་མ་ཐོབ་བར་དུ་ནི། སྐྱེ་བ་དང་འཆི་བ་མཐར་ཕྱིན་པའི་གི་དེ་ནི་ཆོས་ཀྱི་སྐུ་རྒྱལ་ས་དེ་མ་ཐོབ་བར་དུ་གསུངས་པས། ང་ཡི་སེར་སྐྱའི་གྲོང་ཁྱེར་འཇུག་མི་བྱ། ད་ང་ཕྱིར་ལོག་གི་མེད། རྒ་ཤི་མེད་པའི་གནས་མཆོག་འཆི་མེད། འཆི་བ་མེད། འཆི་མེད་པ། བྱང་ཆུབ་སེམས་དཔའ་ང་ཡིས་མ་ཐོབ་པར། ང་ནི་སེར་སྐྱའི་གནས་སུ་མངོན་ཕྱོགས་ཏེ། འགྲེང་འདུག་ཉལ་དང་འཆག་པར་མི་བྱའོ། ད་དེ་དམ་བཅས་པ། ཁ་ཚོན་ཞུས་པ་ནང་བཞིན་འདི་ཚོ་ཐུགས་ལ་ཟིན་ན་ཡག་པོ་འདུག་ཨ། འཆག་པར་མི་བྱའོ། ཞེས་གསུངས་ཏེ། ནང་པ་ལ་བཞུད་པའི་ཚེ། དེ་ནས་ལྷ་ཡི་བུ་མོ་རྣམས་ཀྱིས་བསྟོད་པ་བྱས་སོ། དེ་ལྟར་མངོན་པར་བྱུང་ནས་ཤཱཀྱའི་གི་ཡུལ་དང་། གོའུ་ཏ་མའི་གི་ཡུལ་དང་། གྱད་ཀྱི་གི་ཡུལ་ལས་ཏེ་དེ་གི་མེ་ན་ཡི་གྲོང་རྡལ་རྗེས་སུ་དཔག་པ་ཞེས་བྱ་བ་ནས་དཔག་ཚད་དྲུག་ཏུ་བྱང་ཆུབ་སེམས་དཔའ་ད་ཕེབས་སོང་བ་ཡིན་རེད། བྱང་ཆུབ་སེམས་དཔའ་ཕྱིན་པ་དང་ནམ་ལངས་པར་གྱུར་ཏོ། ད་དེ་ནས་བྱང་ཆུབ་སེམས་དཔའ་སྔ་གདན་ལས་བབས་ཏེ་ས་ལ་བཞུགས་ནས། ལྷ་མ་སྲིན་སྡེ་བརྒྱད་ཀྱི་ཚོགས་སླར་བསྐྱེད་ནས། འདུན་པ་བོས་ནས་ཟེར། ད་འདུན་པ། གྱད་འདི་དག་དང་། ད་སྔ་གདན་ཁྱེར་ཏེ་སླར་ལོག་ཅིག་ད་ངའི་གི་རྒྱལ་པོའི་གི་རྒྱལ་ཆས་རྒྱན་འདི་དག་ད་མར་ཕུད་པ་ཡིན། ཁྱེད་རང་ལ་སྤྲད། ལ་ག་འདི་ནས་ཁྱེད་རང་ཁྱེར་སོང་གསུངས་པ་རེད། ད་སྔ་གདན་དེ་ད་ཁྱེར་ཏེ་སླར་ལོག་ཅིག་ཡབ་ཡུམ་དག་ལ། དེ་ཡུམ་དེ་ཡུམ་སྒྱུ་མ་ལྷ་མཛེས་མ་རེད། ཡུམ་དེ་ནི་ད་སོ་སྐྱེ་དགུའི་བདག་མོ་དེ་རེད། ཡབ་ཡུམ་དག་ལ་ངའི་ཚིག་གིས་སླར་ཐུགས་ངལ་མ་བྱེད་ཅིག་ད་ཐུགས་ཁྲལ་མ་བྱེད་གསུངས་པ་ད། ངའི་རྗེས་སུ་ཐུགས་ཁྲལ་མ་བྱེད་རོགས་གནང་ཟེར་བ་རེད། བྱང་ཆུབ་ཏུ་སངས་རྒྱས་ནས་སླར་ཡང་འདིར་མཆིས་ནས་དེ་ནི་ཐུགས་ཞི་བར་འགྱུར་གྱིས་ཅེས་གསུངས། ད་ང་འདི་ནས་ཕྱིན་ནས་དེ་ནི་ཆོས་བྱས་ནས་སངས་རྒྱས་ནས་རྗེས་མ་ཐུག་གི་རེད་གསུངས་ཡོད་པ་རེད། ཐུགས་ཞི་བར་འགྱུར་གྱིས་ཅེས་གསུངས། སོ་མཚམས་གྱིས་ཤིག་མཚམས་འདུག་ཅེས། སོ་མཚམས་གྱིས་ཤིག་ས་ཕྱོགས་གང་ན་འདུན་པ་སླར་ལོག་པ་དེར་མཆོད་རྟེན་བརྩིགས། ད་འདུན་པ་སླར་ལོག་སའི་ས་ཆ་དེ་ལ་དེ་ནི་མཆོད་རྟེན་བརྩིགས་པ་རེད། དེང་སང་ཡང་མཆོད་རྟེན་དེ་ལ་འདུན་པ་སླར་ལོག་པའི་མཆོད་རྟེན་ཞེས་གྲགས་པ་ཡིན་ནོ། ད་དེ་ནས་གསུམ་པ་བསྙེན་པར་རྫོགས་པ་ལ་ཡང་གཉིས་ལས། དང་པོ་དགེ་སློང་གི་ཡོ་བྱད་ཅི་ལྟར་བཞེས་པ་ནི། དེའི་ཚེ་བྱང་ཆུབ་སེམས་དཔའ་འདི་སྙམ་དུ་སེམས་ཏེ། ཇི་ལྟར་ན་གཙུག་ཕུད་ཀྱང་ཡོད་ལ་རབ་ཏུ་བྱུང་བ་ཞེས་བྱ་བར་ཡང་འགྱུར་རམ་སྙམ་ནས་རལ་གྲི་ཨུཏྤ་ལའི་དེ་ནི་མདོག་ལྟ་བུ་དེ་ཕྱུང་ནས། དེ་རུ་གཙུག་ཕུད་བྲེགས་ཏེ་བར་སྣང་ལ་བོར་བ། བར་སྣང་འཐོར་བ་ཡིན་པ་འཐོར། བོར་བ་དང་སུམ་ཅུ་རྩ་གསུམ་པའི་ལྷ་རྣམས་ཀྱིས་མཆོད་པའི་ཕྱིར་གཙུག་ཕུད་དབུ་སྐྲ་དེ་སུམ་ཅུ་རྩ་གསུམ་ཡར་ཁྱེར་སོང་ཡིན་པ་རེད། མཆོད་པའི་ཕྱིར་བླངས་ཏེ་དེང་སང་དུས་སུ་སུམ་ཅུ་རྩ་གསུམ་པའི་ལྷ་རྣམས་ཀྱིས་དེ་ནི་གཙུག་ཕུད་ཀྱི་དུས་སྟོན་བྱེད་དོ། དེར་མཆོད་རྟེན་ཡང་བྱས་ཏེ་དེང་སང་དུས་སུ་ཡང་མཆོད་རྟེན་དེ་གཙུག་ཕུད་བླངས་པའི་མཆོད་རྟེན་ཞེས་མིང་དུ་ཆགས་སོ། ཡང་བྱང་ཆུབ་སེམས་དཔའ་ལ་ངུར་སྨྲིག་གོས་པར་བྱུང་ནས་གནས་གཙང་མ་རིས་ཀྱི་ལྷ་རྣམས་ཀྱིས་དེ་ཤེས་ནས་ལྷ་ཡི་བུ་གཅིག་རྔོན་པའི་གི་ཆ་བྱད་ཀྱིས་ངུར་སྨྲིག་གོས་ནས་དེ་ནས་བྱང་ཆུབ་སེམས་དཔའི་གི་མདུན་དུ་ཕྱིན་ནས་ངུར་སྨྲིག་རྣམས་ཕུལ་བ་དང་བྱང་ཆུབ་སེམས་དཔས་ཀྱང་གོས་ཀ་ཤི་ཀ་བ་ཀ་ཤི་གོས་ཀ་ཤི་བ་ལྷ་རྣམས་ལ་གནང་ངོ་། ཁོ་རང་གི་ན་བཟའ་དེ་ལྷ་རྣམས་ལ་ཕར་གནང་། ཁོ་རང་ངུར་སྨྲིག་གྱོན་ཡོད་པར་གནང་ངོ་། དེས་གོས་དེ་དག་ལག་པ་གཉིས་ཀས་གུས་པས་བླངས་ནས་དེ་ནས་སྤྱི་བོ་ལ་བཞག་སོ། རང་གི་སྤྱི་བོ་ལ་བཞག་མཆོད་པར་བྱེད་པའི་ཕྱིར་ལྷ་ཡི་འཇིག་རྟེན་དུ་ཁྱེར་ཏེ་དེ་ཡང་འདུན་པས་ཀྱིས་མཐོང་ནས་དེར་མཆོད་རྟེན་བརྩིགས་ཏེ་དེང་སང་དུས་སུ་ཡང་མཆོད་རྟེན་དེ་ངུར་སྨྲིག་བླངས་པ་ཞེས་མིང་ཆགས་སོ། བྱང་ཆུབ་སེམས་དཔས་གཙུག་ཕུད་བྲེགས་ཏེ། གཙུག་ཕུད་བྲེགས་ཏེ་ངུར་སྨྲིག་རྣམས་གོས་པར་གྱུར་པ་དེའི་ཚེ། འགྱུར་བ་དེའི་ཚེ་ལྷ་ཡི་བུ་བརྒྱ་སྟོང་རབ་ཏུ་དགའ་ནས། ལྷ་ཡི་བུ་བརྒྱ་སྟོང་མང་པོ་དག་རབ་ཏུ་དགའ་ནས། ཀྱེ་གྲོགས་པོ་དག་གཞོན་ནུ་དོན་གྲུབ་རབ་ཏུ་བྱུང་ངོ་ཞེས་ལན་གཉིས་གསུམ་ལན་གཉིས་ལན་གསུམ་གྱི་བར་དུ་ཟེར་ཞིང་། དེ་ནི་བྱང་ཆུབ་སེམས་དཔའ། དེ་ནི་བྱང་ཆུབ་མཆོག་ཏུ་བྱང་ཆུབ་མཆོག་ཏུ་སངས་རྒྱས་ནས་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ཏེ་སེམས་ཅན་རྣམས་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་བསྒྲལ་ནས་དེ་ནི་འཆི་བ་མེད་པའི་ཆོས་ཀྱི་དབྱིངས་ལ་འགོད་པར་འགྱུར་རོ་ཞེས་ཨ་ལ་ལ་དང་དེ་ནི་ཅ་ཅོ་དང་འགོད་པར་འགྱུར་རོ་ཞེས་ཨ་ལ་ལ་དང་དེ་ནི་ཅ་ཅོ་དང་ག་ཞ་གི་དེ་སྒྲ་སྐད་བྱུང་བ་གཅིག་ནས་གཅིག་ཏུ་བརྒྱུད་དེ་འོག་མིན་གྱི་བར་དུ་སྒྲ་དེ་ཚོ་གྲགས་པར་གྱུར་ཏོ། ཡང་ལྷུང་བཟེད་དགོས་པར་བྱུང་བ་ལ་བྱང་ཆུབ་སེམས་དཔའ་རྣམས་ནི་བཟོ་ལ་མ་རྨོངས་པས། ད་བཟོ་མཁས་པ་རེད་བ། བཟོ་ལ་མ་རྨོངས་པས་ཤིང་ཀ་པི་ལའི་ལོ་མ་ལ་ལྷུང་བཟེད་ཀྱང་བཅོས་ནས་བསྣམས་ཏེ་རང་བྱུང་གི་ཚུལ་གྱིས་བསྙེན་པར་རྫོགས་པར་མཛད་དོ། རང་བྱུང་སངས་རྒྱས་ལ་རང་བྱུང་བསྙེན་རྫོགས་གསུང་བ་དེ་རེད། ང་ཚོ་བསྙེན་པར་རྫོགས་པ་ལ་རང་བྱུང་གི་བསྙེན་པར་རྫོགས་པ། དེ་ནས་ཚུལ་ཤོག་གི་བསྙེན་པར་རྫོགས་པ། ད་དེ་འདྲའི་བསྙེན་རྫོགས་སྔོན་གྱི་དུས་སུ་བསྙེན་རྫོགས་དེ་འདྲ་མང་པོ་འདུག་བ། ཁྲིམས་ཀྱི་བསྙེན་རྫོགས་འོ་དེ་འདྲ་ཡོད། སྤྱི་སྤྱོད་ཀྱི་བསྙེན་རྫོགས་འོ་དེ་འདྲ། སྟོན་པ་ཁས་ལེན་གྱི་བསྙེན་རྫོགས་དེ་འདྲ། རང་བྱུང་གི་ཚུལ་གྱིས་བསྙེན་པར་རྫོགས་པར་མཛད་དོ། དེའི་ཚེ་གྲོང་ཁྱེར་སེར་སྐྱར་བཙུན་མོའི་འཁོར་རྣམས་ཀྱིས་གཞོན་ནུ་དག་མ་མཐོང་ནས། དབྱར་དགུན་སྟོན་དཔྱིད་ཀྱི་ཁང་བཟང་ལ་སོགས་པ་རྣམས་སུ་བཙལ་ཡང་མ་རྙེད་པས། དེའི་ཚེ་གཅིག་ཏུ་འདུས་ནས་ངུ་མོ་འདོན་པ་དང་ཚང་མ་བཙུན་མོ་ཚང་མ་ད་ངུ་གི་ཡོད་ད། ངུ་མོ་འདོན་པ་གི་རྒྱལ་བུས་ཐོས་ནས། རྒྱལ་བུ་ཟས་གཙང་མ་རེད། ཐོས་ནས་དེ་ནས་ཤཱཀྱ་རྣམས་ལ་དྲིས་པས་གཞོན་ནུ་བཙུན་མོའི་འཁོར་གྱི་ནང་ན་མི་གདའ་ཞུས་པས། རྒྱལ་བུས་མྱུར་དུ་གྲོང་ཁྱེར་གྱི་སྒོ་རྣམས་ཆོད་ལ་གཞོན་ནུ་ནང་དུ་ཚོལ་ཞིག་སྒོ་ཚང་མ་ཕྱེ་ནས་གཞོན་ནུ་ག་པར་འདུག་ལྟོས་ཤོག་གསུངས་པ་རེད། ནང་དུ་ཚོལ་ཞིག་ཅེས་དེ་དག་གིས་བཙལ་ཡང་མ་རྙེད་ནས། རྒྱལ་བུས་ཕྱོགས་བཞི་པོར་དེ་ནས་ཉ་བཏབ་པ་བཀྱེ་སྟེ། ཕོ་ཉ་གོ་འདུག་ག་དེ་ཉ་བཏབ་པ་ཟེར་ནི་ཕོ་ཉ། ཕོ་ཉ་བཏབ་པ་བཀྱེ་སྟེ། ཁྱེད་དེ་ལ་གཞོན་ནུ་མ་རྙེད་ཀྱི་བར་དུ་སླར་མ་ལྡོག་ཅིག་རྒྱལ་པོའི་བཀའ་བཏང་ཡིན་པར་གདའ། ཞེས། མཚན་མཁན་དང་ལྟས་མཁན་གྱིས་གཞོན་ནུ་ནི་བཀྲ་ཤིས་ཀྱི་ཁྱབ་སྒོ་ནས་མངོན་པར་བྱུང་ངོ་ཞེས་ལུང་བསྟན་པ། རྒྱལ་པོ་ཕེབས་ཚར་རེད། རྒྱལ་པོ་གཞོན་ནུ་དོན་གྲུབ་ཕེབས་ཚར་རེད་ཞེས་དང་། ཅེས་པས་དེ་དག་བཀྲ་ཤིས་ཀྱི་སྒོར་དོང་བ་དང་ལམ་ན་མེ་ཏོག་གི་དེ་ནས་ཆར་བབས་པ་མཐོང་། དེ་ནས་ཀྱང་ཅུང་ཟད་ཅིག་ཕར་སོང་བ་དང་གཞོན་ནུའི་གོས་ཀ་ཤི་པ་རྣམས་ལྷ་ཡི་བུ་གཅིག་གིས་མགོ་ལ་ཐོགས་ཏེ་འགྲོ་བ་དེ་མཐོང་། དེའི་ཕྱི་བཞིན་དུ་འདུན་པ་དེ་ནི་རྟ་ལྔ་ལྡན་ལ་རྒྱན་བཀལ་ཏེ་འོང་བ་མཐོང་ནས་འདུན་པ་ལ་དྲིས་པས་རེ་ཐག་ཆད་དེ་ཕྱིར་ལོག་གོ། ད་རེ་བ་ཆད་སོང་བ་རེད། ད་གཞོན་ནུ་ཚོ་ལོག་གི་མ་རེད། གཞོན་ནུ་དོན་གྲུབ། རེ་ཐག་ཆད་དེ་ཕྱིར་ལོག་གོ། འདུན་པས་རྟ་ལྔ་ལྡན་དང་རྒྱན་རྣམས་ཁྱེར་ཏེ་བཙུན་མོའི་འཁོར་གྱི་ནང་དུ་ཕྱིན་པ་དང་བཙུན་མོ་དེ་དག་གིས་རྟ་ཡི་མགུལ་ནས་འཇུས་ཏེ་ངུས་པ་དང་སྨྲེ་སྔགས་བཏོན་ནས་རྒྱལ་པོ་ཟས་གཙང་མ་དང་བཙུན་མོའི་འཁོར་རྣམས་ཀྱིས་འདུན་པ་ལ་དྲི་བ་དྲིས་པའི་ལན་ཡང་འདུན་པས་དེ་ནི་ཞིབ་ཏུ་བསྙད་དེ། དེ་དག་གི་མྱ་ངན་སངས་པ་ཡང་བྱས་པ་ལགས་པར་གདའ། དེ་ནི་ཁོ་ཚོ་ཡང་མྱ་ངན་སངས་སོང་བ་ཡིན་པ་རེད། ད་འདུན་པས་ཀྱི་སྐད་ཆ་ཡག་པོ་བཤད་ཡིན་པ་རེད། གཞོན་ནུ་ད་ག་སེ་ཕེབས་མ་རེད་ད། དེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་ལ་འོ་ད་ཕེབས་པ་རེད། དེ་བས་ད་སོ་ད་དེ་བྱས་ཤེ་ན། ཨོ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་མ་ཛ་ས་ཏྭ་ཏེ་ནུ་པ་ཏི་ཏྲ་ཏི་ཏྲ་མེ་བྷ་བ་སུ་ཏུ་ཁ་ཡོ་མེ་བྷ་བ་སུ་བུ་ཁ་ ཨ་ནུ་ར་དོ་མེ་བྷ་ཝ། སརྦ་སིདྡྷི་མེ་པྲ་ཡཙྪ། སརྦ་ཀརྨ་སུ་དྷ་མེ། ཙིཏྟ་ཤྲི་ཡ་ཀུ་རུ་ཧཱུྃ། བྷ་ཝ་མ་ས་མ་ཡ་སཱ་དྷུ། སཱ་དྷུ་ས་མ་ཡ།